རྗེ་ཆེ་ཞུ་གི་ཡོད། ཨ་ནི་ང་མི་མང་ཚང་མ་དེ་ལ་ཡ་ཕེབས་གནང་མཁན་ཚོ་ཚང་མ་དེ་ལ་ཡ་དངོས་གནས་ཁོ་རང་བོད་དོན་ཐོག་ལ་ཡ་སེམས་ཤུགས་ཡོད་པ་ཚོ་དེ་ལ་ཡ་ཕེབས་ཡོད་རེད། དེ་ཡིན་ཙང་ལྷན་རྒྱས་ཚོ་ཕྱག་ལས་གནང་མཁན་ཚོ་དང་ཕེབས་མཁན་ཚོ་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་ཅིག་ཞུ་གི་ཡོད། ཨ་ནི་ངའི་དེ་དྲི་བ་དང་པོ་དེ། སྔ་མོ་ང་ད་ལྟ་སྐུ་ངོ་དོན་གཅོད་ལགས་ལ་ཡ་ན་ནིང་ལོ་གཅིག་དྲི་བ་ཅིག་བསྐུར་བ་ཡིན། ད་དེའི་ཐོག་ལ་ཡ་ང་ཡང་བསྐྱར་ཅིག་ཟེར་ནས་སྐུ་ངོ་ལ་ཡ་བཀའ་འདྲི་ཅིག་ཞུ་ཡས་ཡོད། དེ་ག་རེ་རེད་ཟེར་ན། དོལ་སང་ཡིག་ཚང་ཁག་ག་པར་ཕྱིན་ནས། གསར་པ་ཐོག་ནས་འབྲས་ལྗོངས་འཕེལ་རྒྱས་ཚོའི་ཐོག་ནས་ད་ཁྲིམས་ལ་ཡིན་ནའི་རེད། ཡིག་ཚང་ཁག་ལ་ཡིན་ནའི་རེད། ས་གནས་ཀྱི་ལས་ཁུངས་ཁག་ལ་ཡིན་ནའི་རེད། ཚང་མ་དྲི་བ་དྲིས་ལན་བྱེད་དུས་ཙམ་ན་ཁོ་རང་ཚོའི་གི་ལོ་རྒྱུས་དང་ཨ་ནི་གནད་དོན་ཐོག་ལ་ཡང་ཚང་མ་ཡང་བསྐྱར་གྱི་སོ་སོའི་གི་དེ་མི་སུ་ཡིན་པའི་དེ་དྲིས་དུས་ཙམ་ནས། དེའི་སྐབས་དེ་ལ་ཡང་སྔ་མོ་མ་འདྲ་བ་བྱས་ནས་མི་རིགས་བོད་པ་ཟེར་ད་སོ་སོའི་རིགས་དེ་བོད་ཟེར་ནས་བོད་པ་ཊི་བེཊ་རྒྱག་ཡ་མེད་པ་ཆགས་ཀྱི་འདུག་ཟེར་ནས་ན་ནིང་ཞུས་པ་ཡིན། ལོ་གསུམ་ཕྱིན་སོང་། ཐུགས་རྗེ་གཟིགས། འདི་ལྷན་རྒྱས་ཚོ་ཕྱག་ལས་ག་འདྲས་གནང་དགོས་ཀྱི་ཡོད་ནས་འདི་དབུ་ཁྲིད་ག་བ་ལ་ཡ་བཀའ་མོལ་གནང་དགོས་ཀྱི་ཡོད་ནས་འདི་འབད་བརྩོན་གནང་རོགས་གནང་ཞུ་ཡིན། གང་ཡིན་ཟེར་ན་རྒྱ་མིས་ང་ཚོ་མེད་པ་བཟོ་བ་རེད། སྔོན་མ་སུད་སི་ལ་ཡ་དེ་ག་བ་ཡིན་ནས་མི་རིགས་བོད་པ་ཟེར་གྱི་ད་ད་ལྟ་འདྲ་ཟེར་འདི་རྩ་བ་ཉིད་ནས་ཐད་མི་འདུག་འདྲ་ཟེར་དཔེར་ན་རྒྱབ་རོགས་བྱེད་ཟེར་ན་ཁོང་ཚོ་ཕྱག་ལས་གནང་མཁན་ཚོ་རྒྱབ་པ་ཡིན་ནས་སུབ་འགྲོ་གི་འདུག་འདི་མེད་པ་བཟོས་ནས་ལོ་ཁ་ཤས་ཕྱིན་པ་རེད་ཟེར་འདུག་ད་འདི་ལ་ཡ་ལྷན་རྒྱས་ད་ལྟ་ཅིག་ཕྱག་ལས་ཅིག་གནང་ཡས་བྱུང་ཡོད་ན་མེད་ན་འདི་ང་བཀའ་འདྲི་ཞུ་ཐུབ་ཀྱི་ཅིག་ཕྱག་ལས་ཅིག་གནང་ཡོད་ན། ཐུགས་རྗེ་གནང་། ད་ལྟ་དེ་དྲི་བ་གནང་ཡ་གནས་ཚུལ་དེ་རྩ་བའི་གནས་ཚུལ་རྙིང་པ་ཅིག་རེད། ཧ་ལོ། ད་འགྲིག་འདུག་ལོ་ལོ་སོ། ད་དེ་མ་ཡིག་གི་གདངས་གསལ་ལ་མ་གསལ་དེ་དང་ངའི་ལན་དེ་གསལ་ལ་མ་གསལ་གཉིས་གཅིག་པ་ཆགས་ས་རེད། ད་རྩ་བའི་འདི་གནས་ཚུལ་ཅིག་ཆགས་བསྡད་ཤག་གནས་ཚུལ་འདིའི་ཐོག་ལ་ཡ། ད་ཚང་མས་བདག་པོ་མ་བརྒྱབ་པ་བཞག་གི་མ་རེད། ཐབས་ཤེས་མང་པོ་བྱས་པ་རེད། ང་ཚོ་འདིའི་ཐོག་ལ་ཡ་འབྲེལ་ཡོད་དཔེར་ན་ཕྱོགས་བཞུགས་སྤྱི་འཐུས་ཡོད་རེད། བོད་རིགས་ཚོགས་པ་རེད། ད་ནང་བཞིན་བྱས་ང་ཚོ་འབྲེལ་བ་ཆགས་མཁན་ཚང་མས། ཚོར་བ་ཆེན་པོའི་ཐོག་ནས་སྔ་རྗེས་ང་ཚོ་གོ་བསྡུར་ཞུ། གོ་བསྡུར་ག་རེ་ཞུས་ཡོད་པ་དེ་གཞིར་བཟུང་ཡིག་ཐོག་ལ་ཕབ། མཐའ་མ་དེ་ལ་ཡ་ད་ཕྱི་ལོགས་ལ་འདོན་ཡ་དེ་སུས་ཐོན་ནས་དྲག་གི་འདུག་ཟེར་དེ་ཚོ་ཇི་ལྟར་ཐབས་ཤེས་ཞུས་ནས་ང་ཚོ་ཕྱི་ལ་ཐོན་ཡ་དེ་རིམ་པ་གཉིས་བཟོ་འདྲ་ཅིག་ཐོན་ཡ་བྱས་པ་རེད། ཁ་ཐུག་གི་ཐོན་ཡ་དེ་བོད་རིགས་ཚོགས་པའི་ཐོན་གནང་ཡ་བྱས། བོད་རིགས་ཚོགས་པའི་མིང་ཐོག་ནས། བོད་རིགས་ཚོགས་པ་ཐོན་ཡ་གི་རྒྱུ་མཚན་ག་རེ་ཡོད་ཟེར་ན་ཁྲིམས་དང་ལུགས་སྲོལ་གྱི་ཆ་ནས་བོད་རིགས་འདི་གྱ་དེ་ཡོངས་རྫོགས་བོད་རིགས་ཚོགས་པའི་གི་ཚོགས་མི་ནང་ལ་ཚུད་ཀྱི་ཡོད་པ་སོང་ཙང་ད་བརྒྱ་ཆ་མང་ཆེ་ཅིག་ཚོགས་མི་ཡིན་དུས་ཚོགས་མི་ལ་དཀའ་ངལ་འཕྲད་ཀྱི་ཡོད་དུས་ཙང་ནས་ཚོགས་མིའི་དཀའ་ངལ་དེ་སེལ་ཡ་གི་ཆེད་དུ་ཚོགས་པ་དེ་གི་འགན་ཅིག་འཁྱེར་ཐུབ་པའི་རྣམ་པ་བསྟན་བྱས་ནས་དེའི་ཐོག་ནས་ང་ཚོས་ཞུ་གཏུག་ཅིག་སྤེལ་ན་བྱས་ནས་རིམ་པ་གཅིག་འདུག་སེ་སྤེལ་བ་རེད། དེ་ཡང་འབྲེལ་ཡོད་ལས་ཁུངས་ལ་ཡང་ཡིག་ཐོག་ལ་ཕུལ་བ་རེད། ངག་ཐོག་ལ་ཕར་ཚུར་ང་ཚོས་ཞུ་གཏུག་བྱས་པ་རེད། འབྲེལ་ཡོད་ཡིག་ཚང་ལ་ངག་ཐོག་ཡིག་ཐོག་ལ་ཕུལ་བ་དེ་ལ་ལན་དེ་ཡིག་ཐོག་ལ་འབྱོར་བ་རེད། བྱས་ཙང་འདི་འབྱོར་བའི་ནང་ལ་གནས་སྟངས་འདི་ཚོའི་རིགས་དེ་ང་ཚོ་ཙམ་མ་ཡིན་པའི་གི་ལས་ཕྱི་མི་ཡོང་མཁན་མང་པོ་ཡོད་སོང་ཙང་གཅིག་འདྲ་གཅིག་མཚུངས་ཀྱི་གནས་བབ་ཅིག་ལ་བྱས། སྔོན་མའང་དྲ་ལམ་ནས་ཀྱི་ཚང་མའི་ནང་ལ་དྲ་མཛོད་གཅིག་གྱུར་མེད་པ་སོང་ཙང་མི་སྒེར་སོ་སོའི་གི་བརྒྱུད་ནས་གང་ལྟར་ལས་ཁུངས་སོ་སོའི་ནང་ནས་ཡིག་ཆ་བཀོད་པའི་སྐབས་ལ་ཁ་ཤས་ཀྱིས་ཡང་ཅིག་གནས་ཚུལ་གསལ་པོ་ཞུ་ཐུབ་དང་མ་ཐུབ། ཁ་ཤས་ཀྱིས་འདི་ཐོག་ལ་དབུ་ཚོས་དང་མ་ཚོས། གནས་བབ་མང་པོའི་གི་ཆ་ནས་ཚང་མ་གཅིག་གྱུར་ཡོད་མ་རེད། སྔས་མ་རག་པ་ནང་ལ་ཡང་ཚང་མ་གཅིག་གྱུར་མི་འདུག་འགའ་ཤས་ལ་ཡང་ཕ་ཡུལ་སྐྱེས་ཡུལ་འཁོད་པ་ཡོད་རེད། དེ་ནས་ཕ་ཡུལ་ཡོད་རེད། དེའི་གཞུག་འོག་ནས་ཡང་ཤེལ་སྦུག་གི་ནང་ལ་ཡང་རྒྱ་ནག་ཟེར་འཁོད་པ་སྣ་ཚོགས་ཅིག་ཡོད་རེད། རེ་ཟུང་གཅིག་ལ་ཡང་ད་ལྟ་ཁོ་ཚོའི་གི་འགྱུར་བ་གང་གཏང་གི་ཡིན་པ་དེ་གཞི་བཟུང་འཁོད་པའི་རིགས་གཅིག་ཡོད་རེད། བྱས་ཙང་དེ་ཚོ་ཚང་མ་ལ་ཡ་ཞུ་གཏུག་དེ་ཆ་ཚང་ཕྱིན་པ་རེད། ཞུ་གཏུག་ཕྱིན་པའི་སྐབས་ལ་ལན་དེ་མར་གསལ་པོ་ཅིག་འབྱོར་ནས་གནས་སྟངས་བྱུང་བ་གཅིག་རེད། ད་དེ་ནས་རིམ་པ་གཉིས་པ་དེ་ང་ཚོ་གཞུང་གི་ཐོག་ནས་ཡ། དཔེར་ན་དེ་སྐལ་བཟང་རྒྱལ་མཚན་ལགས་དང་ང་གཉིས། ཡང་ང་གཉིས་ཀྱི་བརྒྱུད་རིམ་གྱི་གཞུང་གི་ཐོག་ལ་འགྲོ་ས་དེ་ང་གཉིས་ཕྱིན་པ་རེད། བྱས་ཙང་ང་ཚོ་དེ་ཉ་མོ་མ་ཟིན་པ་རེད་མ་གཏོགས་མཚོ་མཐའ་མ་བསྐོར་བ་རྩ་ནས་མེད། གང་ཐུབ་པ་ཅིག་སྐོར་ཁ་བྱས་པ་རེད་དེ་ཉ་མ་ཟིན་ཐུབ་ཡོད་མ་རེད། དེ་ཡིན་དུས་ང་ཚོ་གཉིས་ཀྱི་ཞུ་གཏུག་གི་དེའི་རིམ་པ་དེ་ད་ལྟ་ཐེངས་གཅིག་ཕྱིན་པ་རེད། ད་དུང་ང་ཚོ་མུ་མཐུད་བྱས་ནས་ཨ་ནི་ད་སྟབས་ལ་ལྟ་གི་ལྟ་གི་ག་འདྲས་སུ་འགྲོ་དགོས་ཡོད་མེད་རིམ་པ་གཅིག་དེ་རེད། ད་རིམ་པ་གཅིག་དེ་ག་རེ་ཡོད་རེད་ཟེར་ན་དོ་བདག་ལ་ཡ་རག་ལས་ཀྱི་འདུག་དོ་བདག་སོ་སོས་ཀྱི་ཐུག་པ་འཐུང་ཡ་ལ་རྔམ་སྟེ་ཚྭ་མེད་ན་བཏུང་གི་ཡིན་ཟེར་ལབ་པ་ཡིན་ན་དེ་ང་ཚོ་བྱེད་ཡ་ག་གེ་མི་འདུག་ང་ཚོ་འདི་ནས་སྐེ་རགས་དམ་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ཟེར་ལབ་དོ་བདག་གི་ཕ་ནས་གློད་བཞག་ན་ག་རེ་བྱེད་པ་རེད། དོ་བདག་ལ་ཡིག་ཆ་སྤྲད་པའི་སྐབས་ལ་ཡ་ད་དེ་འདྲས་ཀྱི་གནད་འགག་ཆེན་པོ་ཡོད་ན་ང་ཡིག་ཆ་དེ་ལེན་གྱི་མེད་བྱས་ནས་ཀྱི་ད་ག་རང་ལ་ཡ་བཀར་གྱི་བསྡད་པ་ཡིན་ན་ཡང་ང་ཚོ་ལ་ཡ་ཁོ་བསམ་བློ་བཏང་སའི་གི་གཞི་ཅིག་ཆགས་བསྡད་ཡོད་རེད། ཁོ་རང་ཚོ་ལ་ཡིན་ནའི་ཅིག་དགོངས་པ་བཞེས་ཡ་ལ་ག་རེ་བྱེད་རྒྱུ་འདུག་བ། ད་གནས་སྟངས་དེ་ཆགས་ཀྱི་འདུག་ཟེར་ན་ཨི་ཤུ་ཅིག་ཆགས་ཀྱི་རེད་པ། དེ་ལ་དོ་བདག་སོ་སོའི་ངོས་ནས་དེ་ལ་གོ་ལོང་དང་རྒྱང་ལོང་ཁྱོན་ནས་མི་འདུག་བཤད་དུས་མང་པོ་ཅིག་ལ་གནས་ཚུལ་དེའི་སྒང་ལ་ཡ་ཁག་ནི་ཁག་ཡོད་མ་རེད། ཡིག་ཆ་དེ་ལེན་གྱི་མེད་ལབ་པ་ཡིན་ན་ད་ག་པར་འགྲོ་བ་རེད། ཡིག་ཆ་དེ་འདྲས་ཅིག་གི་རག་ཡག་གི་ཆེད་དུ་དཀའ་ལས་དེ་ག་ཚོད་བརྒྱབ་པ་རེད། ལོ་རྒྱུས་དེ་འདྲས་ཅིག་བཟོས་པ་རེད། འགྲོ་སྟངས་གནས་ཚུལ་དེ་འདྲས་ཅིག་བཟོས་ཡོད་རེད། ད་མཐའ་མའི་དོན་དུ་ཡིག་ཆ་དེ་རག་ཡོང་དུས་ད་ག་རེ་ཡིན་ནའི་མེད་ནའི་གང་ལྟར་ཁོ་མེད་པ་ལས་དྲག་ག་འདུག་ད་དེ་མ་རག་ཙང་འགྲིག་གི་མི་འདུག་བྱས་ནས་གང་ལྟར་མ་གི་ཚ་ཤུགས་ཁ་སྒུག་ནས་བསྡད་ལོང་བྱས་ད་རྩ་བ་ཉིད་ནས་མེད་པ་ཅིག་རེད། ཨ་ནི་དོ་བདག་སོ་སོའི་གི་ལས་རྐྱང་ཅིག་ཕྱིན་པ་ཡིན་དུས་སང་ཉིན་ག་རེ་ལབ་གི་འདུག་དེ་དོ་བདག་སོ་སོའི་ངོས་ནས་ནི་ཕྱིན་བཞག་སྤྲད་པ་ཡིན། འགྲོ་སོང་། གནས་ཚུལ་ལེན་སོང་། ད་ལྟ་རྙོག་དྲ་གང་མེད། ད་འདིའི་གཞན་དག་ཚོགས་པ་ཁག་གིས་ག་རེ་བྱས་ལབ་པ་རེད་ཟེར་ཡ་གི་གནས་ཚུལ་ཡོང་མ་སྲིད་པ་མ་རེད་ཤག་བྱས་ཙང་དེ་ཟེར་དུས་དེ་ཚོའི་ཐོག་ལ་གནད་འགག་ཆེ་ཆུང་ག་རེ་འཕྲད་ཀྱི་ཡོད་མེད་ཐོག་ལ་ཡང་ང་ཚོ་བསམ་བློ་ཚོར་བ་ཞེ་དྲག་ཤུགས་ཆེན་པོ་ཡིན། ལྷག་པར་དུ་ད་ལྟ་ཟླ་ཉིན་སྤྱི་འཐུས་འོས་བསྡུ་གི་སྐབས་ལ་གནས་ཚུལ་མང་པོ་བྱུང་བ་རེད། ད་ལྟ་དེ་ཕྱོགས་བཞུགས་སྤྱི་འཐུས་བྱམས་པ་ལགས་འདི་གསར་པ་ཕེབས་བསྡད་ཡོད་རེད། དེའི་ཐོག་ལ་རིམ་པས་ད་དུང་ང་ཚོ་གོ་བསྡུར་ཞུས་བྱས་ནས་གང་དྲག་ཅི་དྲག་ག་རེ་ཞུ་དགོས་ཀྱི་འདུག་དེའི་ཐོག་ལ་ཡང་ང་ཚོ་བསམ་བློ་ཡོད། འཆར་གཞི་ཡོད། ཡིན་ནའི་དོན་དག་འགྲུབ་དང་མ་འགྲུབ་གནས་ཚུལ་ཟེར་ཡ་དེ་ལ་ཡང་ང་ཚོ་གཅིག་པུ་གིས་བཤད་བསྡད་པ་ཡོང་གི་མི་འདུག་དོ་བདག་དང་ད་གང་ལྟར་འདིའི་གི་འབྲེལ་བ་ཆགས་ས་ཡོངས་རྫོགས་ཀྱི་དགོངས་པ་གསལ་པོ་བཞེས་དགོས་ཡ་གི་རིགས་གཅིག་ཡིན་ས་རེད་བསམ་གྱི་འདུག་ཨོ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་དྲི་བ་གཉིས་པ་འདོན་མཁན་དེ་ཨུ་རྒྱན་ཚེ་རིང་ལགས། དེའི་རྗེས་ལ་དབར་ཁང་བཀྲ་ཤིས་རྡོ་རྗེ་ལགས་གྲ་སྒྲིག་གནང་རོགས་ཞེས་ཞུ་ཡ་དང་། ད་ལྟ་ཨུ་རྒྱན་ཚེ་རིང་ལགས་ཕེབས་རོགས་བྱེད། ཨ་ནི་རེབ་གོང་ཆུ་བོ་པ་ནི་ཀ་རུ་པ་ཆུ་བོའི་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། འདི་ར་འདི་ལ་དྲི་བ་གཅིག་དང་བསམ་ཚུལ་གཅིག་བྱས་ནས་འདུག་ཟེར། ད་དེ་ར་དབང་ཚུལ་དེ་འདྲ་ཡིན་པ་ཚང་ཚང་མ་གཅིག་ནམ་རྒྱུན་དྲི་བ་དྲིས་ལན་བྱེད་པའི་སྐབས་དུ་ལ་ཁ་ཐུག་གི་དྲི་བ་མ་གཏོགས་པར་བསམ་ཚུལ་བཤད་ཡག་གི་གོ་སྐབས་དེ་ཧ་ཅང་གི་ཉུང་ཉུང་རེད། མང་ཆེ་ཞིག་བཀག་བསྡད་ཡོད་རེད་བ། ད་དེ་ར་མ་ཟད། དམངས་གཙོའི་དུས་དྲན་ཟེར་ག་དུས་ཡིན་ན་སོ་སོ་ཡིན་ན་ལས་ཀ་ག་འདྲ་ཅིག་ཡོད་ན་གལ་ཆེན་པོ་འདྲ་ཅིག་བརྩིས་ནས་དེ་རིང་གི་གོ་སྐབས་འདི་ལ་སོ་སོ་གི་བསམ་ཚུལ་ཅིག་བཤད་ཡག་གི་རག་གི་རེད་བསམ་ནས་ཡོང་བསྡད་མཁན་ཅིག་ཡིན། དེ་ཡིན་པ་སོང་ཙང་གོ་སྐབས་དེ་འཇལ་བྱས་ནས་སོ་སོའི་དང་པོ་དེ་ལ་བསམ་ཚུལ་ཅིག་བཤད་ནས་འགྲོ་སོང་། བསམ་ཚུལ་དེ་གང་ཡིན་ལབ་ན་སྤྱི་བཏང་གི་ད་ལྟ་ཚེ་གང་ནས་ཨ་ནི་རྩིས་ཁྲ་ལོག་པ་ཡིན་ན་ཁ་ཐུག་ཡིན་ན་ག་རེ་ཡིན་ན་ང་ཚོ་སོ་སོའི་བོད་རིགས་མི་མང་ལ། འདུ་འཛོམས་བྱེད་ཡ་ཡིན་ན་རེད། ཡོང་ཁུངས་ཡིན་ན་རེད། ག་རེ་ཡིན་ན་ག་རེ་གཅིག་གི་དཔལ་འབྱོར་གྱི་ཡོང་ཁུངས་ཀྱི་ཆ་ནས་ཡིན་ན་ཁྲོམ་སྐོར་དུས་ཆེན་དེ་ཡོང་བསྡད་ཡོད་རེད། མི་མང་གི་འདུ་འཛོམས་ད་སོ་སོ་ནང་ལོགས་ལ་བོད་རིགས་སྟོང་ཕྲག་6་བདུན་ཙམ་ཡོད་རེད། དེའི་ཆ་ཚང་གི་གཅིག་གྱུར་གྱི་འཛོམས་བསྡད་ས་འདྲ་བོ་དེ་ཁྲོམ་སྐོར་དུས་ཆེན་དེ་ཆགས་བསྡད་ཡོད་རེད། ང་ཚོ་ཚང་མས་ཧ་གོ་གི་ཡོད་རེད། ཡིན་ན་ཡང་ད་དེང་སང་ང་ཚོ་གི་དེ་ནང་ལོགས་ལ་ཚོགས་ཆུང་ཚོགས་ཆུང་བརྒྱུད་ཀྱི་མང་པོ་ཅིག་བདུན་ཕྲག་བདུན་ཕྲག་དེ་མུ་མཐུད་ནས་ཀྱི་ཁྲོམ་སྐོར་དུས་ཆེན་གྱི་བཏང་ཡག་གི་ལུགས་སྲོལ་ཟིག་དོན་ཡོང་གི་འདུག་སྤྱིར་བཏང་གི་སོ་སོ་རྩ་བའི་བླ་མའི་ཁྲོམ་སྐོར་དུས་ཆེན་བཏང་དགོས་རེད། ཡག་པོ་རེད། རྗེས་སུ་ཡི་རང་གི་བསྔགས་བརྗོད་ཡོད། ཡིན་ན་ཡང་ས་ཆ་འདི་ལ་ད་བདུན་ཕྲག་གཅིག་གཉིས་མུ་མཐུད་ནས་དགོན་པ་རག་པ་ན་ག་འདྲའི་འདྲ་བོ་ཅིག་ཆགས་ཀྱི་རེད། མཐའ་མ་དེ་ལ་ག་ལེ་ག་ལེ་ཅིག་འདི་མུ་མཐུད་ནས་ཅིག་འགྲོ་བ་ཡིན་ན་ང་ཚོ་མི་མང་གི་གྲ་སྒྲིག་བྱས་བཞག་ཡག་གི་ཁྲོམ་སྐོར་དུས་ཆེན་འདི་ཅིག་གལ་ཆེ་ཆུང་འདྲ་བོ་ཅིག་ཆགས་ནས། ཨ་ནི་སྒེར་སོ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 ་ཚོགས་ཆུང་སོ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 ་གི་གྲ་སྒྲིག་བྱས་བསྡད་དེ་གལ་ཆེ་འགྲོ་རེ་འདྲ་བོ་ཅིག་ཉེན་ཁ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་ད་ལྟ་ནི་མང་པོ་ཅིག་གིས་ཨ་ད་ང་ཁྲོམ་སྐོར་དུས་ཆེན་ལ་འགྲོ་ཐུབ་མ་རེད། ང་ཚོ་ཚོགས་ཆུང་གི་དེ་ཅིག་བྱེད་ཀྱི་ཡོད་རེད། དེ་དགོངས་པ་བཞེས་བཞག་ཡོད། གཞན་པ་དེ་ལ་དགོངས་པ་རག་མ་སོང་ལབ་ནས་གི་བརྒྱུད་རིམ་མང་པོ་ཞིག་ད་ལྟ་འགྲོ་བསྡད་ཡོད་རེད། ཚང་མས་མཁྱེན་གྱི་ཡོད་རེད། དེའི་སྒང་ལ་སྤྱིར་བཏང་གི་འཐུས་མི་རྣམ་པ་རེད། སྒང་ལ་བཞུགས་མཁན་རྣམ་པས་ཚང་མས་ཀྱི་ཏན་ཏན་གྱི་དེ་སྒང་ལ་ཐུགས་ཞིབ་གནང་གི་ཡོད་ཀྱི་རེད། གནང་རོགས་གྱིས་ཅེས་ནས་ཞུ་ཡ་ཡིན། ཨ་ནི་ད་ཡོ་རོབ་སྤྱི་འཐུས་དང་ཨ་ནི་སྐུ་ངོ་དོན་གཅོད་ད་སུ་ལ་ཡིན་ན་ཧ་གོ་མ། སྤྱི་བཏང་གི་ད་ང་ཚོ་དམངས་གཙོའི་དུས་དྲན་གྱི་ཉིན་མོ་དེ་ལ་དམངས་གཙོའི་དུས་དྲན་གྱི་ད་གསུང་འཕྲིན་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། ཨ་ནི་བཀའ་ཤག་གི་ཐོག་ནས་ཏན་ཏན་གྱི་ཡོད་ཀྱི་རེད་བསམ་སོང་། དེ་ཡིན་ན་ཡང་ད་དེ་དེ་རིང་སྤྱི་བཏང་གི་ང་ཚོ་དུས་དྲན་དེ་ཅིག་སྔ་པོ་སྲུང་བརྩི་བྱས་ཏེ་བ་ཚོ་དེ་ཅིག་བྱས་ན་དུས་དྲན་དེ་འབྱོར་མེད་ཟེར་ཡིན་གྱི་རེད། ཡིན་ན་ཡང་སྤྱི་བཏང་དེའི་སྐོར་ལ་མ་འབྱོར་བ་ཡིན་ན་ཡང་ཨ་ནི་གི་གསུང་འཕྲིན་དེའི་སྐོར་ཅིག་གསལ་བཤད་འདྲ་བོ་ཅིག་སླེབས་དགོས་ཡ་འདྲ་བོ་ཅིག་རེད་བསམ་སོང་། ཡིན་ན་ཡང་དེ་སླེབས་མ་སོང་། དེ་ག་རེ་ཡིན་ན་ཅི་ནི་གི་ཨ་ནི་ཞུ་འདོད་གཅིག་བྱུང་། དེ་ནས་གི་ད་རྩིས་ཁྲ་ལོག་གི་ཁ་ཐུག་ལ་ད་སྤྱི་བཏང་གི་ད་ཡིན་གྱི་རེད། ཡིན་ན་ཡང་སྤྱི་བཏང་གི་ད་ཚོགས་གཙོ་དང་ཨ་ནི་འཐུས་མི་རྣམ་པ་ཚོ་ཕར་ཚུར་ཕེབས་བསུ་གི་ད་ཅིག་འགྲོ་སོང་གི་ཆེད་དུ་རྩིས་ཁྲ་ཅིག་ལོག་སོང་། ད་ཚོགས་གཙོ་ཚོས་ད་སྤྱི་བཏང་གི་བོད་རིགས་མི་མང་རང་གིས་བཏང་གི་ཡོད་པ་མ་གཏོགས་ཚོགས་ཆུང་བརྒྱུད་ནས་བཏང་ཡོང་གི་བཟོས་ཡོད་མ་རེད། རྩ་བའི་གི་ནམ་རྒྱུན་གི་འགྲོ་སྟངས་འདྲ་བོ་ཡིན་ན་འཐུས་མི་ཁག་དེ་རིགས་དེ་ཕར་ཚུར་ཕེབས་སྐབས་དུ་ལ་ཚོགས་ཆུང་རང་ཉིད་ཀྱི་ཨ་ནི་ཚོགས་མི་དེ་རིགས་དེ་བསྡུས་ནས་ཚོགས་ཆུང་སོ་སོའི་འཐུས་མི་གི་རྩ་ནས་ཚོགས་མི་བསྡུས་ནས་དེ་གི་འགྲོ་སོང་དེ་བཏང་བསྡད་དགོས་རེད། དེ་ཡིན་པ་སོང་ཙང་འཐུས་མི་གི་འགྲོ་སོང་ལབ་ཡ་དེ་དེ་ནང་ལོགས་ལ་དེ་ག་འདྲའི་འདྲ་བོ་ཅིག་རེད། དེ་བཏང་སྟངས་དེ་ག་འདྲའི་འདྲ་བོ་ཅིག་བྱས་ནས་བཏང་ཡོད་རེད། ད་རྩིས་ཁྲ་ལོག་གི་ཁ་ཐུག་ལ་ཚོགས་གཙོ་གཞོན་རྣམ་པ་དེ་འཐུས་མི་གི་འགྲོ་སོང་ཟེར་གྱི་ལོག་སོང་། སོ་སོའི་ནམ་རྒྱུན་གྱི་ད་བསམ་བློའི་འཆར་ཚུལ་འདྲ་བོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ད་ལྟ་དེ། བཀའ་གནང་ཡ་དེ་དངོས་ཡོད་གནས་ཚུལ་རེད། དངོས་འབྲེལ་བྱས་པ་ཡིན་ན་དེ་རིང་བཀའ་སྤྱི་གཉིས་ཀྱི་མང་གཙོ་དུས་ཆེན་དང་འབྲེལ་བའི་གསུང་འཕྲིན་སྙན་སྒྲོན་ཞུ་དགོས་དེ་ཞེ་དྲག་གནད་འགག་ཆེན་པོ་ཡོད་རེད། ད་དེ་རིང་མེད་པ་དེ། དེ་རིང་ང་ཚོས་དེ་མེད་པ་དེ་ཕྱོགས་གཅིག་ནས་ང་ཚོས་དེ་སྔ་པོ་ཞེ་པོ་གནང་བ་རེད། སྔ་སྣུར་ཞེ་པོ་གནང་སོང་ཙང་། བཀའ་སྤྱི་གཉིས་ཀྱི་གསུང་འཕྲིན་དེ་དུས་དང་རྣམ་པ་ཀུན་ཏུ་ནས་ཉི་མ་གཅིག་གི་སྔོན་ལ་མ་གཏོགས་ཐོན་གྱི་ཡོད་མ་རེད། གལ་ཏེ་ཉི་མ་གཉིས་སྔོན་ལ་ཐོན་པ་ཡིན་ནའི་དེའི་བར་ཐོག་ལ་ཡ་ཨ་ནི་ཡང་བཀྲམ་ན་འགྲིག་གི་མེད་ཟེར་གནས་སྟངས་མང་པོ་ཡོད་རེད། རྒྱུ་མཚན་མང་པོ་ལ་བརྟེན་ནས། བྱས་ཙང་དེ་སོང་ཙང་ད་ལོ་ང་ཚོས་དེ་དེ་རིང་ཏོག་ཅིག་གི་སྔོན་ལ་སོང་ཙང་། རྗེས་མ། དེའི་སྐབས་ཀྱི་གཟའ་སྤེན་པ་དེ་ཚོ་ལ་ཡང་ཚོགས་ཁང་དང་ཡང་གནས་བབ་དང་མང་པོ་ཅིག་གིས་ཡང་མ་བྱུང་བ་ཡིན་དུས་ཙང་ནས་དེ་རིང་གོ་སྒྲིག་འདུག་ཞུས་པ་བྱས། བྱས་ཙང་དེ་ཡིན་དུས་དེ་ད་རང་ང་ཚོས་ཞོར་ལ་གསལ་བཤད་ཞུ་ཡ་དང་བྱས་ནས་ངའི་འཆར་གཞི་བྲིས་ཡ་དེ་ལ་ཡང་ཆུ་ཚོད་ཕྱེད་ཀ་ཙམ་ཅིག་སྐད་ཆ་བཤད་ན་བསམ་སོང་སྟེ། ཨ་ནི་འདི་ནས་གཙོ་སྐྱོང་གནང་མཁན་གྱིས་སྐར་མ་10་གསུང་དུས་ཐུགས་ཁག་མི་འདུག་ཁོ་ལས་རིམ་དང་བསྟུན་ནས་འགྲོ་དགོས་དུས་གནས་ཚུལ་མང་པོ་ཅིག་བསྡུ་གསོག་གློད་པ་རེད། བསྡུ་གསོག་གློད་པའི་ནང་དམངས་གཙོ་དུས་ཆེན་གྱི་དེ་གསུང་འཕྲིན་སྐོར་དེ་དེ་ལས་སོང་། བྱེད་དུས་ད་ལྟ་དྲི་བ་གནང་བ་དེ་ཞེ་དྲག་ཡག་པོ་བྱུང་། ང་ད་ལྟ་ཕྱི་ལོགས་མར་ཐོན་པའི་སྐབས་ལ་ཨོ་ད་འདི་ང་ཚོ་ལྷག་སོང་ང་ཟེར་དེ་རེད། ད་ཡིན་ནའི་སྤྱི་ཟླ་9་པའི་ཚེས་2་ཀྱི་ཉིན་ཀ་དམངས་གཙོ་དུས་ཆེན་གྱི་གསུང་བཤད་བཀའ་སྤྱི་གཉིས་ཆ་འདོན་གྱི་རེད། འདོན་པ་དང་ང་ཚོས་དྲ་རྒྱ་ནང་ལ་བཅུག་གི་རེད། བོད་རིགས་ཚོགས་པའི་གི་དྲ་ལམ་ནས་མར་བཏང་ཡོང་གི་རེད། ས་ཁུལ་སོ་སོ་ལ་མར་བཏང་ཡོང་གི་རེད། དེའི་སྐབས་ལ་མི་མང་རྣམ་པ་ཚོ་གིས་ཐུགས་སྣང་ཆེན་པོ་གནང་རོགས་གནང་ཞུ་གི་ཡིན། ག་ཚོད་བཀའ་སྤྱི་གཉིས་ཀྱི་གསུང་འཕྲིན་དེ་ཞེ་དྲག་གནད་འགག་ཆེན་པོ་རེད། དེ་ཚོ་ང་ཚོ་དངོས་གནས་བྱས་ན་གོ་ཡ་རེད་དེ། ད་ཕྱི་རྒྱལ་ཁུལ་ལ་ཚང་མ་གཟའ་མཇུག་ཤ་སྟག་ལ་སྟབས་འགྲིག་གི་ཡོད་དུས་ཙང་ནས། ཨ་ནི་བཀའ་སྤྱི་གཉིས་ཀྱི་གསུང་འཕྲིན་དེ་ཕྱི་རྒྱལ་གྱི་དེ་ཁུལ་ལ་ཡོད་པའི་འདོད་པ་ནང་བཞིན་ཞིག་གིས་ང་ཚོ་གནང་ཐུབ་ཀྱི་ཡོད་མ་རེད། བྱེད་དུས་མ་གིའི་ལས་ཁོ་འགྲོ་སྟངས་གནས་སྟངས་ཅིག་གི་དུས་ཚོད་ཅིག་གང་ཕྱིན་པ་ཡིན་དུས་ང་ཚོ་དེ་ལ་ཡང་སྔོན་ལ་ཚོགས་ཡོང་དུས་ཙང་ནས་ཨ་ནི་ཁོ་སྟབས་མ་འགྲིག་པ་དེ་རེད་མ་གཏོགས། དེའི་གོ་སྒྲིག་ཞུ་མཁན་གྱི་བཀའ་སྤྱི་གཉིས་ལ་ཡང་མཐོང་ཆུང་གནང་ཡ་མ་རེད། མ་ནས་བཀའ་སྤྱི་གཉིས་ཀྱི་ཐོག་ནས་ད་འདི་སྔོན་ལ་ཡིན་ན་སྔོན་ལ་ཅིག་བཏང་དགོས་ཀྱི་འདུག་ཟེར་ཡ་བཟོ་འདྲ་པོ་དེའི་མཛད་འགན་བཞག་ནས་ཡོང་གི་ཡོད་མ་རེད། བྱེད་དུས་ད་འདི་མི་ཁག་མེད་ཤི་གི་ཟ། ཁྱི་ཁག་མེད་གྲོད་པ་ལྟོགས་རེད། ད་གནས་སྟངས་ངོ་ཚང་མ་འདུག་འབྲེལ་བ་ཅིག་ཆགས་བསྡད་ཤག་བྱས་ཙང་དེ་ཡིན་དུས་དེ་ཚོ་དེ་རིང་དེ་དྲི་བ་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། མང་ཚོགས་ཚོའི་ཐོག་ནས་གསུང་འཕྲིན་འདི་འདོན་པའི་སྐབས་ལ་ཚང་མས་ཐུགས་སྣང་ཆེ་བསྐྱེད་གནང་རོགས་གནང་བྱས་ནས་ངས་འདི་ཞུ་ཡ་ཡིན། དེ་ནི་ད་ལྟ་འབོད་སྐུལ་ཅིག་གནང་སོང་། དེ་དངོས་ཡོད་གནས་ཚུལ་རེད། གཞུང་འབྲེལ་གྱི་མཛད་སྒོ་ག་དུས་ཚོགས་ཀྱི་ཡོད་པ་དེ་ལ་ཡ་དེའི་ཡས་མས་ལ་ཡ་གཞན་དག་བྱ་ར་མ་ཡོང་བ་བྱས། གཞུང་འབྲེལ་གྱི་མཛད་སྒོ་གཏན་འབེབས་ཡོད་པ་དེ་གཏན་འབེབས་ཁོ་རང་རང་བྱས། དེའི་སྐབས་ལ་ཅིག་དེ་ཚོགས་པ་ཁག་དང་སྐྱིད་སྡུག་ཁག་གི་མཛད་སྒོ་དེ་གའི་རྩ་ནས་མ་ཚོགས་པ་བྱས་པ་ཡིན་ན། ཨ་ནི་དེའི་མཛད་སྒོ་དེ་སྤུས་དག་ཏུ་འགྲོ་གི་རེད་བ་ལ། ད་དེའི་སྐབས་ལ་ཡ་ག་ས་ག་ནས་ཅིག་མང་པོ་ཅིག་ཐོན་ཡོང་དུས་ཨ་ནི་མཛད་སྒོ་དངོས་གཞིའི་སྒང་ལ་ཡ་ཅིག་བརྗིད་ཉམས་ལྡན་པ་དེ་ལ་ཡ་དོ་ཕོག་ལ་ཡ་གི་ཉེན་ཁ། ཨ་ནི་དེ་ལས་སྤེལ་བ་ཅིག་གིས་ག་ལེ་ག་ལེ་ལ་ཡ་སྤྱི་ཚོགས་ཁྱོན་ཡོངས་ཀྱི་དཀའ་ངལ་ཡོང་གི་རེད་བསམ་གི། དེ་ཁོང་རང་གི་དགོངས་འཆར་གནང་ན་ཡག་པོ་འདུག་དེ་ངས་རྒྱབ་སྐྱོར་ཞུ་དགོས། ཐུགས་རྗེ་གནང་། ད་ལྟ་དེ་བཀའ་སྤྱི་གཉིས་ཀྱི་གསུང་འཕྲིན་སྐོར་དེ་སྐུ་ངོས་གསུངས་ཚར་སོང་། དེ་ངས་ཡང་བསྐྱར་ཞུ་མི་དགོས་པ་བྱས། ད་རིང་དེ་ང་ཚོ་དམངས་གཙོ་དུས་ཆེན་ཐེངས་56་པ་དེ་ང་ཚོས་ཡང་སྔ་སྣུར་བྱེད་དགོས་ཡ་དེ་རྒྱུ་མཚན་ག་པར་ཐུག་པ་རེད་ཞུས་པ་ཡིན་ན། ང་ཚོ་འཐུས་ཚོགས་ནང་བགྲོ་གླེང་སྔ་རྗེས་ཞུས་བྱས། ཨ་ནི་ཕྱི་ཟླ་8་པའི་ནང་ཚོགས་ཆུང་མང་པོ་ཞིག་ཁོམ་ཐུབ་མི་འདུག་ཕྱི་ཟླ་9་པའི་ཚེས་2་ཀྱི་རྗེས་ལ། སོང་ཙང་བདུན་ཕྲག་གཅིག་ཡར་སྔ་སྣུར་བྱས་པ་ནི་སྐྱོན་མི་འདུག་བྱས་བྱས་ང་ཚོས་སྔ་སྣུར་བྱེད་དགོས་ཡ་གཅིག་ཆགས་པ་རེད་ཞུ་ཡ་ཡིན། དེ་ནས་ད་ལྟ་ཨུ་རྒྱན་ཚེ་རིང་ལགས་ཀྱིས་ཨ་ནི་དགོངས་འཆར་གནང་པ་ཏན་ཏན་ད་ག་རང་རེད། ང་ཚོའི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་སྒྲིག་འཛུགས་འདི་ད་བཞིན་རྩིས་པ་གིས་ཨ་ནི་འགྲེལ་བརྗོད་གནང་པ་ནང་བཞིན་བྱས་བྱས་ཨ་ནི་འཁྲུངས་སྐར་དུས་ཆེན་དང་ནོ་བེལ་ཞི་བདེ་གཟེངས་རྟགས་གཉིས་ནས་བྱུང་བའི་གི་དངུལ་དེ་དག་ཨ་ནི་ཆོས་སྲིད་གཉིས་ཀྱི་ལས་དོན་ལ་ནི་ང་ཚོས་འགྲོ་གྲོན་བཏང་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟ་ཨུ་རྒྱན་ཚེ་རིང་ལགས་ཀྱིས་འབོད་སྐུལ་ཞུས་གནང་པ་ནང་བཞིན་བྱས་བྱས་མང་ཚོགས་ནས། མི་མང་སྒྲིག་འཛུགས་ནས་གོ་སྒྲིག་ཞུས་པའི་གི་ཨ་ནི་འཁྲུངས་སྐར་དུས་ཆེན་དང་ནོ་བེལ་ཞི་བདེ་གཟེངས་རྟགས་འདི་གའི་འདི་ལ་ཚོགས་ཁང་ནང་མི་མ་ཤོང་ཡ་ཅིག་རྒྱབ་སྐྱོར་མཚོན་ཆེད་ཕེབས་དགོས་ཡ་དེ་མི་མི་རེ་ངོ་རེ་ལ་འགན་ཡོད་པ་ཅིག་རེད་ཞུ་ཡ་ཡིན། དེ་ནས་ད་ལྟ་ཨུ་རྒྱན་ཚེ་རིང་ལགས་ཀྱི་དྲི་བ་དེ། ད་ལྟ་ཚོགས་གཙོ་ཚོགས་གཞོན་གཙོས་པའི་འཐུས་མི་རྣམ་པའི་ཆེད་དུ་འགྲོ་གྲོན་སྒོར་མོ་5000་ལྷག་ཅིག་འདུག་འདི་ག་རེ་རེད། ཨ་ནི་འཐུས་མི་ཚོ་ཚོགས་ཆུང་བཏང་དགོས་རེད་ཅེས་ཅེས་འདུག་བཀའ་གནང་གི་འདུག་སོང་ཙང་དེ་བདེན་པ་རེད། ད་ལྟ་ང་ཚོ་འགྲོ་གྲོན་དེ་སྔོན་རྩིས་ནང་ཡོད་པའི་འགྲོ་གྲོན་རེད། འདི་གཏན་འཁེལ་བའི་འགྲོ་གྲོན་དང་མ་རེད། སྒོར་མོ་5000་འདྲ་བོ་ཞིག་སྔོན་རྩིས་ནང་བཞག་ཡོད་རེད། ཡིན་པ་ཡིན་ན་ཡང་འཐུས་མི་ཚོ་ལ་ཨ་ནི་ཚོགས་འདུ་ཚོགས་ཡ་དང་དེ་འདྲའི་སྐབས་ལ་ང་ཚོ་ཡི་དེ་མ་འགྲོ་གྲོན་ཕུལ་གི་ཡོད་མ་རེད། དེ་ཚོགས་ཆུང་སོ་སོས་གནང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ཡང་སྤྱི་པའི་དོན་དག་གི་ཆེད་དུ་ཡང་དམིགས་བསལ་གྱི་ཨ་ནི་འགྲོ་དགོས་ཡ་རིགས་མང་པོ་ཆགས་བསྡད་ཀྱི་རེད། སོང་ཙང་དེ་འདྲའི་ཆེད་དུ་སྔོན་རྩིས་བཞག་པ་རེད་ཞུ་ཡ། དེ་ཡང་འགྲོ་གྲོན་གཏན་འཁེལ་གྱི་འགྲོ་གྲོན་དེ་འདྲ་རྩ་བ་ཉིད་ནས་མ་རེད། དེའི་ནང་ནས་ག་ཚོད་འགྲོ་གྲོན་ཡོད་དེ་ཨ་ནི་ཅིག་རྩིས་ཁྲ་མར་དོན་འོང་རྒྱུ་མ་གཏོགས་ཤེས་ཀྱི་མ་རེད་ཞུ་ཡ། ཟླ་བ་ལ་ཟླ་བ་རང་རེད་བ། མ་རེད་བ། ཨ་ནི་དེ་དེ་འདྲ་ཡིན་ན་ནི་ད་ལྟ་དེ་རྩིས་པ་གིས་འགྲེལ་བརྗོད་གནང་རོགས་བྱེད་ཞུ། 5341་དང་པེ་60་འདི་འགྲོ་སོང་རང་རེད། ཨ་ནི་དེ་འཐུས་མི་ལ་འགྲོ་སོང་ག་འདྲས་ཕུལ་དགོས་ཞུས་པ་ནི་ངས་དཔེ་མཚོན་ཞུས་པ་ཡིན་ན། ཉེ་ཆར་ད་ལྟ་ང་ཚོ་ཤོག་གུ་ནག་པོ་ཡོད་མཁན་ལ་ཁོ་རང་ཚོ་མི་36་ཅིག་དཀའ་ངལ་ཞེ་པོ་ཅིག་དངུལ་ཁོ་རང་ཚོའི་གན་ཐོག་ནས་དངུལ་མ་རག་པ་བྱས་ནས་དཀའ་ངལ་ཞེ་པོ་ཞིག་འཕྲད་དུས་ཨ་ནི་ང་ཚོ་ཁ་སང་འཁྲུངས་སྐར་དང་ནོ་བེལ་གཟེངས་རྟགས་ཞལ་འདེབས་བསྡུས་བྱས་ཨ་ནི་འཐུས་ཚོགས་ནས་ཁོ་རང་ཚང་མ་ལ་སྒོར་མོ་100་100་སྤྲད་གཏན་འཁེལ་དུས་ཨ་ནི་འགན་དེ་ང་དང་བསྟན་འཛིན་ཚེ་རིང་ལགས་ཀྱི་གཙོས་འཐུས་མི་ང་གཉིས་ཀ་རེད། ང་གཉིས་དེའི་འགན་འཛིན་ཡིན་དུས་ངས་ཡར་བཅར་བ་ཡིན། ཁོ་རང་ཚོ་བཅར་ནས་དངུལ་དེ་ཚོ་མར་བགོ་བཤའ་བརྒྱབ་དུས་ད་འདིའི་ལམ་ཁ་གི་འགྲོ་སོང་ཅི་ཡོད་རེད་བ། འདི་ངས་ཚོགས་ཆུང་གི་ལས་ཀ་ཆགས་ཀྱི་ཡོད་མ་རེད། འདི་ང་ཚོ་འཐུས་ཚོགས་ཀྱི་ལས་ཀ་ཆགས་དུས་འདི་གི་འགྲོ་སོང་འདི་ང་ཚོ་འཐུས་ཚོགས་ནས་སྤྲད་དགོས་རེད། དེ་འདྲས་རེད་མ་གཞི་འཐུས་མི་ཚོགས་ཆུང་གི་ལས་ཀ་ཚང་མ་ལ་འཐུས་ཚོགས་ནས་དངུལ་འདི་ནང་བསྡུ་དགོས་མ་རེད་ཞུ་ཡ་ཡིན། ད་ལྟ་5000་འདི་དངུལ་རྩིས་མ་རེད། 5342་དང་པེ་60་འདི་འགྲོ་སོང་རང་རེད། ལོ་གཅིག་ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེའི་སྐོར་ལ་གསལ་བཤད་ཐུགས་ཞུས་ན་ཡང་། འགྲོ་སོང་སྐོར་རྩིས་ཐོན་དེ་དྲི་བ་སླེབས་པ་སོང་ཙང་། ཚོགས་གཙོ་ཚོགས་གཞོན་ལ་ཡང་ལོ་གསུམ་གྱི་ཊེག་སི་ཞེས་པ་དེ་རག་གི་ཡོད་རེད། དེའི་སྒང་ལ་ཡང་ཁ་པར་བཏང་ཡང་ཁ་པར་ལ་ཡང་སྒོར་མོ་35་ཞིག་རག་གི་ཡོད་རེད། ཨ་ནི་རྣམ་པ་ཚོས་35་ལ་འདང་གི་འདུག་མི་འདུག་མཁྱེན་གྱི་རེད་བ། དེ་རེད། དེ་ནས་ཕར་ཚུར་མོ་ཊ་ཕེབས་པ་ན་ཚོགས་གཙོ་ལ་ཡང་ཀི་ལོ་མི་ཊར་པེ་ཤ་20་མ་གཏོགས་ཡོད་མ་རེད། དེ་ཡང་རྣམ་པ་ཚོས་མཁྱེན་པ་གནང་ན་འགྲོ་སོང་ག་འདྲ་འགྲོ་གི་ཡོད་མེད་དེ། ཐུགས་རྗེ་གནང་། ཨ་ནི་དྲི་བ་རྗེས་མ་བཏང་གནང་མཁན་དེ་གནས་ལུང་ཚེ་རིང་སྟོབས་རྒྱས་ལགས། གྲ་སྒྲིག་གནང་རོགས་ཞེས་ཞུ་ཡ་ཡིན། ད་ལྟ་དེ་དབར་ཁང་བཀྲ་ཤིས་རྡོ་རྗེ་ལགས་ཕེབས་རོགས་གནང་། ཨ་ནི་དྲི་བ་བཏང་གནང་མཁན་དེ་དྲི་བ་སུ་ལ་ཡིན་པ་ཡིན་ན་དེ་མཚན་དེ་གསུང་རོགས་ཞེས། དེ་མིན་གྱི་ད་ལྟ་སྔོན་གྱི་དྲི་བ་དེ་རིགས་ཚང་མ་ལ་འབྲེལ་བ་ཆགས་བསྡད་དུས་ཙམ་པ་ཚང་མ་གིས་བཀའ་ལན་ཕུལ་དགོས་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་དྲི་བ་སུ་ལ་བཏང་གནང་གི་ཡོད་པ་ཡིན་ན་དེ་མཚན་དེ་གསུང་རོགས་ཞེས་ཞུ་ཡ་ཡིན། དེ་མིན་ལྗགས་ལན་ཕུལ་ཡ་གི་གོ་སྐབས་གནང་གི་མེད་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ལས་ངས་ཐོག་མ་དེ་ཡ་བཀའ་འདྲི་ཞུ་ཡ་ཡིན། ངའི་དྲི་བ་འགྲོ་ཡུལ་དེ་དྲི་བ་ཞུ་དགོས་པའི་ད་གཞེན་སྐུལ་དང་བཅས་བྱས་ཨ་ནི་འགྲོ་ཡུལ་དེ་སྤྱི་འཐུས་བྱས་མཁན་རིན་པོ་ཆེ་མཆོག་བྱས་སྐུ་ཚབ་དོན་གཅོད་འམ་དབུས་ལས་ཁང་འགན་འཛིན་བཅས་ཡིན། དེབ་ཅིག་བཏང་བ་རེད། རེད་རེད་ཙམ་བཞག་ཨ་ནི་འདི་ནི་མ་གསུངས་རེད། དེབ་ཅིག་དྲི་བ་རེད། འདིར་མི་གཅིག་ལ་དྲི་བ་གཅིག་གཅིག་ཐོབ་ཐང་ཡོད་རེད། དྲི་བ་གཅིག་ཡང་མིན་ན་དགོངས་འཆར་གཅིག་ལགས་སོ། ཨ་ནི་དྲི་བ་མང་པོ་ཅིག་ཕུལ་བསྡད་པ་ཡིན་ན་ཨ་ནི་དྲི་བ་གཅིག་དེ་ཏག་ཏག་ཅིག་གནད་ལ་འཁེལ་བ་ཞིག་ཡོང་གི་མ་རེད་ལ། ཨ་ནི་ཡང་དེ་ བཀའ་ལན་གནང་མཁན་དེ་ལ་སྐར་མ་5་བར་དུ་མེད་པ་ཡིན་དུས་ཙམ་པ་དེ་ཚོའི་དུས་ཚོད་ཀྱི་ཏག་ཏག་དེ་ཡིན་མིན་བརྩིས་ཡིན་དུས་ཙམ་པ་དྲི་བ་གཅིག་དང་ཡོད་པ་ན་དགོངས་འཆར་གཅིག་ཕུལ་རོགས་ཞེས་ཞུ་ཡ། ད་ནི་ངས་མི་གཅིག་ལ་ཡང་དྲི་བ་མང་པོ་བཏང་བྱས་སྐར་མ་ཡང་གནས་ཚུལ་དེ་འདྲ་གང་ཡང་མེད། ཡིན་ན་ཡང་ད་ལྟ་དྲི་བ་དེ་འགྲོ་ཡུལ་ཁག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 ་སོང་ཙང་འདི་ལ་ཡང་དགོངས་བཞེས་ཅི་གནང་དགོས་མེད་འགྲོ་བསམ་དྲན་གྱི་འདུག་དེ་རྣམ་པ་ཚོས་ཕུལ་ནས་འགྲིག་གི་མེད་ན་ཕུལ་གྱི་ཡིན་མེད། ད་སྤྱི་པའི་དོན་དག་ལ་ཡིན་པའི་ཆ་ནས་སླར་གསོ་ཟིན་པའི་ཐོག་ནས་ད་ཅིག་བཀའ་འདྲི་ཞུ་དགོས་རེད་བསམ་སྟེ་དུས་གྲ་སྒྲིག་བྱས་ཡོང་གི་ཡིན་ཞུ་ཡི་ཡིན། འོ་ན་ངས་ད་ལྟ་དྲི་བ་དང་པོ་དེ་ཕུལ་གྱི་ཡིན། དེ་གོ་སྐབས་གནང་གི་ཡོད་ན་གནང་རོགས་གནང་ཞུ་གི་ཡིན། དྲི་བ་ཟེར་ནས་ད་དེ་ག་སོ་རེད། ང་ཚོས་ཡུ་རོབ་ཀྱི་སྤྱི་འཐུས་གསར་པ་རྣམ་གཉིས་ལ་ཡང་ཨ་ལས་ཐོག་མ་དེ་ཡང་ངས་སྙིང་ཐག་པ་ནས་འཚམས་འདྲི་དང་ཆབས་ཅིག་བྱས། དགོངས་དག་ཨ་ལས་དང་པོ་དེ་ཡང་ང་ཚོ་དེ་ཡང་མཛད་གཙོ་རྣམ་པ་ཚོ་དང་མི་མང་རྣམ་པ་ཚང་མ་དེ་ཆོས་བརྒྱུད་རྣམ་པ་ཚང་མ་ལ་ཡང་སྙིང་ཐག་པ་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་བྱས་བྱས་ཡུ་རོབ་སྤྱི་འཐུས་རྣམ་པ་གཉིས་ལ་ཡང་འཚམས་འདྲི་དང་ཨ་ནི་ད་ག་ནང་བཞིན་གཞེན་སྐུལ་ཞུ་བ་བསམ་དེ་འདྲ་ཞིག་དྲན་སོང་། དེ་ཞུས་ཆོག་པ་ཞུ་ཡིན། དེ་གང་ཡིན་ཞུས་པ་ཡིན་ན། ཐོག་མ་དེ་ཡང་ཨ་ནི་སྔོན་ཡུ་རོབ་སྤྱི་འཐུས་རྣམ་གཉིས་ཨ་ནི་གསར་པར་འཁོད་པ་བྱས་འདེམས་བསྐོ་བྱུང་བ་དེ་ལ་ཡང་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བའི་ནང་གཅིག་བྱས། གཉིས་པ་དེ་ཡང་གཞེན་སྐུལ་ཞིག་ཞུ་ཡས་ཀྱི་འདོད་པ་ཅིག་བྱུང་སོང་། ད་རྣམ་པ་ཚོས་མཁྱེན་མཁྱེན་པ་རེད། སྤྱི་འཐུས་འདེམས་བསྐོ་བྱུང་ནས་རྡ་རམ་ས་ལ་ཡ་ད་ཆིབས་བསྒྱུར་གནང་རྗེས་ཨ་ནི་ཕ་གིར་ཡ་ད་ཅིག་ག་སོ་རེད། ལྷག་བསམ་ཟོལ་མེད་དང་ཨ་ནི་ག་སོ་རེད། འཇིགས་སྐུལ་དང་འདི་འདྲས་དང་གནས་ཚུལ་གྱི་འདི་འདྲས་མེད་པའི་ཐོག་ནས་སྤྱི་པའི་དོན་དག་ལ་ཡ་ཞེ་དྲག་གི་ཨ་ནི་བས་ད་ལྷག་བསམ་རྣམ་དག་ཅིག་གི་ཕྱག་ལས་གནང་གི་ཡིན་ཟེར་བྱས་དབུ་མནའ་བཞེས་ཀྱི་ཡོད་རེད། དབུ་མནའ་བཞེས་པ་གཞིར་བཟུང་གིས་ཨ་ནི་ཐུགས་རྗེ་ཆེ་ག་སོ་རེད། ཁ་རི་ཁ་ཐུག་དྲང་དྲང་བཞག་བྱས་བྱས་ཕྱག་ལས་གནང་ཡས་འདི་དངོས་གནས་དཔེ་མི་སྲིད་པའི་གལ་ཆེན་པོ་འདུག་ཞུ་ཡས་ཡིན། རྒྱུ་མཚན་འདི་གང་ལ་ཞུས་པ་ཡིན་ན། ད་ང་ཚོ་དེ་རིང་ཁ་སང་གྲོས་ཚོགས་གནས་ཚུལ་འདི་སྔ་མོ་ཡིན་རྡ་རམ་ས་ལ་ཚུར་ང་ཚོ་འགྲོ་བ་མཐོང་གི་ཡོད་མ་རེད་ལ། གོ་བ་ཙམ་ཙམ་མ་ཡོད་མ་རེད། དེ་རིང་ཁ་སང་ང་རྡ་རམ་ས་ལ་བསྡད་པ་ནས་བཞིན་ད་འཛམ་བུ་གླིང་ཁྱོན་ལ་ཡང་ལྟ་ཡས་ཡོད་པའི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། མཚམས་ཀྱི་སྒོ་ནས་དངོས་གནས་དྲང་གནས་དོན་དག་བྱེ་བྲག་པ་གཅིག་སྒང་ལ་ཡང་རྦད་དེ་ཁོ་རང་ལ་ལན་མ་རག་པར་ཆུ་ཚོད་ཆུ་ཚོད་སང་ཉིན་བར་དུ་འགྱངས་དགོས་ཀྱི་གནས་ཚུལ་འུ་ཐུག་དགོས་ཀྱི་གནས་ཚུལ་འདི་འདྲའི་གི་མཐོང་རྒྱུ་ཡོང་གི་འདུག་དེ་འདྲ་ཡོང་དུས་ཙམ་པ་ལ་ཡང་མཚམས་ཀྱི་སྒོ་ནས་ང་ཚོའི་ཡུ་རོབ་དང་ཨ་མི་རི་ཀའི་སྤྱི་འཐུས་ཚོ་སྤྱི་བཏང་འདི་གའི་ཡང་དབང་ཆ་དང་ཕྱག་ལས་དང་ཡོང་སྒོ་དང་འདི་འདྲ་མང་པོ་ཅིག་ལ་ཡང་དགོངས་པ་བཞེས་དགོས་མེད་པའི་གནས་སྟངས་བརྟེན་ནས་ད་དངོས་གནས་དེ་ནི་བཞེས་ཀྱི་ཐག་ན་ཆོག་པ་བསམ་ས་རེད། ཅིག་དེ་འདྲའི་གི་རྙོག་དྲ་རབ་དེ་ང་ཚོ་ལྟ་མཁན་གྱི་དེ་ཚོ་གནས་ཚུལ་འདི་འདྲའི་ཚོར་བ་དེ་འདྲའི་གཞན་པ་ལས་བྱུང་ན་ཡོད་ཀྱི་རེད། དེ་འདྲ་སོང་ཙང་དུས་ཤིག་མ་འོངས་པ་ལ་ཡང་དབུ་མནའ་བཞེས་པ་ནང་བཞིན་གྱི་ཨ་ནི་ཕྱག་ལས་ཐོག་ལ་ཡང་ཐུགས་རྗེ་ཆེ་ད་ག་སོ་རེད། དྲང་པོ་དྲང་བཞག་དང་ད་ག་ནང་བཞིན་གྱི་ཁ་རི་ཁ་ཐུག་གནང་ཡ་དེ་ངེས་པར་དུ་གནང་རོགས་གནང་ཞེས་ཞུ་ཡས་ཡིན། རྒྱུ་མཚན་དེ་གང་ལ་ཟེར་ན་སྤྱི་འཐུས་ཟེར་མཁན་དེ་ཕེབས་པ་མང་པོ་བྱུང་ཡོད་རེད། ཡང་བསྐྱར་ནས་རྒྱ་གར་ཕེབས་བསྡད་ཡོད་རེད། ཡིན་ནའི་ཕེབས་པ་ཙམ་གྱིས་ང་ཚོ་ཡ་མཚན་པོ་ག་གེ་མཐོང་གི་མེད། གང་ལ་ཟེར་ན་མཐའ་མ་དེ་ཡང་ཕྱག་ལས་གནང་པའི་གྲུབ་འབྲས་དེ་གནང་མཁན་གྱིས་གནང་སོང་བསམ་པ་ཡིད་ཆེས་བྱེད་མཁན་གྱིས་གནང་བ་ཡིན་བསམ་བསམ་དང་ཡིད་ཆེས་བྱེད་མཁན་གྱིས་བྱས་པའི་བྱེད་སྒོ་ཆེ་ས་ཟེར་ཅིག་གི་གྲུབ་འབྲས་དེ་བཞག་གནང་ཐུབ་པ་ཡིན་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལ་ཡང་དངོས་གནས་དེ་དངོས་གནས་དེ་གཟི་བརྗིད་རེད། དུས་ཚོད་འཕྲོ་བརླག་ཕྱིན་ཡོང་མ་རེད། ཐུགས་རྗེ་གནང་ཞུ་ཡ་ཡིན། དེ་ཐོག་ནས་དགོངས་པ་ཞིག་ཟབ་བཞེས་གནང་རོགས་གནང་ཟེར་བྱས་ཞུ་ཡ་ཡིན། ཐུགས་རྗེ་གནང་། རེད། ད་ད་ལྟ་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་ཐུགས་སྣང་གཞེན་སྐུལ་སྤྱི་མིའི་དགོངས་འཆར་རང་གི་ཚུལ་དུ་ད་ལྟ་མ་འོངས་ད་འདས་པའི་གི་གནས་ཚུལ་ལ་གཞི་བཞག་པའི་ཐོག་ནས་ད་ལྟ་ཐུགས་སྣང་གཞེན་སྐུལ་གྱི་སྤྱི་མིའི་དགོངས་འཆར་དེ་ཕེབས་པ་རེད། སོང་ཙང་དེ་ཡིན་དུས་ད་ད་ལྟ་ལས་ཐོག་སྤྱི་འཐུས་ཀྱི་ཐོག་ནས་མགྱོགས་པོ་ཡང་ཚོགས་འདུ་ལ་བཅར་དགོས་ཀྱི་རེད། དེ་ནང་བཞིན་མ་འོངས་ཚོགས་འདུ་11་ཏག་ཏག་ལ་བཅར་དགོས་ཀྱི་ཡོད་པ་ཡིན་དུས་གོ་སྐབས་ནམ་བྱུང་ལ་ཨ་ནི་ཏན་ཏན་མི་མང་ནང་ལ་དགོངས་འཆར་དེ་འདྲའི་འདུག་སོང་ཙང་དེ་ཡིན་དུས་འདི་དམ་འབུལ་ཞུས་པ་གཞིར་བཟུང་གི་ཨ་ནི་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་དྲང་པོ་དྲང་བཞག་གི་ཕྱག་ལས་གནང་དགོས་ཡ་གི་བསམ་ཚུལ་མི་མང་ནང་འདུག་ཟེར་གྱི་དེ་ངེས་པར་དུ་གོ་སྐབས་བྱུང་བ་ཡིན་ན་ངས་དེ་ངེས་པར་དུ་ཞུ་གི་ཡིན་ཟེར་གྱི་དེ་ཨ་ནི་བཀྲ་ཤིས་ལགས་འདི་ཞུས་ན་བསམ་པ་རེ་བྱུང་། ཨ་ནི་གཞི་རྩའི་ཆ་ནས་ད་ད་ལྟ་སྤྱི་འཐུས་ཚང་མའི་ངོས་ནས་དམ་འབུལ་ཞུས་པ་ཡིན་དུས་ད་ལྟ་སྣང་མཐོང་ཕྱོགས་དང་མི་མང་སོ་སོའི་གི་བསམ་བློའི་གནས་བབ་ཅིག་གི་ཐོག་ནས་གོམ་པ་ཏན་ཏན་སྐྱོན་གྱི་རེད། སོང་ཙང་འདི་བྱེད་དུས་ཡང་རྣམ་པ་ཐམས་ཅད་དུ་ང་ཚོ་ཚང་མའི་གི་ཐུགས་ལ་འགྲོ་བ་ཅིག་ཡོང་ངེས་པ་དང་ཡོང་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་མ་རེད། སོང་ཙང་དེ་ཡིན་དུས་ང་ཚོ་མང་གཙོའི་གི་ལྟ་སྟངས་དང་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་ཡང་བསམ་ཤེས་དགོས་ཡ་དེ་སྐབས་རེ་གལ་ཆེན་པོ་རེད་བསམ་གྱི་འདུག་སོང་ཙང་དེ་ཡིན་དུས་ཨ་ནི་འདི་ཁ་སྣོན་གྱི་ཚུལ་དུ་ཞུས་ན་བསམ་པ་རེད། བཀྲ་ཤིས་ལགས་གོ་སྐབས་བྱུང་བ་ཡིན་ན་ངེས་པར་དུ་ཞུ་གི་ཡིན་ལ། ཨ་ནི་ཡུ་རོབ་སྤྱི་འཐུས་ཡུ་རོབ་དང་ཨ་ཧྥེ་རི་ཁའི་སྤྱི་འཐུས་གཉིས་ཀ་གི་ངོས་ནས་ངེས་པར་དུ་ཨ་ནི་ཕ་གིའི་ཆ་ཤས་ག་ཚོད་མང་མང་ཅིག་ལ་ཡང་བསམ་བློ་འདུག་སེ་ཡོད་ལ། ཨ་ནི་རྣམ་པ་ཚོའི་ངོས་ནས་རིམ་པས་གཟིགས་རྟོག་ཡོང་གི་རེད་ཟེར་གྱི་ཞུ་ཡ་ཡིན། ཨ་ནི་སྤྱི་མིའི་དགོངས་འཆར་གནང་བར་ཐུགས་རྗེ་ཆེ་གནང་། བཀྲ་ཤིས་ལགས། དེ་གནས་ལུང་ཚེ་རིང་སྟོབས་རྒྱས་ལགས། དེའི་རྗེས་ལ་སྤང་རིང་ཀརྨ་ལགས་གྲ་སྒྲིག་གནང་རོགས་བྱས་ནས་ཞུ་ཡ་དང་། ད་ལྟའི་ཆ་ལ་འདི་ལ་དྲི་བ་བསྐུར་གནང་མཁན་མཚན་གཞུང་མང་པོ་ཞིག་སླེབས་མ་སོང་། གལ་སྲིད་མཚན་གཞུང་མང་པོ་སླེབས་མེད་པ་ཡིན་ན། ཨ་ནི་ང་ཚོ་དམངས་གཙོ་དུས་ཆེན་གྱི་དུས་ཚོད་ད་ལྟ་སྤྱི་མིའི་དགོངས་འཆར་དང་དྲི་བ་དྲིས་ལན་གྱི་དུས་ཚོད་ཆ་ཚང་བེད་སྤྱོད་བཏང་ནས། ཨ་ནི་དྲི་བ་གཉིས་པ་ཕུལ་ཡོང་མཁན་གྱི་རིགས་ལ་ཡང་ཨ་ནི་གོ་སྐབས་ཕུལ་ཡ་ཡིན་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ངས་ད་ལྟ་བཀའ་འདྲི་ཞུ་ཡ་ལ་ཡ། དེ་ཡིན། ད་སོ་སོའི་གི་བསམ་བློའི་ངོས་ཀྱང་ནས་ཡིན་ནའི་ཕུགས་ཀྱི་ཅིག་བསམ་བློའི་ནང་ལོགས་ལ་ཡ་ཅིག་སྤྱིར་ང་རང་ཚོའི་སུད་སི་ནང་ལ་ཡ་སྒྲིག་འཛུགས་འདིའི་གི་གལ་ཆེ་ཤོས་འགན་གཅིག་ག་རེ་བརྩི་གི་ཡོད་ཞུས་ན། སོ་སོ་ངོས་ཀྱང་ནས་ཡིན་ན་དང་བླངས་དཔྱ་ཁྲལ་འདི་ག་ཚོད་ཐུབ་ཐུབ་ཀྱིས་རྒྱ་ཆེན་པོ་ཞིག་བསྡུ་ཐུབ་ཡས་དང་བྱུང་ན་ཚང་མའི་ཐོག་ནས་ལེན་ཐུབ་ཡས་ཅིག་དེ་འདྲས་ཅིག་ཚང་མ་བསྡུ་ཐུབ་པ་ཡིན་ན་འདི་གལ་ཆེ་ཤོས་ཤིག་བརྩི་གི་ཡོད། བྱས་ཙང་འདི་འདྲས་ཀྱི་ཆ་ནས་ཨ་ནི་ད་དཔེར་ན་སུད་སི་ནང་ལ་ཡ་མི་སྟོང་ཕྲག་དྲུག་བཤད་ཀྱི་ཡོད་རེད། ལྔ་བཤད་ཀྱི་ཡོད་རེད། ད་ནག་པོ་ཁེབས་ཀྱི་དེ་ཕར་ཕིག་གང་ལྟར་མདོ་དོན་ག་རེ་ལས་རེད། ཁ་ཡོད་ལག་ཡོད་ཀྱི་ད་ང་རང་ཚོས་ད་དང་བླངས་དཔྱ་ཁྲལ་དེ་བསྡུ་ཐུབ་པ་མི་ག་ཚོད་བྱུང་ཡོད་རེད། འདི་དང་ཨ་ནི་གལ་སྲིད་བསྡུ་ཐུབ་མེད་པ་ཡིན་ན་མ་འོངས་པ་ལ་འབད་བརྩོན་གནང་ཡས་འཆར་གཞི་འདྲ་པོ་ཅིག་ད་ག་འདྲས་ཡོད་ན། འདི་ཞུ་ཡས་གཅིག་ཡིན། དེ་ནས་གཉིས་ཐོག་ལ་ཚོགས་ཆུང་ནང་ལ་དགོངས་འཆར་ཅིག་ཕུལ་བ་ཡིན། ད་ཕ་གའི་ཆབ་སྲིད་ཐོག་ལ་ཡ་ཅེ་ཁའི་ལ་ཡིན་ན་བོད་པའི་གི་ཐོག་ལ་ཡ་ཨ་ནི་སེམས་ཤུགས་ཀྱི་ཐོག་ནས་རྒྱ་མི་དཔོན་པོ་ལ་དེ་དངོས་གནས་ཧང་སང་ཡས་ཀྱི་ཅིག་ནུས་པ་ཞིག་བསྟན་ཐུབ་སོང་། ཅིག་བོད་པ་ཚང་མ་དགའ་དགོས་ཅིག་ཁོང་ཚོ་ཡིན་ན་རྒྱ་མི་ཚང་མ་ཅིག་ག་རེ་ཟེར་དགོས་རེད། ད་རླུང་ལངས་དགོས་ཡ་ཅིག་དེ་འདྲ་བྱས་སོང་སྟེ་དེའི་ཐོག་ལ་ཡ་བོད་མི་ཚོའི་ཐོག་ནས་དངོས་གནས་ད་གྲོགས་པོ་རྙིང་པ་མ་ལངས་ཡ་རྩ་བ་ལ་ཡ་ཅིག་དགའ་བསུའི་མཚོན་བྱེད་འདྲ་ཅིག་ཡིག་ཐོག་ཙམ་མེད་པ་ཅིག་གནང་ཡས་ཡོད་ན་ཡག་པོ་འདུག་བྱས་བྱས་ངས་སྤྱི་འཐུས་ལས་ཟུར་འདི་འདྲ་ནང་མོལ་ཞུ་ཡས་བྱུང་། ད་ག་ནང་བཞིན་ང་རང་ཚོ་ཚོགས་ཆུང་བརྒྱུད་ནས་དགོངས་འཆར་འཐུས་མི་ལ་འདུག་སེ་ཕུལ་བ་ཡིན། འདི་པགས་ཚོ་བསྡད་ཡ་ད་གནས་ཚུལ་འདྲ་འདི་དྲང་མོ་ཆགས་ཚར། ད་ཡིན་ནའི་དེ་འདི་འདྲ་ཅིག་ཁ་སོ་ནུས་པ་ཐོན་པ་དང་ཅིག་གྲོགས་པོ་ལ་ཡང་དགའ་བསུ་ཞུ་ཡས་འདྲ་པོ་ཅིག་དེ་བྱུང་མ་སོང་། བྱས་ཙང་འདི་འདི་འདྲ་འདྲ་པོ་ཅིག་ངས་ནས་ག་རེ་གནས་སྟངས་ག་རེ་ཆགས་ཀྱི་འདུག་གས། འདི་འདྲ་ཞིག་བཀའ་འདྲི་ཞུ། འོད་ཟེར་ལགས་གསུང་རོགས་ཅིག་ཞུ། ལགས་སོ། ཐུགས་རྗེ་ཆེ། སྤྱིར་བཏང་ད་ལྟ་ད་ཅི་ངས་གོང་དུ་ཞུས་ཡོད། ང་རང་ཚོ་གི་བོད་མི་གི་ཡིན་ནས་བཟུང་སྟེ་དཔྱ་ཁྲལ་ལག་དེབ་ཟེར་ན་ཡང་རེད། དང་བླངས་དཔྱ་ཁྲལ་དེ་ང་རང་ཚོ་གི་གལ་ཆེན་པོ་ག་འདྲ་ཡིན་མིན་དེ་ད་དངོས་གནས་བྱས་ན་བོད་པ་གི་ཡིན་ནས་བཟུང་སྟེ་ཧ་གོ་དགོས་ཡ་ཅིག་རེད་དྲན་གྱི་འདུག་དེ་མ་གཏོགས་ང་རང་ཚོ་ལ་བསྟན་ཡང་གལ་ཡོད་མ་རེད། དེ་ཡིན་དུས། ངེས་པར་དུ་དེ་བཟོ་དགོས་ཡ་དེ་གལ་ཆེན་པོ་རེད། བཟོ་ཡ་ལ་ཡང་བོད་མི་སྒྲིག་འཛུགས་དང་ས་གནས་དབུས་ས་གཉིས་ནས་དེ་ཚོ་གང་གི་ཆ་ལ་ཡིན་ན་ཡང་ད་ལྟ་ཁོ་ཐབས་ལམ་སེལ་ཡ་ལ་འབད་བརྩོན་མང་པོ་བྱས་ཡོད་རེད། ག་ལ་གང་འཚམ་དཀའ་ངལ་སེལ་བསྡད་ཡོད་རེད། ཨ་ནི་དོ་བདག་སོ་སོ་ངོས་ནས་ད་བཟོ་རོགས་མ་བྱས་ན་ཁོ་ཞེ་དྲག་ཞེ་དྲག་བྱེད་ཡ་ཡོད་མ་རེད། ཡིན་ན་ཡང་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་དཔེར་ན་གསར་བཟོ་ཡིན་ན་གསར་བཟོ་ལ་ཆ་རྐྱེན་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་བལ་འབྲུག་གསུམ་དབུས་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ལྷག་པར་དུ་བོད་མི་དངོས་བདེན་ཡིན་པའི་འགེངས་ཤོག་དེ་སྦྱང་བའི་ཐོག་ནས་དཀའ་ངལ་གང་ཡང་ཡོད་མ་རེད། ཆ་ཚང་ལ་ད་ག་ནང་བཞིན་གྱི་སྔོན་མ་རེད་ན་མིང་བསྒྱུར་དང་སྐྱེས་ལོ་སྐྱེས་ཚེས་དང་དེ་ཚོ་བརྗེ་པོ་རྒྱག་ཡ་ལ་དཀའ་ལས་ཕྲ་ལ་ཕྲན་བུ་ཡོད་བསྡད་པ་རེད་དེ། ད་ལྟའི་གནས་སྐབས་ལ་2014གི་རྗེས་ལ་འགྱུར་བ་བཏང་མི་རུང་དཀའ་ངལ་གང་ཡང་ཡོད་མ་རེད། གནང་རོགས་གནང་བ་ཡིན་ན། རེད་བ། དེ་ཡིན་དུས་སྐབས་སུ་དབུས་ས་གཉིས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་དཀའ་ངལ་རྩ་བ་ཉིད་ད་ལྟ་བར་དུ་འཕྲད་ཡོད་མ་རེད་དྲན་གྱི་འདུག་ད་དེ་མང་ཚོགས་ཀྱི་ནང་ནས་འགུལ་སྐྱོད་བཏང་ཡ་ད་དེ་གལ་ཆེན་པོ་རེད་དྲན་གྱི་འདུག་ད་ད་ལྟ་བར་དུ་ཚེ་ཐོག་ལ་གསུང་ཡ་དེ་རེད། ང་ཚོ་གྲངས་འབོར་ག་ཚོད་རེད་ཡོད་མེད་དེ་ངེད་ཀྱིས་ཞུ་ཚོད་ཐིག་གི་མི་འདུག་དོན་གཅོད་ལས་ཁུངས་ལ་ད་གྲངས་འབོར་འདྲ་བོ་ཅིག་ཡོད་ན་མ་གཏོགས་གཅིག་དེ་ཁག་པོ་རེད། སྤྱིར་བཏང་ནི་ང་ཚོ་གི་2015དང་16གཉིས་ལ་ངས་ད་གིན་གོང་དུ་ཞུས་ཡ་ནང་བཞིན་དཔལ་འབྱོར་བཀའ་བློན་མཆོག་དང་ཨ་ནི་དཔལ་འབྱོར་ལས་ཁུངས་ལས་བྱེད་ཐེངས་མ་གཉིས་ཕེབས་ན་རོགས། ད་ལྟ་བར་དུ་བཟོས་པ་ལ་ཧོམ་ཤོག་འགེངས་ཤོག་སྦྱངས་བཞག་པ་ལ་དང་པོ་སྐབས་སུ་800གྲངས་སུ་རེད། དེ་རྗེས་ལ་ཕར་བསྡོམས་དུས་དང་པོ་རང་དེ་གསུངས་སོང་། 1500 དང་600བར་དུ་འགེངས་ཤོག་སྦྱང་ཡ་དེ་བྱུང་ཡོད་རེད། ཡིན་ནའི་ང་རང་ཚོ་གི་དངོས་གནས་ཀྱི་དཀའ་ངལ་སེལ་ཐུབ་པ་དང་ལག་ཤོང་བྱུང་བ་དེ་རོབ་རྩིས་བྱས་པ་ཡིན་ན་1500 1150ཙམ་གྱི་ད་ལྟ་དེ་བྱུང་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་དེ་ད་ལྟ་བར་དུ་སུད་སི་ནང་ལོགས་ལ་6000དང་7000བོད་པ་ཡོད་ཟེར་གྱི་ཡོད་རེད། བསྡོམས་ནས་ག་ཚོད་བཟོས་ཐུབ་ཡོད་མེད་དེ་ངས་གསལ་པོ་ཞུ་ཐུབ་ཀྱི་མི་འདུག་ཨ་ནི་སྐུ་ངོ་ལགས་གསུང་ཐུབ་ཡོད་ན་གསུང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལྟ་དེ་དྲི་བ་གནང་ཡ་དེ་དངོས་གནས་སྤྱི་པའི་ཆེད་དུ་དཔེ་ལྷག་བསམ་རྣམ་དག་འདུག་དགོངས་འཆར་གནང་སོང་། བྱས་ཙང་ཐུགས་རྗེ་ཆེ་ཞུ་ཡ་དང་། དཔྱ་ཁྲལ་ལག་དེབ་རྩིས་གཞི་དེ་ད་ངས་བཟོ་བྱས་ན་འགྲེལ་བཤད་མང་པོ་རྒྱག་ཡ་ཡོད་དེ། ད་ང་ཚོའི་འགན་འཛིན་དེ་འོད་གསལ་ལགས་སོང་ཙང་། ཨ་ནི་འོད་གསལ་ལགས་རང་གིས་ད་དུང་མ་འོངས་པ་ལ་འདིར་དྲི་བ་ག་རེ་སླེབས་པ་ཡིན་ནའི་ལན་ཚང་མ་འོད་གསལ་རྒྱག་རོགས་བྱེད་ཞུ་ཡ་ཡིན། ད་ཡིན་ནའི་དྲི་བ་གི་སྒང་ལ་ཡ་གྲངས་འབོར་ག་ཚོད་ཡོད་ན་གསུང་ཡ་དེ་དང་པོ་ཞེ་པོ་ཕར་རེད། རྩ་བའི་སུད་སི་ཁྱབ་ཁོངས་ལ་ཡ་རྒྱལ་ཁབ་ཕོན་ཆེན་པོ་རེད། འཇར་མ་ནི། ཨི་ཊ་ལི། ཨོ་སི་ཀྲི་ཡ། བྱས་ནས་ད་ས་ཁག་ཁྱབ་ཁོངས་ཚང་མ་བསྡོམས་པས་ད་ལྟ་ང་ཚོ་ལ་ཡ་དཔྱ་ཁྲལ་ཕུལ་བཞིན་པ་དོན་གཅོད་ལས་ཁུངས་ནང་ལ་ཡ་4200་ཟེར། 4200་ཙམ་ཙམ་ཡོད། དེའི་ནང་ནས་དཔལ་འབྱོར་ལས་ཁུངས་ལ་ཕུལ་ནས་ད་ལྟ་ཐག་མ་ཆོད་པ་ཤ་ཆོད་ནས་རྒྱུད་པ་མ་ཆོད་པ་ལྷག་པ་ཁ་ཤས་ཡོད་རེད། རྒྱ་ཁོངས་གཅིག་རེད། འགའ་ཤས་ཅིག་ནི་ཡང་རྩད་གཅོད་ཞེ་དྲག་བྱེད་མ་ཐུབ་པ་བྱས་ནས་ད་བུ་ཡིན་བུ་མོ་ཡིན་དེ་ཁོ་ཡིན་ཨ་ལེ་ད་ཧ་གོ་ར་ཅིག་མི་འདུག་ཡང་དེ་འདྲས་ལྷག་པ། སྣ་ཚོགས་ཤིག་ལྷག་བསྡད་ཡོད་རེད། བྱེད་དུས་དོ་བདག་སོ་སོའི་ཐོག་ནས་དེ་སྔ་ཅིག་ཕུལ་ཚར་བ་ཡིན་ད་ག་པར་སླེབས་བསྡད་ཡོད་རེད་ཟེར་ཡག་གི་ཡང་སྲིད་སུན་པོ་བཟོས་གནང་གི་འདུག་རྩད་གཅོད་དགོས་རེད། རང་དོན་རང་གཅེས་གནང་གི་འདུག་མ་གཏོགས་ལས་ཀ་བྱེད་མཁན་མང་པོ་ཅིག་ལས་ཁ་ཤས་ཁ་ཤས་ཡང་ཁོ་ཅིག་ཁོམ་དང་མ་ཁོམ་དེ་འདྲས་དེ་འདྲས་ལས་ཀ་ཡོང་སྲིད་པ་ཞིག་རེད་བ་ལ། དེའི་ཐོག་ལ་ཡ་གང་ལྟར་དཔྱ་ཁྲལ་ཕུལ་དགོས་ཡ་ད་ལྟ་བར་དུ་ཕུལ་བཞིན་པ་ཚང་མ་ལ་ཡ་དངོས་གནས་ལེགས་སོ་བསྔགས་བརྗོད་ཡོད། ལྷག་པར་དུ་ད་ལོ་འོས་བསྡུ་ཆེན་མོའི་སྐབས་ལ་ཡ་ཕོན་ཆེན་པོ་ཞེ་པོ་ཅིག་ཚ་ཚ་འུར་འུར་ཕུལ་སོང་། དེ་ཕུལ་མཁན་དེ་གས་དེ་འོས་བསྡུ་ཚར་རེ་བྱུང་ནས་མུ་མཐུད་བྱས་ནས་ཕུལ་དགོས་རེད་ད། ཡང་རྗེས་མ་འོས་བསྡུ་བར་དུ་ལ་ཡང་འཇམ་ཐིང་ངེ་བསྡད། རྗེས་མ་འོས་བསྡུ་ལངས་ཡོང་དུས་གཉིད་སད་པ་བཟོ་འདྲ་བྱས་པ་ཡིན་ན་ནི། ཨ་ནི་ཕྱི་པིག་དེ་གཅིག་པ་རེད། ཕྱི་པིག་དེ་ཟླ་བ་6་ཉལ། ཟླ་བ་6་ནས་ཡར་ལངས་དུས་ཟིག་འདུག་འབྲུག་སྐད་གྲགས་པ་ནང་བཞིན། དེ་འདྲའི་ལྟ་བུ་བྱས་ན་ཏག་ཏག་བསྡད་ཀྱི་མ་རེད་ཞུ་ཡ་གཅིག་དེ་ཡིན། ད་དེ་ནས་གཉིས་པ་དེ་དཔྱ་ཁྲལ་ད་ལྟ་དེ་ཅེཀ་སྤྱི་མཐུན་རྒྱལ་ཁབ་ལ་ཡ་རྒྱ་ནག་གི་སྲིད་འཛིན་ཕེབས་པའི་སྐབས་ལ་ད་ཧ་ལས་པའི་ལས་འགུལ་ཞིག་སྤེལ་ཡོད་རེད། དངོས་གནས་དྲང་གནས་རེད། ད་ལས་འགུལ་དེ་ལྟ་སྤེལ་འགྲོ་ཅིག་ང་ཚོ་དངོས་གནས་བྱས་ན་བོད་པ་སྟོང་ཕྲག་མང་པོ་ཡོད་ས་ལ་དེ་འདྲས་ཅིག་སླེབས་པ་ཡིན་ན་སྤེལ་ཐུབ་ཀྱི་མི་འདུག་ཨ་ལ། ད་ཕ་གི་ལ་བོད་པ་ལྔ་ལས་ཡོད་མ་རེད། བོད་པ་གྲངས་ཀ་བརྩིས་ན་བོད་པ་ལྔ་རེད། ད་གཞན་དག་དེ་ག་ཚང་མ་བོད་དོན་རྒྱབ་སྐྱོར་བྱེད་མཁན་རེད། མང་པོ་ཅིག་གིས་ཡང་བོད་པའི་བོད་དོན་རྒྱབ་སྐྱོར་ནང་ལ་མ་ཚུད་པ་ཡིན་ནའི་རྒྱ་མི་གི་བྱེད་སྟངས་དེ་ལ་རླུང་ལངས་ནས་དྲང་པོ་དེ་ད་མི་འདུག་ཟེར་ཅིག་རེད། ལྷག་པར་དུ་མ་གི་གི་སྲིད་འཛིན་དམ་པ་ཝག་ལབ་ཧ་ཝལ་དང་སྐྱབས་མགོན་རིན་པོ་ཆེ་གི་བར་དུ་ལ་དཔེ་ཞེ་པོ་ཅིག་གི་ད་མཛའ་གྲོགས་ཐུགས་ཐག་ཉེ་པོ་ཞེ་པོ་ཅིག་ཡོད་པ་སོང་ཙང་། དེ་རྐྱེན་མང་པོ་ཅིག་ལ་བརྟེན་ནས་གང་ལྟར་བོད་པའི་གི་སྤེལ་མ་མྱོང་བ་ཅིག་ད་རེས་ཅེཀ་སྤྱི་མཐུན་རྒྱལ་ཁབ་ལ་སྤེལ་བ་རེད། བོད་པའི་རྒྱལ་དར་འཕྲོག་ནས་རྒྱ་མི་གཅིག་གིས་འཁྱེར་ཕྱིན་པ་རེད། དེ་ལ་ཁ་མཆུ་གཏུགས་ནས་རྒྱ་མི་དེ་ཅེཀ་སྤྱི་མཐུན་རྒྱལ་ཁབ་ནས་འབུད་དགོས་ཡ་བཟོས་པ་རེད། ལས་འགུལ་ཧ་ལས་པ་ཅིག་སྤེལ་བ་རེད། དེ་སྤེལ་བ་དེ་ལ་ཡང་རྒྱ་མི་གིས་རྙོག་དྲ་ག་རེ་བཤད་ཀྱི་ཡོད་རེད། བཙན་བྱོལ་གཞུང་གིས་བརྒྱུད་སྐུལ་བྱས་པ་རེད་ཟེར་ལབ་ཤག་བརྒྱུད་སྐུལ་བྱས་ནས་ཁྱེད་ཚོས་བྱས་པ་རེད་ཟེར་ལབ་ཤག་དེ་འདྲའི་རྩ་བ་ནས་མེད་ཟེར་ནས་ལབ་ཡོད་རེད། དེ་ཡིན་དུས་ང་ཚོས་གནས་ཚུལ་དེ་འདོན་པ་དང་དེ་མ་ཉིད་ལ་ཞེ་པོ་ཅིག་གི་སྦིར་བསྒྲགས་བྱས་ནས་ཐུགས་རྗེ་ཆེ་ཅིག་ལབ་པ་ཡིན་ན། ཡང་ཁོ་ཚོ་ལ་ཡང་སྡུག་པོ་ཐོས་པ་བཏང་བྱས་འདས་ང་ཚོས་ལབ་པ་དེ་ད་བྱས་འདུག་ག་ད་འདས་བྱེད་ཀྱི་འདུག་ག་ཟེར་ཡག་གི་གནས་ཚུལ་ཅིག་འདོན་མ་སྲིད་པ་མེད་དུས། དེ་ང་ཚོ་ཡང་ཏོག་ཙམ་སྟབས་བཟང་པོ་འདྲ་བྱས་ནས་རི་བོང་ཅལ་སྒྲོག་བྱས་པ་ཡིན་ན་ཏོག་ཙམ་འགྲིག་གི་མི་འདུག་བསམ་པ་རེད། དོན་དག་ངོ་མ་མིན་པ་རེད་དེ། ང་སོ་སོ་ཡིན་པ་ལ་སོ་སོ་རང་ཉིད་མ་གི་ལ་བཅར་ནས་དེའི་ལས་འགུལ་ཆ་ཤས་བྱེད་མཁན་ཚང་མ་ལ་ ཐུགས་རྗེ་གནང་ཞུ་ཡ་ཡིན། ནང་དོན་གྱི་ཐུགས་རྗེ་ཆེ་ཞུས་ཡོད། དེ་ནས་གཉིས་པ་ཅིག་དེ་སྐར་མ་གཅིག་ཡོད་འདུག་ཐུགས་རྗེ་ཆེ་ཞུས་པ་ཡིན། དེའི་གཞུག་གུ་ནས་ལྷིང་འཇགས་པའི་སྐབས་ལ་ང་ཚོའི་གཞུང་གི་ཐོག་ནས་ཁོང་ཚོ་འབྲེལ་ཡོད་ཚང་མ་ལ་ཡང་ཐུགས་རྗེ་ལེགས་འབུལ་གྱི་ཕྱག་བྲིས་ཅིག་དང་གནང་ཡོད་རེད། ཕྱག་བྲིས་གནང་ཡག་གི་གནང་ཕྱོགས་ཀྱི་ཡིག་ཆ་ཡིན་པས་ཡང་དེ་ལ་སྤེལ་བ་ཅིག་གི་གང་ལྟར་ཁོ་སྟབས་བཟང་པོ་དང་འགྲོ་སྟངས་ལྡན་པ་ཅིག་གི་འདུག་ཏུ་ཕུལ་གྱི་ཡོད་རེད། དེ་ན་དེ་ཚོའི་རིགས་དེ་ད་ལྟ་ཁོ་རང་ཚོ་ལ་བློ་བདེ་པོ་བྱུང་ཡོད་རེད། བློ་ཁ་ཚིམ་ཡོད་རེད། ད་ནི་ང་ཚོ་མང་ཚོགས་མང་པོ་བྱེད་ཡག་དེ་ལས་སྟབས་བདེ་མ་བདེ་གནས་ཚུལ་དེ་འདྲ་བྱུང་བ་རེད། མ་འོངས་པ་ལ་དེ་འདྲས་ཐོན་པའི་སྐབས་ལ་ཏན་ཏན་རང་ང་ཚོ་གནས་སྟངས་ལ་བསྟུན་བྱས་ནས་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་ད་ལྟ་དགོངས་འཆར་གནང་ན་ཞེ་དྲག་གནད་འགག་ཆེན་པོ་འདུག་ཐུགས་རྗེ་ཆེ་གནང་ཞུ། ཐུགས་རྗེ་གནང་། དེའི་རྗེས་ལ་སྤང་རིང་ཀརྨ་ལགས། ཨ་ནི་དེའི་རྗེས་ལ་ཐུབ་བསྟན་བསྟན་འཛིན་ལགས་གྲ་སྒྲིག་གནང་རོགས་ཟེར་ནས་ཞུ་ཡ་ཡིན། སྤང་རིང་ཀརྨ་ལགས་ཕེབས་རོགས་ཞུ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་བྱས། ཨ་ནི་དང་པོ་དེ་ད་རེས་སྤྱི་འཐུས་གསར་པ་ལ་ཨ་ནི་དམིགས་བསལ་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་བྱས་ཞུ་ཡ་ཡིན། འདོད་ཐོག་པ་དེ། ང་དེ་དང་འབྲེལ་བ་ཐོག་ནས་ཨ་ནི་ང་བཀའ་འདྲི་ཞུ་ཡ་དེ་ད་ལྟ་ཟམ་གདོང་བྱམས་པ་ལགས་ལ་ཡང་སྤྱི་འཐུས་བཀའ་འདྲི་ཞུ་ཡ་ཡིན། ག་རེ་ཟེར་ན། ད་གིན་རྒྱལ་རབས་ཐོག་ལ་ཡང་མདོར་བསྡུས་ཐོག་ནས་ཡང་གསལ་བཤད་གནང་སོང་། གཅིག་བྱས་ན་ཚ་ཁ་ཚིག་གི་ཤོར་བྱས། ཅིག་ང་རང་གིས་ཡག་པོ་གོ་མ་སྲིད་པ་རེད། ཡང་མིན་ན་ཡང་འདི་ག་འདྲ་ཡིན་ན་འདི་ཅིག་གསལ་བོ་ཅིག་གསལ་བཤད་གནང་རོགས་གནང་ཞུ་ཡ་ཡིན། ག་རེ་ཟེར་ན། དེ་གི་དོན་ཚན་17་འདི་སྐོར་ལ་ཡ་ཅིག་བཀའ་གནང་སོང་། ཨ་ནི་དེ་རྒྱ་མིའི་ཕྱོགས་ནས་ཡ་མ་བརྩིས་ཙང་ཨ་ནི་ང་ཚོ་རྒྱ་གར་ལ་ཡ་འདུག་སེ་བྱས་བྱས་ཕྱིར་ལོག་ཕེབས་པ་རེད། ཨ་ནི་དེ་ནས་62་ནས་དམངས་གཙོ་འདུག་སེ་བྱས་བྱས་དབུ་བརྙེས་པ་རེད་ཟེར་བྱས་འདི་འདྲ་འདྲ་པོ་གསུངས་སོང་། ངའི་གོ་རྟོགས་ལ་ཡང་དོན་ཚན་17་འདི་ད་ང་རྒྱལ་རབས་ཐོག་ལ་ཡང་མཁས་པ་ཟེར་འདི་ག་ཡང་མེད། ཡིན་ན་ཡང་དེ་དུས་དོན་ཚན་17་འདི་ད་ལྟ་བཅིངས་འགྲོལ་བཏང་བའི་གི་ཆིངས་ཡིག་དེ་བཀའ་གནང་ཡོད་རེད་བ། དེ་ཟེར་དུས་དོན་ཚན་17་འདི། 1959་སྤྱི་ཟླ་4་པའི་ཚེས་19་ལ་ཡ། ཨ་ནི་ཏེས་པུར་ལ་རྒྱལ་བ་རིན་པོ་ཆེ་གི་ཆོས་ཐོག་ལ་ཕེབས་དུས་ཨ་ནི་དེ་རྩིས་མེད་ཡིན་གསུངས་པ་རེད་བ། དེ་ཟེར་དུས་ང་ཚོ་གཞུང་ཕྱོགས་ནས་དེ་དུས་དེ་ཆིངས་ཡིག་དེ་ས་ཡིག་རྒྱག་ཡ་དེ་ག་རེ་རེད་ཟེར་ན་བཙན་དབང་འོག་ལ་ཡ་ཨ་ནི་ས་ཡིག་རྒྱག་དགོས་རེད་ཟེར་གོ་སོང་། ད་དེ་ཡིན་དུས་ཨ་ནི་དེ་གི་དེ་གཅིག་བྱས་ན་ངས་གོ་ནོར་ཐེབས་སྲིད་ཀྱི་རེད། ཡང་མིན་ན་ཅིག་དེ་ཐོག་ལ་ཡང་བསྐྱར་དུ་ཅིག་གསལ་པོ་ཞིག་བཟོ་རོགས་བྱེད་ཞུ་ཡས། ག་རེ་ཟེར་ན་བཅིངས་འགྲོལ་བཏང་བའི་གི་ཐུགས་རོ་དེ་ཁ་སང་སྔ་མ་2011་ལོ་ལ་ཡང་བོད་ལ་ཡང་མཛད་སྒོ་ཆེན་པོ་ཞིག་ཁོང་ཚོ་གྲ་སྒྲིག་ཞུས་ཡོད་རེད། དེ་ལ་ཡང་ང་ཚོ་སུད་སི་ནས་གི་ག་སོ་རེད། བོད་པ་སོ་སོ་རང་དོན་པ་དང་ཨ་ནི་ཡང་སོ་སོ་སྒེར་གྱི་ཁེ་ཕན་ཟེར་ཡིན་འདི་འདྲས་མང་པོ་ཕྱིན་ཡོད་རེད། དེ་ལ་ཡང་ང་རང་བློ་ཕམ་ཐོག་ནས་ཡང་སྔོན་མ་ངས་དེ་ཐོག་ལ་ཡང་ག་ཅི་ནས་གདོང་ལེན་བྱེད་དགོས་པ་མ་རེད་ཟེར་ཏེ་འདི་སྐབས་ཀྱི་འགན་འཁྱེར་མཁན་ཚོ་གིས་གདོང་ལེན་བྱས་མ་སོང་། བློ་ཕམ་ཞེ་དྲག་ཡོད་ཞུ་ཡ་ཡིན། ཨ་ནི་ཡང་ད་ལྟ་འདི་ཡང་དོན་ཚན་17་འདི་ང་ཚོ་གིས་ཁས་ལེན་གྱི་ཡོད་པ་བཟོ་འདྲ་བྱས། ཨ་ནི་རྒྱ་མིའི་ཐོག་ནས་རྩིས་མེད་རེད་ཟེར་བའི་ནས་ཡང་འདི་གོ་བ་དེ་ག་འདྲ་ཡིན་ན་ཞུ་ཡ་ཡིན། འདི་བྱས་ཙང་དེ་གསལ་པོ་བཟོ་རོགས་བྱེད་ཞུ། ཀམ་ལ་སྙིང་ཐག་པ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་ངས་ད་ལྟ་དེ་རང་ཐད་ཀར་ཞུ་ཡ་ལ་མ་འོངས་པ་ལ་དམིགས་བསལ་ད་ངས་དེ་ནས་མར་སྐད་ཆ་མང་པོ་བཤད་དགོས་ཡ་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་དུས་རྣམ་པ་ཚོའི་གི་ཐུགས་ཀྱི་ནང་ལོགས་ལ་མ་བབས་པ་དེ་འདྲ་བྱུང་སོང་ན་ཐད་ཀར་རང་ང་ལ་ཡ་འདུག་དྲི་བ་བཏང་རོགས་གནང་། དེ་དགའ་པོ་ཞེ་དྲག་འདུག་ཨ་ནི་ངས་དེར་ལམ་སང་ཡང་གསལ་ཁ་མེད་པ་དང་གོ་རྟོགས་ཏག་ཏག་བྱུང་མེད་ན་འདི་འགྲེལ་བཤད་རྒྱག་བྱས་གོ་རྟོགས་དེ་སད་ཡ་ལ་ངེས་པར་དུ་ཕན་ཐོགས་ཀྱི་རེད། སོང་ཙང་དེ་ཡིན་དུས་ད་གིན་ངས་འདུག་ཞུ་ཡ་དེ་1951་ཕྱི་ཟླ་5་པའི་ཚེས་23་ལ། རྒྱ་བོད་གཉིས་ཀྱིས་སྐབས་དེ་དུས་གྲོས་ཆོད་དོན་ཚན་17་ལ་མཚན་རྟགས་བཀོད་པ་རེད། སྐབས་དེའི་ཉི་མ་དེ་ནས་བོད་རྒྱ་འོག་ཏུ་ཚུད་པ་རེད། དེ་ནས་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་1959་གི་འགོ་སྟོད་བར་དུ་གྲོས་མཐུན་དོན་ཚན་17་གྱི་ཨ་ནི་གཞི་བཟུང་བྱས་ནས་བོད་ཀྱི་ས་ཁུལ་ནང་ལོགས་ལ་གྲོས་ཆོད་ནང་བཀོད་པ་ནང་བཞིན་གྱི་ལག་བསྟར་བྱེད་ཀྱི་མེད་པ་ཡིན་དུས་ད་ཏག་ཏག་བསྡད་ཀྱི་མི་འདུག་ཟེར་བྱས་ཕྱི་ལོགས་ལ་ཕེབས་པ་རེད་ཟེར་བྱས་འདི་ངས་ཞུ་གི་ཡོད། སོང་ཙང་རྒྱལ་ས་ཡིག་བརྒྱབ་བཙན་དབང་བཏང་པ་ཡིན་ནའི་རེད། བཙན་དབང་མ་བཏང་ནས་ས་ཡིག་བརྒྱབ་པ་ཡིན་ནའི་རེད། རྒྱལ་སྤྱིའི་ཁྲིམས་ཀྱི་མདུན་ས་ལ་གྲོས་ཆོད་དོན་ཚན་17་འདི་ཤོག་གུ་དཀར་པོའི་སྒང་ཡི་གེ་ནག་པོ་ས་ཡིག་བརྒྱབ་པ་གི་དཔང་རྟགས་ཅིག་ཆགས་ཀྱི་ཡོད་རེད། སོང་ཙང་ད་ལྟ་བཀའ་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ནས་བོད་རྒྱ་འོག་ཏུ་ཚུད་པའི་གི་ལོ་གྲངས་དང་ཟླ་དུས་ཚེས་གྲངས་འདི་1951་ཕྱི་ཟླ་5་པའི་ཚེས་23་འདི་རེད་ཟེར་གྱི་བཀའ་སློབ་གནང་ཡོད་རེད། དམིགས་བསལ་ང་འདྲ་བོ་ཆ་བཞག་ན་ད་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་སློབ་སྦྱོང་བྱས་པ་རེད། ང་ཚོ་རྒྱལ་རབས་བཅས་བསླབ་ཀྱི་ཡོད་རེད། ད་ལྟའི་ང་སྔོན་མ་སློབ་གྲྭ་བསྡད་པའི་སྐབས་ཀྱི་རྒྱལ་རབས་ད་ད་ལྟའི་ཆ་ལས་མཁས་ཤོས་རྩིས་དེ་ངས་དེ་རྒན་བྱམས་པ་བསམ་གཏན་ལགས་ཞུ་མཁན་ཅིག་ཡོད་རེད། ཁོ་རང་གིས་སྐབས་དེ་དུས་སློབ་ཁྲིད་གནང་བའི་སྐབས་ལས་བོད་རང་བཙན་ཤོར་བའི་ལོ་ཟེར་དུས་51་ཕྱི་ཟླ་5་པའི་ཚེས་23་ལ་བརྩི་གི་ཡོད་རེད། སོང་ཙང་དེ་ཡིན་དུས་ངས་སྔོན་མ་ཧོར་རྒན་མ་གི་འདུ་འཛོམས་ཅིག་སྐབས་ལས་བོད་རང་བཙན་ཤོར་བའི་ལོ་ཟེར་དུས་འོག་ནས་ཡང་སྐད་རྒྱག་59་ཞེས་གསུང་མཁན་མང་པོ་ཞེ་དྲག་བྱུང་། ངས་དེ་དུས་ཞུ་ཡས་ཅིག་ཡ་དགེ་རྒན་ནོར་སྐྱོར་བསྟེན་མཁན་མི་དེ་གི་དེའི་འདུག་བ་ཟེར་གྱི་རྩེད་མོ་དང་སྦྲགས་ཅིག་ཞུས་པ་ཡིན། སོང་ཙང་འདི་ང་རང་ཚོ་གི་རྩིས་སྟངས་ཀྱི་ཐོག་ནས་1951་ཕྱི་ཟླ་5་པའི་ཚེས་23་གྲོས་མཐུན་དོན་ཚན་17་བཞག་པའི་ཨ་ནི་སྐབས་དེ་ནས་བོད་རང་བཙན་ཤོར་བ་བརྩི་གི་ཡོད་རེད་ཟེར་གྱི་འདི་འདྲས་ཅིག་ད་སྐབས་འདས་པའི་དུས་ཚོད་ལ་གསལ་བཤད་གནང་ཡོད་རེད། ཨ་ནི་འདི་ངས་འདུག་སེ་འགྲེལ་བཤད་ཞུས་ན་བསམ་རེད། ད་གིན་རྒྱ་མིས་བརྩི་གི་མི་འདུག་ཟེར་ཏེ་གྲོས་ཆོད་སྒང་ལ་ས་ཡིག་བརྒྱབ་ཡིན་ནའི་ནང་དོན་གྱི་ཐོབ་ཐང་སྤྲད་ཀྱི་ཡིན་འདི་བྱེད་ཀྱི་ཡིན་ཟེར་ཡ་སྒང་ལ་མ་གནས་པའི་དུས་ཨ་ནི་གོང་ས་མཆོག་ད་གྲོས་མཐུན་དོན་ཚན་17་སྒང་ལ་བསྡད་ཀྱི་མི་འདུག་ཟེར་ཨ་ནི་ཕྱིར་ལོག་ཕེབས་དགོས་བྱུང་བ་རེད་ཟེར། འདི་ཡིན་ད་ཕལ་ཆེར་ཀརྨ་ལགས་དང་རྣམ་པ་ལྷན་རྒྱས་ཚང་མ་ལ་གསལ་ཁ་ཐོན་ཡོད་རྒྱུ་རེད་བསམ་གྱི་འདུག་མེད་པ་ཡིན་ན་ད་ལྟ་ཡང་འདི་ཁ་གི་རྗེས་ལ་ང་ཚོ་བཀའ་མོལ་ཞུ་ཆོག་པ་དེ་ནས་ཏོག་ཙམ་སྐམ་གཅིག་ཡོད་ཀྱི་རེད་བསམ་གྱི་འདུག་ད་གིན་ནེ་ལུང་ཚེ་རིང་སྟོབས་ལྡན་ལགས་ཀྱིས་གསུངས་ནང་བཞིན་རེད། ཅེག་འདིའི་ཐོག་ལས་ང་ཏོག་ཙམ་བཀའ་མོལ་བྱུང་བ་རེད། ད་ཡིན་ནའི་ང་དང་དགེ་བཤེས་དབང་ཆེན་ལགས་དེ་ནང་བཞིན་སྤྱི་འཐུས་དམིགས་བསལ་གྱི་གསར་པ་ཆ་ཚང་ལ་གཞུང་འབྲེལ་གྱི་ལས་ཤོག་བེད་སྤྱོད་བྱེད་ཆོག་ཡ་དང་ད་ད་རིང་ནས་ཁྱོད་རང་ཚོ་འདི་འདྲས་ཞིག་བཟོས་བྱས་ནས་གཞུང་འབྲེལ་གྱི་ལས་ཀ་བྱེད་ཤོག་ཟེར་ཏེ་བཀའ་འཁྲོལ་མ་ཐོབ་བར་དུ་ང་ཚོའི་ངོས་ནས་ཤོག་གུ་སྒང་ལ་འདྲ་མི་འདྲ་བྲིས་བྱས་བཏང་ཡ་དེ་སྟབས་བདེ་གི་མེད་དུས་ཚོགས་དྲུང་རང་གིས་ད་ཉེ་བའི་ཆར་ལ་ང་ཚོ་ལ་ཡ་ལས་ཤོག་བཟོས་ཤོག་ཟེར་བྱས་མ་དཔེ་ཞིག་ཕུལ་བྱས་ལས་ཤོག་བཟོ་ཆོག་ཨ་ནི་མ་འོངས་ལས་ཤོག་འདིའི་སྒང་ལས་ཀ་བྱེད་ཆོག་ཡ་གི་བཀའ་འཁྲོལ་དེ་ཐོབ་བསྡད་ཡོད། སོང་ཙང་ཁ་སང་གཟའ་ལྷག་པའི་དགོང་དག་ངས་དབང་ཆེན་ལགས་མཉམ་དུ་བཀའ་མོལ་བྱུང་། ཁོ་རང་གིས་ད་ང་ཚོ་མགྱོགས་མགྱོགས་ཅིག་ག་ཚོད་མགྱོགས་མགྱོགས་ཅིག་ལས་ཤོག་བཟོས་བྱས་མ་འོངས་བེད་སྤྱོད་ཡོང་གི་རེད། བཏང་དགོས་ཡ་ཡོད་རེད། གྲ་སྒྲིག་དགོས་ཀྱི་རེད་ད་ཟེར་བྱས་དེའི་ཐོག་ལ་བཀའ་མོལ་བྱུང་། ཨ་ནི་དེ་ཚེ་རིང་སྟོབས་ལྡན་ལགས་བཀའ་འདྲི་གནང་བ་དེའི་ཐོག་ནས་མི་མང་ལ་གསལ་བཤད་རྒྱབ་ཡ་གོ་སྐབས་བྱུང་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། དྲི་བ་རྗེས་མ་བཏང་མཁན་དེ་ཐུབ་བསྟན་བསྟན་འཛིན་ལགས་ཕེབས་རོགས་ཞེས་ཞུ་ཡ་ཡིན། ཨ་ནི་ཚེ་རིང་ཆོས་དར་ལགས་གྲ་སྒྲིག་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དོན་དག་ངས་ཀྱི་ཞུ་ཡས་དེ་འདི་ཡིན། དོན་དག་ཁ་ལོ་ད་ང་རང་ཚོ་སྤྱིར་བཏང་ང་རང་རང་ལ་མཐོང་སྣང་ཡིན་མ་གཞི་ཡང་དེ་མི་གཞན་པ་དེ་འདྲ་ལ་ཡང་ཅིག་ཁ་ལོ་ད་སོ་སོ་གི་དེ་འདྲའི་དམིགས་བསལ་གྱི་དེ་འདྲ་མེད། ད་ང་ཚོ་དེ་ད་བདེན་མཐའ་གསལ་ཡ་དང་གཅིག་སྒྲིལ་དགོས་ཡོད་རེད། ནམ་རྒྱུན་དུ་གསུང་གི་ཡོད་རེད་བ། ཡིན་དུས་ཙང་ད་རིང་ང་ཚོ་དེ་དམངས་གཙོ་དབུ་བརྙེས་ནས་ལོ་56་འཁོར་བའི་ཉིན་མོ་དེ་ལ་ཡ། སུད་སི་ནང་ལོགས་ལ་ཡ་བོད་པ་ཕལ་ཆེར་ངས་གདེང་ཚོད་བྱས་པ་དེ་སྟོང་ཕྲག་དྲུག་ལྷག་ཙམ་ཡོད་འདྲ། དེ་ནས་ད་རེས་དེ་ལ་ཡ་10%་ཡར་ལོངས་འདུག་བ། དེ་བློ་ཕམ་གྱི་གནས་ཚུལ་རེད་བསམ་གྱི་འདུག་བ། དེ་ནས་ཁ་ཤས་ཅིག་ལ་ཡ་ང་ཚོ་མང་པོ་འཛོམས་དགོས་པ་དང་དེ་རིང་ཉིན་མོ་དེ་ལ་ཡ་མི་ཉུང་ཉུང་འཛོམས་དགོས་པའི་རྒྱུ་མཚན་ག་པར་ཐུག་གི་ཡོད་རེད། དེའི་ངོས་ནས་ཏག་ཏག་དེ་ཡིན་འདུག་བསམ་གྱི་འདུག་ང་རང་ཚོ་ད་དེ་རིང་ཉིན་མོ་དེ་དངོས་གནས་བྱས་ན་བདེན་མཐའ་གསལ་ཡ་དང་རྩ་དོན་སྒྲུབ་པའི་གི་ཐོག་ལ་ཡ་ནི་གྲོས་བསྡུར་བྱས་ཏེ་དེ་རིང་ཉིན་མོ་དེ་ཡོད་ན་མེད་ན་ཆགས་ཀྱི་ཡོད་རེད་བ། ཡོད་དུས་ཙང་དེའི་ཉིན་མོ་ལ་ཡ་ང་ཚོ་10%་ཡང་མ་ལོངས་ན་རེད་བ། འདི་བློ་ཕམ་གྱི་གནས་ཚུལ་རེད་བསམ་གྱི་འདུག་དེ་མ་འོངས་པ་ལ་ཡ་ག་འདྲས་ཡར་རྒྱས་བཏང་དགོས་འདུག་ངས་ད་རེས་དེ་ལ་ཡ་འཛོམས་པ་ལྷན་རྒྱས་ཚང་མ་ལ་ཡ་ཞུ་གི་མེད། ད་རིང་དེ་ཆ་ཤས་མ་ལེན་མཁན་དང་ནང་ལ་ཡ་ཞུགས་ནས་སྤྲོ་སྣང་གནང་མཁན་དེ་ཚོ་ལ་ཡ་དམིགས་བསལ་ད་ཞུ་ཡས་ཡིན་རེད་བ། དེ་ང་ཚོའི་བོད་པའི་བདེན་མཐའ་གསལ་དེ་དེ་ཁ་ཤས་འཛོམས་རྒྱུ་གཅིག་པུ་གཅིག་གི་ཆེད་དུ་རེད་བསམ་གྱི་མི་འདུག་ཚང་མས་སྤྱི་པའི་གི་དོན་དག་ཡིན་དུས་ཙང་ནི་དེ་ལ་ཡ་དེ་རིང་ཉིན་མོ་དེ་ལ་ཡ་དངོས་གནས་བྱས་ན་ཉུང་མཐའ་ལ་ཡ་མི་1000་ལྷག་འཛོམས་དགོས་ཀྱི་ཡོད་རེད། བརྒྱ་ཆ་གླིང་ལ་10%་མ་ལོངས་ན་ང་ཚོ་ག་འདྲས་ག་འདྲས་བདེན་མཐའ་གསལ་ཡིན་པ། དེ་ལ་འོ་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ཚོགས་གཙོ་མཆོག་འདི་གསུང་བ་ཞིག་བྱེད་རོགས། ཧ་ལོ། ད་ལྟ་ཁོ་རང་གི་དགོངས་འཆར་གསུང་ཡ་དེར་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་ད་གིན་ང་ཚོ་རིམ་པས་ཞུས་ཚར་བ་རེད། སྐུ་ངོ་གི་གཏམ་བཤད་ནང་གསུངས་གནང་སོང་། ད་གིན་ང་ཚོ་དེ་བར་གསེང་སྐབས་སུ་བཀའ་མོལ་ཁྱུག་ཙམ་བྱུང་སོང་། མ་འོངས་པ་ན་གང་ཅི་ཁ་སང་སྤྱིར་བཏང་ང་ཚོ་ད་ལྟ་དུས་འཁོར་མཆོད་འབུལ་ཆ་བཞག་པ་ཡིན་ན། སྤྱི་ཟླ་8་པའི་ཚེས་13་ཉིན་མོ་དེ་གཟའ་སྤེན་པ་རྐང་བལྟས་ནས་གཟའ་སྤེན་པ་ཁེལ་བ་བྱས་མཁན་རིན་པོ་ཆེ་དང་གོ་བསྡུར་ཞུས་བྱས། དུས་འཁོར་མཆོད་འབུལ་དང་མཉམ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མི་མང་ནས་བརྟན་བཞུགས་ཕུལ་ཡག་གི་སྔོན་འགྲོའི་ཞབས་རིམ་གསོག་སྒྲུབ་བྱེད་ཡག་གི་དུས་ཚོད་གཏན་འབེབས་བྱས། གཏན་འབེབས་བྱས་པ་ནང་བཞིན་བྱས་རྗེས་ཨ་ནི་གསལ་བསྒྲགས་འཐུས་མི་བརྒྱུད་ནས་རབ་དང་རིམ་པ་འཐུས་མི་ལ་འབོད་སྐུལ་དེ་ག་ནང་བཞིན་དྲ་རྒྱ་བརྒྱུད་ལ་བཀྲམ་དགོས་ཡ་དེ་གའི་ཆ་ཚང་ཞུས་བྱས། སྤྱི་ཟླ་8་པའི་ཚེས་13་གྱི་ཉིན་མོ་དེ་དུས་འཁོར་མཆོད་འབུལ་ལ་མི་50་ཟ་མ་ཟིན་མི་ཅིག་ལ་མི་འདུག་སོང་ཙང་ད་གང་ཅི་དོན་དག་རྡོག་རྡོག་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་གྱི་ཡིན་ཟེར་ལབ་ཀྱི་ཡོད་རེད། བརྟན་བཞུགས་ཕུལ་ཡ་ལ་སྔོན་འགྲོའི་ཞབས་རིམ་གསོག་སྒྲུབ་བྱེད་ཡ་ལ་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འགྱུར་ཡ་ལ་གང་ཅི་དུས་ཚོད་སྟོན་ཐུབ་ཀྱི་ཡོད་མ་རེད། གཟའ་སྤེན་པ་ཁེལ་བ་བྱས་ད། མི་མང་དགོངས་པ་བཞེས་ཡ་རེད་གང་ཅི། དེ་དུས་དངོས་གནས་དྲང་གནས་ངེད་ཀྱི་དང་པོ་དེ་འཚམས་འདྲིའི་གཏམ་བཤད་ནང་ཕལ་ཆེར་གཤེ་གཤེ་ར་ཕུལ་དགོས་མེད་ན་བསམ། གཤེ་གཤེ་ཕུལ་བ་ཡིན་ན་ནི་དེ་ཁྲིམས་རང་འཁུར་དང་སྡོམ་པ་རང་སྲུང་གནང་བསྡད་མཁན་སྐུ་ངལ་རྒྱབ་བསྡད་མཁན་གྱི་མི་50་འཛོམས་དེར་སྡིགས་ཉེས་ཡ་རེད། གཞན་དག་ཚོ་ནི་དགོས་ཡ་དགོས་མ་རེད། སོང་ཙང་མ་འོངས་པ་ན་དེ་བཞིན་གྱི་ད་གིན་ངས་འབོད་སྐུལ་ཞུས་པ་ནང་བཞིན་དངོས་གནས་དྲང་གནས་ཀྱི་ཁ་སེམས་ནས་ལྷག་བསམ་རྣམ་དག་གི་བསམ་བློ་ཞིག་བཏང་། དེ་ནི་ལྷག་བསམ་རྣམ་དག་གི་བསམ་བློ་དེ་མ་ཁ་ནས་མ་བརྗོད་ཐུབ་པ་ཅིག་དང་དེ་ལག་ལེན་བསྟར་མ་ཐུབ་པ་ཡིན་ན། ངས་ད་གིན་ཞུས་པ་ནང་བཞིན་སུད་སི་དང་ལིག་ཏེན་ཤ་ཏན་བོད་རིགས་མི་མང་དེ་ལོ་ཁ་ཤས་རྗེས་ལ་ག་པར་སླེབས་འགྲོ་ཡོད་འདུག་སུ་གཅིག་བཤད་ཐུབ་ཀྱི་མ་རེད། ཆེ་ས་ནས་བཤད་པ་ཡིན་ན། དབུས་བོད་མིའི་སྒྲིག་འཛུགས་དེ་ག་ཚོད་གནས་འགྲོ་ཡོད་མེད་དེ་མི་མང་གི་ཕྱག་ལ་ཡོད་རེད། ད་མི་མང་ཚང་མ་གི་ཐུགས་བསམ་ཆེན་པོ་བཞེས་དགོས་ཡ་གི་ད་ལྟ་གཉན་འཕྲང་ཅིག་གི་དུས་ཚོད་འདི་གི་ཐོག་ལ་མི་མང་གི་རྒྱབ་སྐྱོར་མ་གནང་པ་ཡིན་ན། ང་ཚོ་ཉི་མ་གཅིག་དཔེ་ས་ཨ་ཁ་ལ་ཡ་ཅིག་ཆགས་ཀྱི་རེད། སོང་ཙང་འདི་ད་ལྟ་དགོངས་འཆར་འདི་ལ་ངེད་ཀྱིས་མོས་མཐུན་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། རྗེས་མའི་དྲི་བ་ཚེ་རིང་ཆོས་དར་ལགས། དེའི་རྗེས་ལ་བློ་བཟང་ཕན་བདེ་ཚང་གྲ་སྒྲིག་གནང་རོགས་ཞུ་ཡ་ཡིན། གོང་ལ་བཞུགས་པའི་མཁན་རིན་པོ་ཆེ་གཙོས་པའི་མཛད་གཙོ་རྣམ་པ་དང་ཨ་ནི་དེར་ཕེབས་པའི་བོད་རིགས་ཚོ་སྤུན་ཟླ་རྒན་གཞོན་ཚང་མ་ལ་འཚམས་འདྲི་ཞུ་ཆོག་པ་ཅིག་ཨ་ནི་ད་ལྟ་ཐོག་མའི་ཆ་ལ་དགོངས་འཆར་དམིགས་བསལ་ཕུལ་ཡས་མེད། ད་ཁོ་རང་ཚོས་ད་འདི་དྲི་བ་བཏང་ཞེ་དྲག་མི་འདུག་དྲི་བ་གོ་སྐབས་གཉིས་པ་བཏང་གི་ཡིན། གོ་སྐབས་སྤྲད་ཡིན་གསུངས་སོང་། ངས་ད་ག་ཅིག་བསམ་པ་ཅིག་སྤྱི་སྨན་ཅིག་འདུག་ཞུས་ན་དེ་འདྲ་བསམ་སོང་། འདི་དོན་ཚན་ར་བོ་གཉིས་ཡོད་སྟབས་བདེ་པོ་རེད། ཨ་ནི་ད་ལྟ་སྔོན་མ་ནས་ང་རང་འདི་ཚོར་བ་ཡོད། ཨ་ནི་ད་ལྟ་གི་འཐུས་མི་ལས་ཐོག་ཚོ་ད་ལྟ་ད་བརྟན་བཞུགས་ལ་སོགས་པའི་ཕྱག་ལས་མང་པོ་ཡོད་རེད། ཡིན་ནའི་ད་ལྟ་འདིར་ཡོད་པ་བོད་མི་སྟོང་ཕྲག་6་བཞུགས་ཀྱི་ཡོད་རེད། ད་ཡིན་ནའི་ཁ་ཡོད་ལག་ཡོད་བོད་མི་སྒྲིག་འཛུགས་འདི་ནང་ལ་མི་འཛུལ་སྐྱོག་ག་ཚོད་ཡོད་རེད། ཚོགས་ཆུང་ས་གནས་ད་རུས་ཏི་ཧོར་གེ་ག་བ་ཡིན་ན་འདི་ནང་ལ་བོད་པ་འདི་ནས་གཞུག་གུ་སླེབས་པ་ཚོ་ཚང་མ་ཅི་ཡང་མ་ལུས་པ་ཚོགས་ཆུང་ཚང་མའི་ནང་ལ་ཡོད་རེད་ཡོད་མ་རེད། ད་འདི་ངའི་ཆ་ནས་འདི་ཚང་མ་ཁོ་ཚོ་གཞུག་གུ་ཕེབས་མཁན་འདི་ཚོ་ལུང་པ་འདིའི་ནང་ལ་བསྡད་ཀྱི་འདི་ཚོ་དཀའ་ངལ་འདི་སེལ་མ་ཐུབ་པ་ཡིན་ནའི་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་འདི་ནང་ཚང་མ་འཛུལ་ཐུབ་ན་སོ་སོ་ག་བ་ཡིན་ན་ཉེ་ས་འདི་ལ་འདི་གཅིག་གནད་འགག་ཆེན་པོ་རེད་མཐོང་གི་འདུག་སྒྲིག་འཛུགས་ལ་ཡིན་ན་དང་སྒེར་པ་ལ་ཡང་གཞུང་གི་ངོས་ནས་གནས་ཚུལ་ག་རེ་ཐོག་ལ་ཡིན་ནའི་འདི་གནད་འགག་ང་རང་འདུག་སེ་བསྡད་དགོས། འདིའི་ཐོག་ལ་ཁྱེད་རང་ཚོ་ད་ལྟ་འདུག་སེ་ལས་འགུལ་རུ་མི་ཚང་མ་འཛུལ་ཡ་འདི་འདྲ་གི་སྤེལ་ཐུབ་ཡོད་ན་མེད་ན་འདི་གཅིག་བྱས། གཉིས་པ་འདི་ལ་སྤྱི་འཐུས་ཀྱི་ཐོག་ནས་ད་ལྟ་འདི་ཞུ་སྙིང་འདོད་སོང་། ཁ་སང་སྤྱི་འཐུས་ཚོགས་གཙོ་འདིའི་ཐོག་ལ་ཏོག་ཙམ་དུས་ཚོད་མང་པོ་ཞེ་པོ་འགོར་སོང་། ཚོགས་གཙོ་བདམས་མ་ཐུབ་བྱས། མི་ཐེངས་མ་གསུམ་བདམས་ནས་དུས་ཚོད་གཅིག་པ་ཁེལ་སོང་ང་། ད་དེ་དུས་སྤྱི་འཐུས་གཅིག་ཕེབས་ཐུབ་མི་འདུག་ད་སྤྱི་བཏང་ནས་ད་ང་ཚོ་མི་ནག་ག་སོ་དཀའ་ངལ་འདི་རེ་ཧོབ་ད་འཕྲད་སྲིད་པ་རེད། ཡིན་ནའི་འདི་འདྲའི་སྐབས་ལ་སྤྱི་འཐུས་རྣམ་པ་ཚོ་ད་མི་ཐོབ་ཙང་སོ་སོའི་ཁས་ལེན་འདི་ཞུས་གནང་ཐུབ་པ་ཡིན་ན་དེ་གལ་ཆེན་པོ་བྱས་ནས་འདི་འདྲའི་ཕེབས་དེ་གནད་འགག་ཅིག་མཐོང་སོང་། གང་ཡིན་ཟེར་ན། ལྷོ་ཕྱོགས་ནས་ཨ་ཅག་གཅིག་ཕེབས་ཐུབ་མི་འདུག་ཁོ་རང་ཏག་ཏག་རེད་མེད་ཙང་དེ་ནི་ད་འོས་དེ་20་ཕར་ཚུར་རྟག་པར་ཐེངས་མ་གསུམ་ལོ་གཅིག་པ་ཆགས། ཨ་དེ་དུས་ཚོད་ཞེ་པོ་ཅིག་འགོར་སོང་། ད་དེ་དཔེ་གང་དངོས་གནས་བྱས་ན་ལས་ཀ་དེ་ལམ་སང་སྔོན་ནས་ཚར་རེ་རེད། དེ་འདྲ་སེ་དཀའ་ངལ་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་ཙང་ཨ་ནི་མི་སྤྱི་འཐུས་རྣམ་པ་ཚོ་སྤྱི་ཟུར་འདུག་ཁྱེད་རང་སོ་སོ་སོའི་ཕ་གིར་ཕེབས་དུས་དཀའ་ངལ་སོ་སོ་གི་དོན་དག་གལ་ཆེ་ཏན་ཏན་ཡོད་རེད། ཡིན་ནའི། ཕ་གིར་སྤྱི་འཐུས་ཕེབས་པའི་སྐབས་ལ་མང་ཆེ་ཚོགས་འདུ་ལ་མཉམ་ཞུགས་ཐུབ་པ་དང་། དཔེར་ན་འོ་འདི་འདྲའི་བཟོ་བྱས་ནས་དཀའ་ངལ་མི་ཡོང་བ་ལ་དགེ་མཚན་འདུག་འདི་འདི་འདྲ་ཞུ་ཡ་ཡིན། བྱམས་པ་ལགས་ཀྱིས་འདིའི་ཐོག་ལ་ཡང་འདི་འདྲའི་ཕར་ཅིག་ཕ་གིའི་སྤྱི་འཐུས་ལྷན་ཁང་ལ་གནས་ཚུལ་འདི་འདྲའི་མང་གཙོའི་བསམ་ཚུལ་འདུག་ཟེར་ནས་ཕན་ཐོགས་ནུས་པ་རེ་ཐོན་པ་རེད་ཟེར་ན་ནི་ཡ། དེ་འདྲའི་ཅིག་གོ་སྐབས་རག་ན་གསུང་རོགས་གནང་། ལགས་སོ། ད་ལྟ་དེ་སྤྱི་འཐུས་སྐུ་ངོ་བྱམས་པ་ལགས་ཀྱིས་ཨ་ནི་ཕ་གི་ད་ལྟ་དྲི་བ་ལན་མ་གནང་སྔོན་ལ་ངས་ད་ལྟ་དྲི་བ་དང་པོ་དེ་ངས་ལན་ཞུས་ན་བསམ་སོང་། ད་ལྟ་སུད་སི་དང་ལིག་ཏེན་ཤ་ཏན་བོད་རིགས་མི་མང་ད་ལྟ་ཕྱི་ལོ་2016་བར་དུ་གང་ལྟར་ང་ཚོས་ཀྱི་མཚན་གཞུང་ཚོགས་ཆུང་སོ་སོ་བསྡུ་རུབ་བྱས་རྗེས་མི་འབོར་ཞིབ་བཤེར་བྱས་པ་རེད། འདི་ལ་ནི་4480་ཙམ་ཅིག་ཡོད་རེད་ཞུ་ཡ་ཡིན། ད་ལྟ་ཡོད་པ། དེའི་ནང་ལོགས་ནས་དཔྱ་ཁྲལ་ཕུལ་མཁན་ད་ལྟ་སྐུ་ངོས་གསུངས་པ་ནང་བཞིན་བྱས་ཀྱི་4200་ལྷག་ཞིག་རེད། འདི་ག་འདྲ་ཟེར་ཞུས་པ་ཡིན་ན་ཡང་ད་ལྟ་སྤུ་གུ་དང་འདི་གའི་དེ་རྩིས་བྱས་གང་ཅི། གྲངས་ཀ་ཏོག་ཙམ་4800་བར་དུ་ཡར་འགྲོ་གི་འདུག་ཞུ་ཡ་ཡིན། གང་ཅི་འདི་ནང་ལོགས་ལ་ད་ལྟའི་བར་དུ་མི་འབོར་ཞིབ་བཤེར་འདི་4880་ཞེ་ལ་ཆགས་ཀྱི་ཡོད་རེད་ཟེར་འདི་ངས་སྙན་སེང་ཞུ་ཡ་ཡིན། དེ་ནས་སྐུ་ངོ་གི་དོན་དག་སྤྱི་འཐུས་གྲོས་ཚོགས་དང་འབྲེལ་བའི་བཀའ་མོལ་གནང་རོགས་གནང་ཞུ་ཡིན། ད་ལྟ་བཀའ་འདྲི་གནང་བ་ནང་བཞིན་རེད། ཚིག་ཤོད་སྟངས་ལ་ནས་གསུངས་སོང་ང་། ད་འདི་ཁ་སང་གཅིག་པུ་མ་རེད། མ་འོངས་པའི་འདི་ཏན་ཏན་ཡོང་སྲིད་པ་རེད་ཟེར་བྱས་སྔོན་སྔ་ས་ནས་འདི་ཞུས་ན་དྲན་སོང་། ད་ང་རང་ཚོ་ཚང་མ་ལ་ལས་འགན་ཅིག་དང་ཐོབ་ཐང་ཅིག་ཡོང་གི་ཡོད་རེད། ཕྱོགས་གཅིག་ནས་ཐོབ་ཐང་གི་ནང་ལོགས་ལ་ཡང་ཨ་ནི་ཚོགས་བཅར་དགོངས་པ་ཞུ་ཡག་གི་ཐོབ་ཐང་གི་རིན་མེད་ཅིག་མར་བབས་ཡོང་གི་ཡོད་རེད། སོང་ཙང་འདི་བྱེད་དུས་སྐབས་དེ་དུས་ཚོགས་བཅར་ཞུ་མ་ཐུབ་མཁན་སྤྱི་འཐུས་འདི་ཨ་ནི་གུང་སེང་ལེན་ཆོག་ཡག་ཚོགས་བཅར་ཞུ་ཐུབ་ཀྱི་མི་འདུག་ཅེས་གུང་སེང་ཞུ་ཡག་གི་ཐོབ་ཐང་གི་ལས་རིམ་ཅིག་གི་ཐོག་ནས། ད་ནང་མི་གི་གནས་སྟངས་སྐབས་དེ་དུས་གསུང་བཤད་ང་ཚོས་གོ་བསྡད་པ་དེ་ལ་ཡང་ད་བུ་མོའི་གི་སློབ་གྲྭའི་གི་ལས་དོན་གལ་ཆེན་པོ་ཅིག་གི་ཐོག་ནས་ཕར་ཨ་རི་ལ་ཕེབས་པ་རེད། དེ་གི་ཚོགས་བཅར་ཞུ་མ་ཐུབ་པ་རེད་གསུངས་པ་རེད། ད་འདི་འདྲ་བོ་ཅིག་ཏན་ཏན་མ་འོངས་ཡོང་སྲིད་པ་རེད། དཔེར་ན་ ང་ཚོ་དེ་སྤྱི་ཟུར་སྐུ་ངོ་ཚེ་རྡོར་ལགས་2003གྱི་ལོ་ལ་སུད་སི་གི་གྲོས་ཚོགས་ནང་ལ་ཕྱག་ལས་གནང་མཁན་བོད་དོན་རྒྱབ་སྐྱོར་ཚོགས་པའི་གི་སྤྱི་འཐུས་ལས་ཐོག་པ་དེ་འདྲས་དྷ་རམ་ས་ལར་ཕར་གདན་འདྲེན་ཞུས་ཡོད་པ་རེད། སྐབས་དེ་དུས་ཁོ་རང་ཚོ་ཕ་གིར་ཡར་ད་གནས་གཟིགས་ལ་ཕེབས་ཡོད་དུས་ཨ་ནི་སྐུ་ངོ་ལགས་ཀྱིས་ནི་སྐབས་དེ་དུས་ཆེད་དུ་མངགས་ནས་སྐུ་ངོ་ལགས་ཀྱི་ལས་རིམ་ཆ་ཚང་བང་བསྒྲིགས་པ་ཡིན་དུས་ཉི་མ་གཉིས་གསུམ་ཞིག་ཁོང་ཚོ་མཉམ་དུ་མ་ཕེབས་ན་མ་འགྲིག་མཁན་ཆགས་ཀྱི་ཡོད་རེད་གསུངས་ནས་དེ་འདྲས་ཡིན་དུས་ཡང་སྤྱི་འཐུས་ཚོགས་བཅར་ནས་དགོངས་པ་ཞུས་བྱས་ཕེབས་ཀྱི་ཡོད་རེད། ཡང་འདིའི་སྐབས་ལ་ལས་དོན་གལ་ཆེན་པོ་ཅིག་ཐག་གཅོད་བྱེད་དགོས་ཡ་བྱུང་བས་ན་ཨ་ནི་སྐུ་ངོ་ལགས་ཀྱིས་མེད་པ་རེད། སོང་ཙང་འདི་ཕྱིར་ཡང་འདི་འདྲས་ཀྱི་རིགས་འདྲ་བོ་མ་འོངས་པའི་ཏན་ཏན་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ད་གཞུང་འབྲེལ་གྱི་ཐོག་ནས་ཡོང་སྲིད་པ་རེད། ཡང་སྒེར་གྱི་ཐོག་ནས་ནང་མིའི་གནས་སྟངས་ཀྱི་ཐོག་ནས་ས་ཆ་གཞན་དག་ཅིག་འགྲོ་དགོས་ཡ་བྱུང་ནས་སྤྱི་འཐུས་ཚོགས་བཅར་ཞུ་མ་ཐུབ་ཡ་ཞུ་མ་ཐུབ་པའི་སྐབས་དེ་རང་ལ་ཨ་ནི་ཐག་གཅོད་བྱེད་དགོས་པའི་གི་གནས་སྟངས་ཅིག་ཐུག་ནས་ཨ་ནི་དེ་ལ་ཡང་དོ་ཕོག་འགྲོ་ཡ་དེ་ཏན་ཏན་ཡོང་གི་རེད། སོང་ཙང་ད་འདི་ནས་ཁ་སང་ད་ལྟ་རྣམ་པ་ཚོས་མང་པོས་གཟིགས་ཡོད་རེད། འོས་ཤོག་ཐེངས་མ་གསུམ་བླུགས་པའི་རྗེས་ལ་ཡང་ཨ་ནི་དེ་ལ་གཡོ་འགུལ་བཅས་མེད་པ་ལ་ཨ་ནི་ཕྱེད་ཀ་ཕྱེད་ཀ་ཏག་ཏག་བསྡད་པ་རེད། ཨ་ནི་དངོས་ཡོད་གནས་ཚུལ་མཁྱེན་དགོས་ཡ་ཅིག་ལ་སྣང་ཚུལ་དང་གནས་ཚུལ་མ་འདྲ་བ་ཐ་དད་རེད་ཤག་ཟེར་འདི་ངས་གསལ་པོ་ཅིག་ཞུས་ན་བསམ་གི་རེད། ང་ཚོ་འོས་ཤོག་ཐེངས་མ་གསུམ་བླུགས་ག་ཕྱིན་པ་རེད་དེ། འོས་ཤོག་གི་ཐོག་ལ་བཀའ་མོལ་རྩ་བ་ཉིད་ནས་གནང་གི་མི་འདུག་ལ་གནང་གི་ཆོག་གི་ཡོད་མ་རེད། ཁྱེད་རང་ཕ་གི་བླུགས་ངས་འདི་བླུགས་ཟེར་ཏེ་ད་འོས་ཤོག་གི་འཐེན་འཁྱེར་དང་དེ་ལ་ཡང་སྐུལ་མ་ཆགས་འགྲོ་གི་ཡོད་དུས་ཐེངས་མ་གསུམ་མར་ཐོན་པ་རེད། ཐེངས་མ་གསུམ་ཡར་ཕྱིན་པ་རེད། སོ་སོས་སོ་སོའི་བློ་ཐག་བཅད་བཞག་པའི་མི་དེ་རང་ལ་ཐེངས་མ་གསུམ་རང་འཇགས་འོས་བླུགས་བྱས་ཨ་ནི་དུམ་བུ་ཕྱེད་ཀ་ཏག་ཏག་ཕྱིན་པ་རེད། འདི་འོས་ཤོག་གི་འགྲོ་སྟངས་ཀྱི་ཆ་ནས་འདི་འདྲས་ཅིག་རེད་ཤག་ཨ་ནི་ཡང་ཕྱི་ལོགས་ལྟ་དུས་ཕྱེད་ཀ་ཕྱེད་ཀ་ཏག་ཏག་བསྡད་ཀྱི་འདུག་ག་འདྲས་རེད་དགོངས་ཀྱི་ཡོད་རེད་དེ། ང་ཚོ་སྤྱི་འཐུས་ད་ལྟ་འོས་ཤོག་བླུག་མཁན་ཆ་ཚང་འོས་ཤོག་སུ་ལ་བླུག་མ་བླུག་དེ་འགྱུར་བ་འགྲོ་དགོས་ཀྱི་འདུག་མི་འདུག་ཟེར་ཏེ་འོས་ཤོག་རིམ་པ་གསུམ་འདི་ནང་ལོགས་ལ་བཀའ་མོལ་ཚིག་བཅད་ཞུ་མཁན་མི་འདུག་ང་ཚོ་རྩ་བ་ཉིད་ནས་ཞུས་ཡོད་མ་རེད་ཟེར་ཏེ་འོས་ཤོག་གི་ད་འགྲོ་སྟངས་སྒྲིག་གཞི་ཐོག་ནས་ཏག་ཏག་བསྡད་དགོས་ཀྱི་ཡོད་རྒྱུ་ལ་སྐབས་དེ་དུས་ང་རང་གི་ཤེས་ཚོར་དང་མྱོང་བའི་གི་ཐོག་ནས་དེ་འདྲའི་རྩ་བ་ཉིད་ནས་བྱུང་མ་སོང་། འདི་རང་ཐག་རང་གཅོད་རང་གི་སོ་སོ་རང་གི་ཨ་ནི་ཁེ་དབང་བེད་སྤྱོད་བྱས་རྗེས་སྐབས་དེ་འོས་ཤོག་བླུགས་པ་ཞིག་ཚོར་སྣང་ཆེན་པོ་བྱུང་ཟེར་བྱས་འདི་འདྲ་བོ་ཞིག་ད་མ་འོངས་པའི་ཡོང་སྲིད་པ་རེད། སོང་ཙང་དེ་ཡིན་དུས་ད་སྔོན་མ་གི་གཅིག་བྱུང་ཚར་ཤག་ད་ངའི་འབྲེལ་ཡོད་ཅིག་གིས་གསུང་ཡ་ལ། History repeats again ཟེར་བྱས་གསུངས་སོང་། སོང་ཙང་ང་ཡར་བཅར་བྱས་ལམ་སྟོན་ཞུས་པའི་སྐབས་ལ་ད་རྒྱལ་རབས་ཡང་བསྐྱར་བསྐྱར་ལོག་རྒྱབ་དགོས་པ་ཟེར་གསུངས་པ་རེད། སོང་ཙང་འདི་སྔོན་མ་གཅིག་བྱུང་ཚར་ཤག་ད་རིང་འདི་འོས་ཤོག་དུམ་བུ་ཕྱིན་བྱས་བོད་ཨ་ནི་ཚོགས་གཙོ་གཉིས་ད་ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་གནང་དགོས་ཡ་ལས་རིམ་གཏན་འཁེལ་བ་རེད་ཟེར་བྱས་འདི་མ་འོངས་ཡོང་སྲིད་པ་རེད། ཡིན་ནའི་ཚིག་ཆོས་ཐོག་ལ་གསུངས་ནང་བཞིན་རེད། ངས་ཏན་ཏན་ག་ཚོད་མང་མང་ཚོགས་བཅར་ཞུ་དགོས་ཀྱི་འདུག་ཟེར་བྱས་མི་མང་ནང་ལ་འབོད་སྐུལ་དེ་འདྲས་འདུག་བསམ་ཚུལ་དེ་འདྲས་འདུག་ཟེར་བྱས་ངེས་པར་དུ་གོ་སྐབས་བྱུང་བ་དེ་འདི་ངེས་པར་དུ་ཞུ་གི་ཡིན་ཟེར་བྱས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚིག་ཆོས། དེ་རྗེས་ལ་ཚེ་རིང་ཆོས་དར་ལགས་དྲི་བ་དང་ཕེབས་རོགས་ཞེས་ཞུ་ཡ་དང་། བློ་བཟང་ཕན་བདེ་ཚང་ཨ་ནི་གྲ་སྒྲིག་གནང་རོགས་ཞེས་ཞུ་ཡ་ཡིན། ཚེ་རིང་ཆོས་དར། བློ་བཟང་ཕན་བདེ་ལགས་དགོངས་དག་ངེད་ཀྱི་ད་ལྟ་དྲི་བ་ཞུ་ཡས་དེ་ནི་དཔལ་ལྡན་སྐུ་ཚབ་དོན་གཅོད་མཆོག་ཡིན། ཨ་ནི་དྲི་བ་བཏང་ཡ་དེ་ག་རེ་ཡིན་པ་ཡིན་ན་ག་རེ་ཡིན་ཟེར་ལབ་ཡིན་ན། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་ཀྱི་ཐོག་ལ་དྲི་བ་ཞུ་ཡ་ཡིན། དེ་ག་རེ་ཞུ་བ་ཡིན་ན། མཁན་ཆེན་འཇིགས་མེད་ཕུན་ཚོགས་ཀྱིས་ཨ་ནི་ཕྱག་ད་ལྟ་གསེར་རྟ་བླ་བྲང་ཆོས་སྒར་ཟེར་ན་པཎ་ཆེན་སྐུ་གོང་མ་མཆོག་གིས་གསེར་རྟ་བླ་བྲང་ལྔ་རིག་ནང་བསྟན་སློབ་གླིང་ཟེར་ནས་མཚན་གསོལ་བཞེས་བཞུགས་ཀྱིས་ཨ་ནི་ང་ཚོ་བོད་བརྒྱུད་ནང་བསྟན་གྲྭ་བཙུན་ཁྲི་ཕྲག་བརྒལ་བསྡད་པའི་ཨ་ནི་གནས་སྟངས་དེ་འདྲ་ཅིག་གི་ཐོག་ལ་ད་ལྟ་རྒྱ་ནག་གཞུང་གིས་གཏོར་བཤིག་བཏང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་རིང་སྤྱི་བཏང་གི་བོད་ནང་གི་ཛ་དྲག་གནས་སྟངས་དེ་འདྲ་ཅིག་ཆེད་དུ་མངགས་ནས་ཕྱི་སྡོད་བོད་མི་ཚོ་གི་སེམས་ལ་ཨ་ནི་ཅིག་དྲན་ཡག་དང་། ལྷག་པར་དུ་བོད་ནང་གི་ས་ཁུལ་དེ་ལ་ཡོད་བཞིན་པའི་དངོས་གནས་ཀྱི་དཀའ་སྡུག་མྱོང་བཞིན་པའི་རྒྱ་ཆེ་བ་དང་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་གི་ཨ་ནི་ཐོག་ལ་སྡུག་དཀའ་ལས་བརྒྱབ་དེ་ནས་དེ་ཚོ་གི་ཆེད་དུ་ཨ་ནི་དེ་རིང་གསེར་རྟ་བླ་བྲང་ཆོས་སྒར་གྱི་མཚན་དུ་བྱས་ནས་བོད་ལྗོངས་དམངས་གཙོ་དུས་དྲན་གྱི་ཉིན་མོ་དེ་ལ་ཅིག་དྲན་གསོ་ཞིག་བཏང་ན་ཟེར་ནས་བསམ་པའི་ཐོག་ནས་ངས་དྲི་བ་དེ་འདུག་སེ་བྱས་ཡིན། དེ་ཡིན་དུས་ཙམ་པ་ཨ་ནི་དྲི་བ་དེ་ག་རེ་ཡིན་ཞུ་བ་ཡིན་ན། ད་ཟླ་བ་སྔོན་མ་གི་ང་ཚོ་ཚང་མ་ལ་མཁྱེན་བཞིན་པའི་ཟླ་བ་སྔོན་མ་གི་ནང་ལོགས་ལ་གཏོར་བཤིག་བཏང་ཡག་གི་འགོ་བཙུགས་བསྡད་ཀྱི་ཡོད་རེད། ད་ལྟ་ཟླ་བ་འདིའི་ཚེས་པ་25ལ་རྒྱ་ནག་གི་ཞི་ཅིན་ཕིང་ད་ལྟ་ན་གོར་མོ་ནས་གཙོས་པའི་ད་ལྟ་བོད་ཀྱི་ས་ཁུལ་ཁག་དེ་འདྲ་ཅིག་ལ་ བསམ་གྲུབ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་བོད་ཀྱི་རྒྱལ་ས་ལྷ་ས་གི་ཕྱོགས་ལ་ཆ་བཞག་པ་ཡིན་ན། པཎ་ཆེན་རྫུན་མ་རྒྱལ་མཚན་ནོར་བུ་མཆོག་གིས་སྔོན་ལ་ད་ལྟ་དུས་འཁོར་དབང་ཆེན་གནང་ཡོད་རེད། ད་ལྟ་དེ་མ་འདུག་སེ་བྱས་ནས་ཁ་ཆོས་ལ་ཡར་ཕྱིན་འདུག་སེ་བྱས་ནས་རྒྱ་ནག་གཞུང་གི་བཀོད་ཇུས་འོག་ནས་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ལྟ་ད་རྒྱ་ནག་གི་ཞི་ཅིན་ཕིང་གིས་ཨ་ནི་ང་ཚོའི་གྲངས་ཉུང་མི་རིགས་བོད་རིགས་ཀྱི་ཐོག་ལ་མདོག་དེ་ག་འདྲ་འདྲ་ཅིག་ད་ལྟ་བསྟན་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚོ་གི་བོད་ཕྱི་ནང་གཉིས་ཆ་གི་ཨ་ནི་དངོས་གནས་ཀྱི་ཅིག་ང་རང་ཚོ་ཤ་ཁྲག་ཅིག་གི་སྤུན་ཟླ་མང་པོ་ཅིག་ཚེ་སྲོག་ཤོར་ཚར་བ་རེད་དེ། ང་རང་ཚོ་ཡོད་བཞིན་པའི་ཨ་ནི་བོད་པ་འདི་ཚོ་གི་ད་ང་ཚོ་ག་འདྲ་འདྲ་ཅིག་ད་ང་ཚོའི་ཕྲག་པ་སྒང་ལ་ལས་འགན་དེ་བབས་བསྡད་ཡོད་རེད་ཟེར་ནས་དེ་རིང་ག་རེ་ཟེར་དགོས་རེད། དྲན་གསོ་གི་ཆེད་དུ་སྤྱི་བཏང་གི་སུད་སི་བོད་རིགས་མི་མང་མཐུན་ཚོགས་ནས་ད་ལྟ་ཟླ་བ་གཞུག་མ་གི་ཨ་ནི་འདུག་སེ་བྱས་ནས་མཛད་སྒོ་རྒྱས་པ་ཞིག་གནང་འདུག་གི་དེ་རིང་ཆེད་དུ་མངགས་ནས་ཨ་ནི་སུད་སི་དུས་རྒྱུན་གྱི་ཐོག་ལ་དེ་གླེང་སློང་ཞུས་པ་འདུག་སེ་ཐུགས་རྗེ་ཆེ། ད་ལན་སྐར་མ་5་ནང་དུ་རྒྱག་དགོས་ཡོད་དུས། གང་མདོར་བསྡུས་བསྡུས་ཤིག་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། རྩ་བའི་ད་ལྟའི་དགོངས་འཆར་གནང་ཡ་དེ་གས་དེ་དངོས་ཡོད་གནས་ཚུལ་གྱི་ཧ་ལས་པ་ཛ་དྲག་སྒང་སླེབས་བསྡད་ཡོད་རེད། གྲྭ་ཤག་སྟོང་ཕྲག་ལྔ་ཙམ་ཅིག་བཤིག་ཡག་གི་འཆར་གཞི་དང་ལྡན་པའི་ཐོག་ནས་བཤིག་དང་བཤིག་བཞིན་པའི་གནས་སྟངས་ཆགས་བསྡད་ཡོད་རེད། དེའི་ནང་ལ་ཡང་ཨ་ནི་བཙུན་པ་གཅིག་གིས་རང་སྲོག་བློས་ལ་བཏང་པའི་གནས་ཚུལ་བྱུང་ཡོད་རེད། བོད་ཆོལ་ཁ་གསུམ་གཙོས་པའི་འཛམ་བུ་གླིང་ནང་ལ་ཡང་ཞི་བདེ་ལ་དགའ་མཁན་དང་དྲང་བདེན་ལ་ཡང་དོ་སྣང་གནང་མཁན་ཚོའི་ཐོག་ནས་སེམས་འཚབ་ཤུགས་ཆེན་པོ་བྱས་ནས། ཅིག་བརྒྱུད་ལམ་མང་པོའི་ནང་ལ་ཡང་གནས་ཚུལ་མང་པོ་ཐོན་ཡོད་རེད། དེ་སྐབས་སུ་བབས་པའི་དོན་གཅོད་ལས་ཁུངས་ཡིན་པ་ཡིན་ན། ཁྱབ་ཁོངས་ཀྱི་ཕྱི་སྲིད་ལས་ཁུངས་གཙོས་པའི་འབྲེལ་ཡོད་ཚང་མ་ལ་ཡང་བདེ་སྡུག་གི་གནས་ཚུལ་དེ་གས་དེ་རྦད་དེ་ཉིན་འགྱངས་ཟླ་འགྱངས་ལ་མ་སོང་བ་བྱས་ནས་དུས་ཐོག་སོ་སོ་ལ་ཕུལ་བ་ཡིན། ཕུལ་བའི་གནས་སྟངས་ལ་བརྟེན་ནས་ཁ་ཤས་ཀྱི་དཀའ་ལས་ཚོའི་མགྱོགས་སུ་ཞེ་དྲག་ཐུགས་འཚབ་ཆེན་པོ་གནང་ནས་རྒྱ་ནག་དང་མཉམ་དུ་ལ་དུས་དང་རྣམ་པ་ཀུན་ཏུ་བོད་པའི་གནས་ཚུལ་འདི་གནད་འགག་ཆེན་པོ་ལ་བརྩི་གི་ཡོད། ད་དུང་མུ་མཐུད་བྱས་ནས་ཚོར་བ་ཡོད། གདུང་སེམས་མཉམ་སྐྱེད་ཡོད་བྱས་ནས་བཀའ་ལན་འབྱོར་བ་གང་ལ་གང་འཚམ་ཡོད། དེའི་ནང་ནས་ད་ལྟ་ཁ་སང་ཚེས་16་ནས་བྱས་ནས་ཡང་རྒྱ་ནག་ནང་ལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་གི་ཐོབ་ཐང་ཐོག་ལ་ཡང་ཉམས་ཞིབ་བྱེད་མཁན་དང་ད་གཙོ་བོ་གི་འགན་འཁྱེར་བསྡད་མཁན་ཁོང་རང་ཇི་ལྟར་ད་ལྟ་རྒྱ་ནག་ལ་ཡང་འབྱོར་བསྡད་ཡོད་རེད། དེ་ཚོའི་གནས་བབ་ཀྱི་ཐོག་ནས་དཔྱད་ཞིབ་བྱེད་སྟངས་དང་གནས་ཚུལ་དེ་ཚོ་ཐོག་ལ་དྲི་བ་འདྲི་སྟངས་དང་བྱས་ནས་ཚང་མས་ཀྱི་ཚོར་བ་ཞེ་དྲག་ཤུགས་ཆེན་པོ་ཡོད་པའི་གནས་ཚུལ་ཆགས་བསྡད་ཡོད་རེད། ང་རང་ཚོའི་བོད་པ་ཚོའི་ཐོག་ནས་འདི་ནང་བཞིན་རེད། ད་ང་ཚོས་9་པའི་16་བརྩི་དགོས་ཡ་དང་དེ་9་པའི་ཏ་རིག་5་གི་ཉིན་ཀ་ནས་ཡང་གཞོན་ནུ་དང་བྱས་ནས་དེ་གནང་དགོས་ཡ་འདི་ཚོ་ཚང་མ་ཚོར་བ་སྟོན་བཏང་ཡ་གི་གནས་ཚུལ་ཞེ་དྲག་རེད། འདི་ང་ཚོ་བྱེད་དགོས་ཡ་གནས་ཚུལ་ཅིག་རེད་བསམ་འདུག་འདི་ནང་བཞིན་གྱི་ང་ཚོ་དེ་ཚོགས་པ་མང་པོ་ཡོད་རེད་བ། ཚོགས་པ་སོ་སོའི་ཐོག་ནས་དེ་ཚོ་ཐོག་ཐོན་དགོས་རེད། སྐྱིད་སྡུག་ཚོ་གླིང་ག་བཏང་ཅིག་བསྡད་ཡ་མཁན་མ་རེད། ཚོགས་པ་སོ་སོའི་གི་ཐོག་ནས་མིན་ནས་ད་དེ་ཚོ་འགན་འཁྱེར་ཅིག་དེ་ཐོན་དགོས་རེད་བ། དེ་ཐོན་མཁན་དེ་དོན་གཅོད་ལས་ཁུངས་དང་བོད་རིགས་ཚོགས་པ་དང་གཞོན་ནུ་བུད་མེད་རེད་ད་ཟེར་ཡ་བཟོ་འདྲ་པོ་ཅིག་མ་ཡིན་པ་བྱས་ནས་ཚང་མས་དེ་ཐོག་ལ་ཡ་གདུང་སེམས་མཉམ་སྐྱེད་བྱས་ནས་ཞལ་གཅིག་གྲགས་བྱས་ནས་ད་ཐོན་དགོས་ཡ་དུས་ཚོད་རེད། ཡི་གེ་གཅིག་མ་གཏོགས་མེད་ནས་བཏང་དགོས་ཡ་གི་དུས་ཚོད་རེད། དེ་འདྲས་ཀྱི་ཚང་མ་ལ་ཡ་གང་ལྟར་ན་ཚ་གཅིག་གྱུར་ཆགས་བསྡད་ཡོད་རེད། ཡིན་གཅིག་མིན་གཅིག་ང་ཚོ་ཚང་མས་གནང་དགོས་རེད་བསམ། དེ་ནང་བཞིན་གྱི་རྒྱ་ནག་གཞུང་ལ་ཡ་ད་ཚང་མས་རེ་བ་བྱེད་ཀྱི་ཡོད་རེད། བོད་རེ་བའི་ཕུང་རྒྱ་དོགས་པའི་ཕུང་གི་གནས་ཚུལ་ཁོ་རང་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། ད་དུང་ཞི་ཅིན་ཕིང་གིས་གཅིག་བྱེད་ཀྱི་རེད་ཟེར་གནས་ཚུལ་མང་པོ་ཡོད་རེད། རེ་བ་རྒྱག་གི་ཡོད་རེད། འཆར་གཞི་སྒྲིག་གི་ཡོད་རེད་ཟེར། དངོས་གནས་2017་ལ་ག་རེ་ཆགས་འགྲོ་ཡོད་དང་མེད་ཀྱི་གནས་སྟངས་གཅིག་རེད། ད་ཡིན་ནའི་ཁོ་ང་ཚོ་ལ་ཡ་ཐབས་ལམ་ཡོད་རྒུ་རྩལ་སྤྲུགས་གནང་བཞིན་པའི་གནས་ཚུལ་ཅིག་རེད། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཐོག་ནས་འབད་བརྩོན་ག་ལ་གང་འཚམ་གནང་གི་ཡོད་རེད། ད་ནང་བཞིན་ས་གནས་ས་ཐོག་འགན་འཁྱེར་མཁན་ཚོའི་ཐོག་ནས་གང་ཐུབ་ཅི་ཐུབ་ད་རང་དེ་དཔེར་ན་ཐ་ན་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་རེད། གཞོན་ནུ་རེད། ཨ་ནི་ང་ཚོའི་ད་ལྟ་སློབ་ཕྲུག་ཚོགས་པ་ཅིག་དག་གིས་ག་ལ་གང་འཚམ་གྱི་ལས་འགུལ་ཞིག་སྤེལ་འདུག་བ། དེ་ནང་བཞིན་བྱས་ནས་ང་ཚོ་ཚོགས་པའི་མིང་འཁྱེར་བ་སྒེར་སོ་སོ་དང་ཚང་མས་ཀྱི་ནུས་པ་ཅིག་བཏོན་པ་ཡིན་ན་ཏན་ཏན་རང་ཁོ་ག་ས་ག་ལ་ཡ་ཏན་ཏན་ཁོ་ཅིག་ཕན་ཐོགས་ཡོང་ཡག་གི་འབྲེལ་བ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་འདུག་དེ་ཚོ་ཐོག་ཚང་མས་ཐུགས་སྣང་དང་རྩ་བའི་འདིའི་ཐོག་ལ་ཐུགས་འཚབ་དཔེ་མ་སྲིད་ཆེན་པོ་རེད། དངོས་གནས་དྲང་གནས་ཅིག་ག་ས་ག་ལ་ཡ་ཞུ་གཏུག་གི་ལས་འགུལ་ང་ཚོ་མུ་མཐུད་ནས་འགྲོ་བཞིན་པ་རེད། དེ་ཡིན་དུས། རྒྱལ་ཚོགས་ཚོགས་ཆེན་33་སྐབས་ལ་མི་མང་པོ་དགོས་ཀྱི་འདུག་སྐད་རྒྱག་དགོས་འདུག་ནུས་པ་བཏོན་དགོས་འདུག་ཟེར་ཡ་གནད་འགག་དེ་རེད། ད་དུང་མུ་མཐུད་བྱས་ནས་ག་རེ་འགྲོ་དགོས་འདུག་རྒྱ་ནག་གཞུང་གིས་ག་རེ་བཤད་ཀྱི་ཡོད་རེད། མ་གི་ལ་མི་འབོར་མང་དྲགས་ཤག་མི་འབོར་མང་བའི་ཆ་ནས་ཉུང་དུ་གཏང་དགོས་ཀྱི་འདུག་ལབ་ཀྱི་ཡོད་རེད། དེ་ལྟར་ཡིན་པ་ན་རྒྱ་ནག་གཞུང་ཁོ་རང་ནང་ལ་མི་འབོར་མང་དྲགས་རེད། འཛམ་བུ་གླིང་ནང་མི་འབོར་མང་ཤོས་ཆགས་བསྡད་ཡོད་རེད། དེ་མི་འབོར་མང་གི་ལས་ཀ་ག་རེ་སྤེལ་ཡོད་རེད། བོད་པའི་ཐོག་ལ་དམིགས་སུ་བཀར་བྱས་ནས་ཀྱི་སུན་པོ་བཟོ་དགོས་ཡ་དང་གདུག་རྩུབ་བྱས་ནས་ཀྱི་དེའི་ཐོག་འགྲོ་དགོས་ཡ་གི་མ་རེད་བ། བྱས་ཙང་གནས་ཚུལ་དེ་ཚོའི་ཐོག་ལ་ཡ་ ཐུགས་འཚབ་ཡོད་རེད། སྐྱེ་དགོས་ཀྱི་ཡོད་རེད། ཐུགས་འཚབ་ཡོད་པ་ནང་བཞིན་ལས་འགུལ་ང་ཚོ་སྤེལ་དགོས་ཀྱི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་གསེར་རྟ་བླ་རུང་སྒར་གྱི་གྲྭ་ཤག་གཏོར་བཤིག་བཏང་ཡ་དབུ་བཙུགས་ནས་སྤྱི་ཟླ་7་པའི་ནང་ལ་ཨ་ནི་དོན་གཅོད་ལས་ཁུངས་ནས་གནང་དགོས་ཡ་དེ་གས་དེ་ཆ་ཚང་གནང་ཡོད་རེད། ད་ལྟ་སྐུ་ངོས་རྒྱས་ཤིང་རྒྱས་པ་གསལ་བཤད་གནང་སོང་། ང་ཚོ་བོད་རིགས་མི་མང་ངོས་ནས་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་སུད་བོད་མཐུན་གྲོགས་ཚོགས་པ་དང་ཨ་ནི་འབྲེལ་བ་བྱས་རྗེས་ད་ལྟ་སྤྱི་ཟླ་7་པའི་ནང་ལ་ཐད་ཀར་ཨ་ནི་སུད་སི་གྲོས་ཚོགས་ཚོགས་གཙོ་ལ་ཨ་ནི་ཞུ་གཏུག་དང་ཨ་ནི་གནས་ཚུལ་གསལ་བཤད་ཞུས་ཡོད་ཞུ་ཡ་དང་། འཛིན་སྐྱོང་ཚོགས་གཙོ་དེ་ག་ནང་བཞིན་གྱི་ཨ་ནི་ད་ལྟ་སྤྱི་ཟླ་9་པའི་ཚེས་2་9་16་བྱས་རྗེས་ང་ཚོའི་ལས་འགུལ་གསུམ་དེ་ལ་ཨ་ནི་གསེར་རྟ་བླ་རུང་སྒར་གྱི་སྐོར་དང་དེ་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དཀའ་རྙོག་སྐོར་དང་དེ་གས་ང་ཚོ་ཆ་ཚང་ཨ་ནི་གྲ་སྒྲིག་བྱས་ཡོད། ཡིན་པ་ཡིན་ན་ད་ལྟ་སྐུ་ངོ་གི་དོན་གཅོད་ལས་ཁུངས་ནས་བཀའ་གནང་སྟངས་བྱས་པ་ད་ཞིག་ངས་གཏམ་བཤད་ནང་ཞུས་པ་ནང་བཞིན་རེད། ཨ་ནི་གསུམ་བྱས་པ་ལས་གཅིག་ཤུགས་ཆེན་པོ་བྱས་ན་ཡག་གི་རེད། དེ་ནུས་པ་ཐོན་ཆེ་གི་རེད། ཨ་ནི་ཚེས་གྲངས་གསུམ་ལ་བྱས་ནུས་པ་མེད་པ་བྱས་མི་མང་འདུ་འཛོམས་མ་ཐུབ་པ་བྱས་དེ་གས་ཨ་ནི་ཅིག་མཛད་རིམ་དེ་གས་དེ་གཏམ་བཤད་བྱེད་མཁན་གྱི་དང་དེ་གས་དེ་ཆ་ཚང་ཨ་ནི་གྲ་རྒྱས་པོ་དང་དེ་འདྲ་མེད་པ་ཡིན་ན་ཅིག་ལས་འགུལ་རྐྱང་རྐྱང་ཆགས་འགྲོ་གི་རེད། སོང་ཙང་གཉིས་གཉིས་དེ་མེད་པ་བྱས་བྱས་གཅིག་བྱས་ན་ག་འདྲས་འདུག་བྱས་བྱས་དེ་ནས་ICT་དང་ད་དོན་གཅོད་ལས་ཁུངས་དང་ང་ཚོ་ཚང་མ་མཉམ་རུབ་བྱས་བྱས་ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་སྤྱི་ཟླ་9་པའི་ཚེས་16་དེ་གྲ་སྒྲིག་ཞུས་ཡོད་རེད། སོང་ཙང་མི་མང་ཚང་མ་གིས་ད་རིང་འདིར་ཞུས་ཡོད། ཁྱེད་རང་ཚོ་ཕར་ཕེབས་བྱས་འབྲེལ་ཡོད་གང་ཅི་སྤུན་ཀྱག་ཡིན་ན་གྲོགས་པོ་ཡིན་ན་ཚང་མ་ལ་གང་ཅི་བརྡ་སྐུལ་གནང་རོགས་གནང་། དྲན་སྐུལ་གནང་རོགས་གནང་ཟེར་བྱས་ངས་དེ་རིང་འདིར་འབོད་སྐུལ་ཞུ་གི་ཡིན། སྤྱི་ཟླ་9་པའི་ཚེས་16་ལ་ཁ་སང་སྤྱི་ཟླ་8་པའི་ཚེས་13་ལ་དུས་འཁོར་ཆེན་པོའི་གི་ངེད་ཀྱི་གང་ཅི་སྟོད་ལུང་ཚང་བ་ནང་བཞིན་གྱི་སྤྱི་ཟླ་9་པའི་16་ནང་རྩ་བ་ཉིད་ནས་མ་གནང་རོགས་བྱེད་ཅེས་བྱས་ད་རིང་ངས་དེ་དང་སྦྲགས་ཀྱི་ངས་འདུག་མི་མང་ལ་འབོད་སྐུལ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། དེ་རྗེས་ལ་པ་སངས་ཚེ་རིང་ལགས་ཕེབས་རོགས་ཞེས་ཞུ་ཡ་ཡིན། ཨ་ནི་དེ་རྗེས་ལ་ད་དྲི་བ་གསར་པ་ཕུལ་གནང་མཁན་མི་འདུག་དྲི་བ་གཉིས་པ་ཕུལ་གནང་མཁན་ལ་གོ་སྐབས་ཕུལ་ཡ་ཞུ་ཡ་ཡིན། གལ་སྲིད་དྲི་བ་གསར་པ་ཕུལ་གནང་མཁན་མེད་ན། ཝ་ཁང་བཀྲ་ཤིས་རྡོ་རྗེ་ལགས་གྲ་སྒྲིག་གནང་རོགས་ཞུ། ད་རིང་འདིར་ཡ་མང་གཙོ་དུས་སྟོན་ལ་ཕེབས་པའི་གི་རི་ཀོན་མཁན་རིན་པོ་ཆེ་གཙོས་པའི་བླ་སྤྲུལ་དགེ་འདུན་རྣམ་པ། ཨ་ནི་འདི་ནས་ཡང་མི་མང་ཚོགས་གཞོན་སྐུ་ངོ་དོན་གཅོད་ཨ་ནི་སྐུ་མགྲོན་ཚང་མ་ལ་དང་ཨ་ནི་མི་མང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ད་ལྟ་ང་འབོད་སྐུལ་ཆུང་ཆུང་ཞིག་དང་དྲི་བ་ཅིག་ཡོད། དྲི་བ་འདི་ད་ལྟ་སྐུ་ངོ་དོན་གཅོད་དང་མི་མང་ཚོགས་གཞོན་སུ་ཡིན་ནའི་འདི་ནས་ཁོ་གཉིས་གཉིས་ལ་ཡིན། འབོད་སྐུལ་འདི་ག་རེ་ཡིན་ཟེར་ན། ད་དངོས་གནས་ག་ལེ་ག་ལེ། ང་རང་ཚོ་རང་བཙན་ཡིན་ནའི་རེད། དབུ་མའི་ཡིན་ནའི་རེད། གང་ལྟར་བོད་ཤོར་ནས་ལོ་སྟོང་ཕྲག་ཅིག་འགྲོ་གི་ཡོད་རེད། བོད་པ་ཚང་མ་ལ་དངོས་གནས་དཀའ་ལས་ཁག་ཏུ་ཡོད་རེད། དེ་ནང་བཞིན་གྱི་ད་ག་ལེ་ག་ལེ་ང་རང་ཚོ་སོ་སོ་མི་མང་ནང་ལ་ཡིན་ནའི་རེད། རང་བཙན་མེད་ནའི་འདྲ། དབུ་མའི་མེད་ནའི་འདྲ། བཙན་བྱོལ་ནང་ལ་བསྡད་ནི་གང་ལྟར་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐུགས་རྗེ་བཀའ་དྲིན་ལ་འགྲིག་ཐག་ཆོད་ཞིག་ཡོད་རེད། ཡིན་ནའི་ད་ག་ལེ་ག་ལེ་དངོས་གནས་སོ་སོ་བོད་པ་ནང་ཁུལ་མི་མང་གི་ལ་ཏོག་ཙམ་ཅིག་དཀའ་ལས་ཁག་གི་འདུག་ད་ང་ཚོ་དངོས་གནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་འདི་གལ་ཆེན་པོ་རེད་ཤག་མི་མང་ནང་ལ་ཡ་སོ་སོ་གི་ལྟ་བ་ལངས་ཕྱོགས་འདྲ་མི་འདྲ་ཡོང་སྲིད་ཀྱི་རེད། འདི་གོ་རེད། ཡིན་ནའི་དེ་སྤྱི་པའི་དུས་སྤྱི་པ་རང་ལ་བསམ་བློ་བཏང་བྱས་གང་ལྟར་དེ་ཡ་ཤུགས་རྒྱག་དགོས་དུས་དེ་མཉམ་རུབ་བྱས་ཕར་ཕྱོགས་ཡ། གཞན་དག་ལྟ་བ་ལངས་ཕྱོགས་ག་རེ་ཡིན་ནའི་དེ་ལ་ཡ་རྒྱབ་སྐྱོར་ག་རེ་བྱེད་དགོས་ཡིན་ནའི་དེ་ཚོ་ང་ཚོ་མི་མང་གི་བྱེད་ཡ་ལས་འགན་རེད། ཚང་མ་མཉམ་དུ་ལ་ཧུར་ཐག་པ་ཐག་བྱས་བྱས་མ་གཏོགས། ང་རང་ཚོ་བོད་པ་ནང་ཁུལ་ལ་ཕར་ཚུར་ལ་ཡ་ཐུག་དུས་ཙམ་ལ་ཅིག་བདེ་པོ་མེད་པ་བཟོ་འདྲ་ཅིག་དགའ་པོ་མེད་པ་བཟོ་འདྲ་ཅིག་དེ་འདྲའི་འདྲ་བོ་ཆགས་སོང་ན་དངོས་གནས་སོ་སེམས་ལ་སྐྱིད་པོ་མི་འདུག་རེད་བ། དེ་འདྲའི་ཡོང་གི་འདུག་ད་འདི་མ་ཡོང་བའི་ཆེད་དུ་ལ་ཚང་མས་ཀྱི་ཐུགས་རྗེ་ཆེ་དགོངས་པ་བཞེས་བྱས་ཧུར་ཐག་པ་ཐག་བྱས་རྡོག་རྩ་གཅིག་སྒྲིལ་ད་སྐུ་མཁྱེན་བཀའ་སྤྱི་གཉིས་ཀྱི་བཀའ་སློབ་གནང་བ་གཞིར་བཟུང་བྱས་བྱས་ང་ཚོ་འདི་ཧུར་ཐག་པ་ཐག་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡིན། ཐུགས་རྗེ་གནང་། ད་ངའི་དྲི་བ་འདི་ད་ལྟ་ག་རེ་ཡིན་ཟེར་ན། ད་གིན་གོང་དུ་ཡང་ཚོགས་གཙོས་གསུངས་སོང་། ད་རིང་དམངས་གཙོ་དུས་སྟོན་འདི་འདུག་ཟེར་ནས་ད་རིང་གཟའ་སྤེན་པ་དེ་ལ་གནང་དགོས་ཡས་འདི་ཡ་འཐུས་མིའི་ཚོགས་འདུའི་ནང་ལ་ཡ་ཨ་ནི་གྲོས་བསྡུར་བྱུང་རྗེས་འཐུས་མི་མང་པོ་ཅིག་ཕེབས་ཐུབ་ཀྱི་མེད་ཙང་རྗེས་མ་དེ་འདྲས་བྱས་ནས་ཨ་ནི་འདི་དེ་ད་རིང་དེ་ལ་ཡ་གནང་དགོས་ཡས་ཅིག་ཆགས་པ་རེད་གསུངས་སོང་། ཨ་ནི་ཕྱོགས་གཞན་དག་ཅིག་ནས་སྐུ་ངོ་དོན་གཅོད་ཀྱིས་ད་གིན་ཡ་གོང་དུ་ཨུ་རྒྱན་ལགས་ཀྱིས་དྲི་བ་བསྐུར་བ་ནང་གཞིར་བཟུང་བྱས་རྗེས། བཀའ་སྤྱི་གཉིས་ཀྱི་གསུང་བཤད་དེ་ཧ་ལམ་དཔེ་གལ་ཆེན་པོ་ཡིན་པ་རེད། ཨ་ནི་ཅིག་དེ་འདྲ་ཡིན་དུས་ཙམ་ལ། རྗེས་མ་གཟའ་སྤེན་པ་འདི་ཏ་རིག་3་ལ་འཁེལ་གྱི་ཡོད་རེད། ཉི་མ་གཅིག་རང་གཅིག་མ་གཞི་འགྱངས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་ལ་ཅིག་དངོས་གནས་ང་ཚོ་དེ་ལ་ཡ་གཟའ་པ་སངས་ཏ་རིག་2་ལ་ཏག་ཏག་ཏག་ཁག་པོ་རེད་དེ། ཡིན་ན་ཏ་རིག་3་ལ་ད་དངོས་གནས་བྱས་ན་ཏག་ཏན་ཏན་བྱེད་མ་ཐུབ་པ་ཡོད་མ་རེད་བསམ་གྱི་འདུག་ད་རིང་འདིར་ཆ་བཞག་པ་འདྲ་ཅིག་ཡིན་ནའི་འཐུས་མི་བརྒྱ་ཆ་50་དེ་ཕེབས་ཡོད་ན། རྗེས་མ་དེ་རྗེས་མ་གནང་བ་འདྲ་བྱས་ནས་50%ལྷག་ད་ཏན་ཏན་ཕེབས་ཀྱི་རེད་བསམ་གྱི་མི་འདུག་དེ་འདྲ་ཡིན་དུས་ཙང་ལ་ད་ལྟ་གོང་དུ་ཡི་གེ་གོང་ཡི་གེ་དབུ་ཁྲིད་རྣམ་པ་ཚོ་ཡང་གྲོས་བསྡུར་གནང་གི་ཡོད་རེད་ཡོད་མ་རེད། གལ་སྲིད་སྐུ་ངོ་དོན་གཅོད་ཀྱིས་ཡང་ཚོགས་གཞོན་ལ་བཀའ་སྤྱི་གཉིས་ཀྱི་གསུང་བཤད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་མི་མང་ཧ་གོ་ཡ་གལ་ཆེན་པོ་ཡིན་པ་དེ་གསལ་པོ་བྱས་ནས་གསུངས་ཡོད་ན། འཐུས་མི་ཚོགས་འདུའི་ནང་ལ་ཏན་ཏན་ཐག་གཅོད་གནང་ཡས་དེ་ག་ཚོད་རེད་ཏོག་ཙམ་ཅིག་འགྱུར་བ་འགྲོ་གི་རེད་བསམ་གྱི་འདུག་གང་ཡིན་ཟེར་ན་འཐུས་མི་སོ་སོ་ཧ་གོ་གི་ཡོད་རེད། ཚང་མ་ལ་50%ལྷག་ནི་འཐུས་མི་དེ་འདྲ་དམངས་གཙོ་དུས་ཆེན་ལ་ཕེབས་ཀྱི་མེད་པ་དེ་ནི་གསལ་པོ་རེད་བ། འདི་ལ་མང་ང་ཏན་ཏན་ཕེབས་ཐུབ་ཀྱི་རེད་བསམ་གྱི་མི་འདུག་དེ་འདྲ་ཡིན་དུས་ཙང་ལ། ངའི་བསམ་པ་འདི་དངོས་གནས་ཏོག་ཙམ་ཅིག་ཏག་ཏག་བསྡད་མི་འདུག་བསམ་གྱི་འདུག་རེད་བ། རྗེས་མ་གཟའ་པ་སངས་སྤེན་པ་ཏག་ཏག་འཁེལ་གྱི་ཡོད་དུས་ཙམ་ལ་དེ་ལ་གནང་མ་ཐུབ་པ་ག་རེ་ཡིན་ན་ཡང་དཔེ་དམིགས་བསལ་གྱི་དེ་ལས་མང་བ་གལ་ཆེ་ཞིག་ཡོད་མེད་ནི་གནས་ཚུལ་ཁག་ཁག་རེད། ཐུགས་རྗེ་གནང་། ལགས་སོ། འབའ་ཐང་ཚེ་རིང་དབང་གྲགས་ལགས་ཐུགས་རྗེ་གནང་། ད་ལྟ་དེ་ལ་སྤྱི་བཏང་ངེད་ཀྱིས་ད་གིན་ཞུས་ཡོད་བསམ་སོང་། ང་ཚོ་དམངས་གཙོ་དེ་འཐུས་ཚོགས་ནང་ལོགས་ལ་ག་དུས་ཚོགས་དང་མ་ཚོགས་དེ་བགྲོ་གླེང་ལྷུག་པོ་བྱུང་སོང་། བྱུང་བ་ནང་བཞིན་བྱས་བྱས་ད་ལྟ་འབའ་ཐང་ཚེ་རིང་དབང་གྲགས་ལགས་ཁོ་རང་ད་ལྟ་སྐབས་15པ་ལ་འཐུས་མི་རེད། ང་ཚོ་མཉམ་དུ་ཕྱག་ལས་གནང་རེད། ཁོ་རང་གཉེར་པ་ཡང་རེད། ཕལ་ཆེར་མཁྱེན་མདོག་ཁ་པོ་རེད། ང་ཚོ་འཐུས་ཚོགས་ནས་མོས་མཐུན་བྱུང་བ་ཙམ་ཕན་གྱི་མ་རེད། ཚེས་གྲངས་དེ་ལ་ཁང་པ་ཡང་རག་དགོས་ཀྱི་རེད། ཆ་ཚང་ཅིག་གང་ཅི་མཐུན་པ་ཞིག་དགོས་ཀྱི་རེད། དེ་སོང་ཙང་ང་ཚོས་སྔ་སྣུར་བྱེད་འདོད་རྩ་བ་ཉིད་ནས་མེད། སྔ་སྣུར་བྱེད་ཡ་དེ་ང་ཚོ་འདོད་པ་ཞེ་དྲག་མེད། ཡིན་པ་ཡིན་ན་ཡང་གང་ལྟར་ཡང་སྙིང་ཁང་པ་རག་དང་མ་རག་དང་དེ་ནས་ཅིག་ཚོགས་ཆུང་ཁག་གི་ཨ་ནི་འདོད་པ་ཡོད། འཐུས་མི་ཚོ་གི་འདོད་པ་ཡོད་དང་མེད་བྱས་བྱས་གང་ལྟར་ཡང་སྙིང་སྤྱི་ཟླ་9པའི་ཚེས་3ཚེས་10དེ་གའི་ཆ་ཚང་ལ་གང་ཅི་ཁང་པ་མ་རག་པ་དང་དེ་གའི་དེ་དཀའ་ངལ་འཕྲད་སོང་། སོང་ཙང་ང་ཚོས་སྔ་སྣུར་མ་བྱས་རང་བྱས་ཁྱད་བྱས་གང་ཅི་ད་རིང་དེ་དུས་གྲ་སྒྲིག་བྱེད་དགོས་ཐུག་རེད། འདི་ད་གིན་ངས་ཞུས་ཡིན། ཨ་ནི་ད་ལྟ་དེ་ད་རང་མ་གཏོགས་ཞུ་ཡ་གང་མེད་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡིན་ན་ཡང་ང་ཚོ་གི་ཨ་ནི་དམངས་གཙོ་དུས་ཆེན་རེད། འཁྲུངས་སྐར་རེད། དེ་གའི་དེ་ཆ་ཚང་སྤྱི་བཏང་ང་ཚོ་གཞན་དབང་སྟབས་བསྟུན་རེད། གཟའ་སྤེན་པ་ཞིག་སྒུག་དགོས་རེད། ཡིན་ན་ཡང་སྔ་སྣུར་བྱེད་མི་དགོས་ཡ་གི་འབད་བརྩོན་ཞུ་གི་ཡིན་མ་གཏོགས་ཅིག་གི་ཡང་ཁས་ལེན་དམ་བཅའ་རྩ་བ་ཉིད་ནས་ཞུ་ཐུབ་མ་རེད་ཞུ་ཡ་ཡིན། གང་ཡིན་ཞུས་པ་ཡིན་ན་ང་ཚོ་ཆ་ཚང་གི་ཕྱག་ལས་གནང་ཡ་དེ་གཞན་དབང་སྟབས་བསྟུན་ཡིན་པ་སོང་ཙང་འདི་དགོངས་འཇགས་ཡོང་བ་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན། ད་དྲི་བ་གསར་པ་ཕུལ་གནང་གི་མི་འདུག་བྱས་ཙང་ད་དྲི་བ་གཉིས་པ་ཕུལ་གནང་མཁན་ཚོ་ལ་ཡ་གོ་སྐབས་ཕུལ་ཡ་ཡིན་ཞུ་ཡ་དང་། ཨ་ནི་ད་ལྟ་ང་ཚོ་ཆུ་ཚོད་5དང་སྐར་མ་50བར་དུ་དུས་ཚོད་ཡོད། དེ་ནས་ཙམ་ད་ལྟ་སྐར་མ་20ཡས་མས་ཤིག་ལྷག་བསྡད་ཤག་དེ་དུས་ཚོད་དེ་ཕུལ་གི་ཡིན་ཟེར་ཞུ་ཡ་ཡིན། དབར་ཁང་བཀྲ་ཤིས་ལགས། དྲི་བ་གཉིས་པ་དེ་བཏང་གནང་རོགས་ཞེས་ཞུ་ཡ་དང་། དེའི་རྗེས་ལ་ལམ་བདག་པད་མ་ལགས། ཨ་ནི་དྲི་བ་གཉིས་པ་དེ་གྲ་སྒྲིག་གནང་རོགས་ཞེས་ཞུ་ཡ་ཡིན། གོ་སྐབས་བསྐྱར་དུ་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ངས་ད་ལྟ་བཀའ་འདྲི་ཞུ་ཡ་དེ་ཐོག་མ་དེ་ཡང་རང་ཚོ་རྒྱུན་གྱི་མཁན་རིན་པོ་ཆེ་ལ་ཡང་བཀའ་འདྲི་ཞུས་བྱས། ང་རའི་དུས་ཚོད་འདི་ཆ་ཚང་ཅིག་བེད་སྤྱོད་བཏང་ཆོག་ཅེས་ཞུས་ཆོག་ཡོད་ཅེས་ཞུ་ཡ་ཡིན། གཉིས་པ་ཅིག་འགྲོ་གི་འདུག་ང་གཉིས་པ་དེ་ཕུལ་བཞག་གི་ཡིན། ང་ལ་དེ་ནས་ཞུ་རོགས་གནང་ཞུ་ཡ་བྱས། ད་ངས་དེ་བཀའ་འདྲི་ཞུ་སྙིང་འདོད་སོང་། རེ་མོ་དེ་རིང་ད་དམངས་གཙོའི་དུས་ཆེན་རེད། ངས་དེ་སྤྱིར་བཏང་ང་རང་མིའི་རང་བཞིན་ཐོག་ནས་ཁ་ཐུག་མི་འདྲ་བ་དེ་འདྲ་ཡིན། བྱས་ཙང་ཡང་ཞུ་ཆོག་དེ་འདྲའི་ཐོག་ནས་ཡང་གཅིག་གིས་ཏག་ཏག་བསྡད་མ་འདྲ་བྱུང་། ཚང་མ་འདྲ་སོ་སོའི་ཞུ་ཡིན། ཁྱེད་རང་ཚོ་ལ་བཀའ་འདྲི་ཞུ་འདོད་ཅིག་ཞུ་ག་འདྲ་ཅིག་བྱུང་ཞུས་པ་ཡིན་ན། ང་ཚོའི་ད་དམངས་གཙོའི་འཕེལ་རིམ་འདིའི་ནང་ལ་ཡང་ངས་དེ་ལྟར་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་ད་ག་ཚོད་བསྐྱངས་པ་དེ་ག་དེ་ཅིག་རྩེ་གྲ་ཞིག་མེད་པ་ཅིག་ཅི་ཡོད་མ་རེད། ཡིན་ནའི་དེའི་ནང་ཚན་ནས་སྙིང་དུ་བརྣག་པ་རེ་ཅིག་གི་མཛད་འཕྲིན་ཅིག་ཧ་ལས་པ་ཅིག་ག་རེ་འཁྲུངས་ཡོད་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་འགན་འདི་བཞག་པ་གནང་བྱས། ཨ་ནི་ད་དངོས་གནས་དེ་དེ་བཞིན་ཅིག་གི་ད་གཞན་པའི་གི་ཨ་ནི་ཡོང་ཡས་ཀྱི་ཐུགས་རེ་ཅིག་གནང་ཡོད་རེད། ཡིན་ནའི་ང་ཚོའི་ད་མང་གཙོའི་ནང་ལ་ཡང་ད་ག་སོ་རེད། འོས་བསྡུ་ག་སོ་རེད། སྤྱི་འཐུས་འོས་བསྡུ་བྱེད་དུས་དང་དེ་འདྲའི་གནས་སྟངས་མང་པོ་ཅིག་སྒང་ལྟ་དུས་ཙམ་པ་ཡང་དགེ་འདུན་པ་ཚོ་ལ་ཡང་ཨ་ནི་འོས་ཤོག་གཉིས་དང་དེ་འདྲ་ཕུལ་གནང་ཡ་ད་ཧ་ལམ་འཛམ་བུ་གླིང་ག་པར་ཡིན་ནའི་དེ་འདྲའི་ཁྱོན་ནས་ལུགས་སྲོལ་མེད་པ་ཅིག་ང་ཚོས་གནང་བཞུགས་ཡོད་རེད། ཨ་ནི་རྩ་བའི་དགེ་འདུན་པ་ཞུ་མཁན་འདི་དངོས་གནས་དྲང་གནས་ཡིན་ཅིག་གི་ག་སོ་རེད། ད་འགྲོ་བ་མི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡང་དག་པའི་བདེ་བའི་ཨ་ནི་དགོངས་པ་བཞེས་མཁན་གྱི་བདེ་བའི་དེ་རླབས་ཆེན་གྱི་ད་ཅིག་ཡིན་པའི་ཆ་ནས་དཀོན་མཆོག་གསུམ་གྱི་ནང་ནས་གཅིག་ཞུས་ནས་འགྲིག་པ་རེད། ཨ་ནི་འདི་འདྲའི་གནས་ཚུལ་འདི་འདྲ་ཅིག་ཐོག་ལ་རྒྱལ་བ་རིན་པོ་ཆེ་ཐུགས་ཐག་ཆོད་པོ་ཐོག་ནས་སྲིད་དོན་བཞག་གནང་གི་ཡོད་ན། ཨ་ནི་ད་ང་ཚོ་འདི་ཡ་ཨ་ནི་ག་ཟེར་དགོས་རེད། འོས་བསྡུ་འདིའི་ཐོག་ལ་ཡ་ཨ་ནི་ཆ་ཤས་འོས་ཤོག་གཉིས་དེ་མེད་ན་ཐབས་མེད་པའི་གནས་སྟངས་འདི་ག་འདྲ་རེ་ཆགས་ཀྱི་ཡོད་ན། འདི་དགོས་ཀྱི་ཡོད་རེད་ཡོད་མ་རེད་ཟེར་དེ་ཅིག་བཀའ་འདྲི་ཞུ་ཡི་བྱུང་། ང་དུས་ཚོད་ཐེ་བ་ཡོད་དུས་ཡ་བཀའ་འདྲི་གཉིས་པ་དེ་ཞུས་ཆོག་ཞུ་ཡིན། སྐུ་ཚབ་དོན་གཅོད་མཆོག་ངོ་མ་ནི་འོས་བསྡུ་ལ་ང་འགན་འཛིན་ག་ཞུ་འདོད་དུ་ཞུ་ཡིན་པས་ན། ད་ང་ཚོ་ལས་རིམ་འོས་བསྡུའི་ལས་རིམ་མང་པོ་ཞིག་ཐོན་བསྡད་ཡོད་རེད། ཨ་ལས་སྐབས་སུ་བབས་པའི་ད་ལྟའི་ང་ཚོ་ལ་ཡ་འོས་བསྡུའི་ཨ་ནི་སྒྲིག་གཞི་ལ་བསྐྱར་བཅོས་ཡོད་ཅིག་གནང་གི་ཡོད་རེད། ད་དེ་ཚོའི་ཐོག་ལ་ཡ་ད་དམིགས་བསལ་ད་མ་གནང་བ་ཡིན་ན་ག་ཞིག་མ་གཏོགས་དེ་གོ་རྒྱུ་ཚོར་རྒྱུ་གལ་བྱུང་མི་འདུག་བྱས་ཙང་དེའི་ཐོག་ལ་ཡ་དེ་དང་ཨ་ནི་དེ་ཞུ་ཡས་ཅིག་དང་། ཨ་ནི་དེ་ནས་ང་རས་སྙིང་མི་གནང་བའི་ཞུ་བ་ཅིག་ལ་ཡ། ད་ང་ཚོའི་ལས་རིམ་འོས་བསྡུ་ལས་རིམ་ནང་སྤྱི་འཐུས་རྣམ་པ་ཚོ་ཧང་སང་ཡས་གལ་ཆེན་པོ་རེད། དེ་ལ་ཡ་ཞིབ་འཇུག་བྱེད་པ་ཡ་མིའི་སྤྱོད་པ་དང་ཚང་མ་ལ་ཞིབ་པོ་ཞིག་ཞིབ་འཇུག་དྭོགས་གནང་བ་གལ་ཆེན་པོ་རེད། དེ་ཡིན་ནའི་དེ་ལས་གལ་ཆེ་དེ་ཨ་ནི་སྲིད་སྐྱོང་ཐོག་ལ་དཔེ་མི་སྲིད་གལ་ཆེན་པོ་ཅིག་མཐོང་གི་འདུག་ད་ངས་ད་ལྟའི་གནས་ཚུལ་སྐོར་ག་གེ་ཞུ་ཡས་མེད། མ་འོངས་པ་ལ་གལ་ཏེ་སྲིད་སྐྱོང་སྐྱོན་ཆེན་པོ་ཡོད་མཁན་ཅིག་ཨ་ནི་འོས་གཞི་ནང་སླེབས་ཡིན་པ་ཡིན་ན། ད་ལྟའི་ལྟ་སྟངས་དང་བལྟས་ན་ཨ་ནི་ལན་ག་ཚོད་བརྒྱབ་ནས་ཨ་ནི་ང་བྱས་མེད་ཟེར་བསམ་བློ་བྱས་ན་འགྲིག་པའི་བསམ་བློ་ཅིག་གི་གནས་སྟངས་ཀ་འགྲོ་བསྡད་མཁན་ལ་ཆགས་ཀྱི་འདུག་མ་གཏོགས་ཅིག་གི་དེ་ལ་ཡང་ཞིབ་འཇུག་དང་དེ་འདྲའི་ཧ་ལམ་དམིགས་བསལ་མ་འོག་དང་ཁུངས་ལ་དག་འགྲོ་བ་དང་ཅིག་གི་གནས་ཚུལ་དེ་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་མ་འོངས་པ་ལ་ཡང་ད་ངས་བཀའ་འདྲི་ཞུ་ཡས་དེ་ག་རེ་ཞུ་ཡིན་ན། གལ་ད་དངོས་གནས་དྲང་གནས་བོད་རྒྱལ་ཁབ་འཛིན་སྐྱོང་ཆབ་སྲིད་འཛིན་སྐྱོང་གནང་མཁན་གལ་ཆེ་ཤོས་སྲིད་སྐྱོང་ཡིན་པའི་ཆ་ནས། སྲིད་སྐྱོང་མི་གཉིས་ཀྱི་འོས་གཞིའི་ཐོག་ལ་ཡང་མཐའ་མ་དེ་ལ་ཡང་ཨ་ནི་ད་དངོས་གནས་དྲང་གནས་ག་སོགས་རེད། སྐྱོན་ཅིག་ཡོད་པ་ཡིན་ན་སྐྱོན་ཡིན་པ་རེད་པས་མ་རེད་ཟེར་ཏེ་ཡིག་ཐོག་ནས་བཤད་དགོས་ཡིན་ན་རེད། ཁུངས་སྐྱེལ་ར་སྤྲོད་མཐིལ་ཕྱིན་པ་གནང་དགོས་ཡ་ཅིག་གི་འོས་བསྡུ་ནང་སྒྲིག་གཞི་ནང་ལ་ཡང་ཨ་ནི་འགྱུར་བ་འགྲོ་ཡ་དེ་འདྲ་ཡོང་སྲིད་ཀྱི་རེད་མ་རེད་དེ་ང་རའི་བློ་ཚོད་བྱེད་མཁན་ནས་ཞུ་འདོད་བྱུང་། ཐུགས་རྗེ་གནང་ཞུ་ཡིན། གོ་ལགས་རེད། དང་པོ་དེ་ག་རེ་ཞུ་དགོས་རེད། དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་རེད་བ། སྤྱིར་བཏང་གི་ད་ང་མཁན་པོའི་ལས་འགན་གྱི་ཆ་ནས་ད་འདི་ཏོག་ཙམ་དེང་སང་གི་ཆབ་སྲིད་འདི་ཡོང་ཚ་པོ་འདུག་བ། དེ་ཡིན་དུས་ཙམ་པ་ནས་ཡག་ཤོས་བྱུང་ན་མ་འགྲོ་ཕུད་ནས་དགོངས་པ་ཞུས་ན་ཡག་ཤོས་དེ་སྤྱི་ཚོགས་ནང་ལ་ཉག་ཉོག་པའི་ཞེ་དྲག་མེད་པ་ཅིག་ཡར་འཐེན་མར་འཐེན་འདུག་ཅིག་མེད་པ་ཅིག་སྐད་ཆ་འདི་བཤད་སོང་ད་འདི་བཤད་མ་སོང་ས་དངོས་གནས་བཤད་ན་འདི་འདྲ་དེ་ཆགས་ཀྱི་ཡོད་རེད། ད་ཡིན་ནའི་ག་རེ་ཞུས་ན་ངས་ཐད་ཀར་དེ་ཞུས་པ་ཡིན་ན། ངས་ཞུས་ཐུབ་པ་དེ་ག་རེ་ལབ་ན་འདི་ང་རང་སྒེར་གྱི་བསམ་ཚུལ་བརྗོད་རོགས། དགོན་པའི་མཁན་པོའི་མིང་ཐོག་དང་དེ་འདྲའི་སྤྱི་ཐོག་དེ་འདྲ་མིན་པ་བྱས། ང་རང་ང་རང་གི་སྒེར་གྱི་བསམ་བློ་བཏང་སྟངས་བརྗོད་རོགས། ངས་ལག་ལེན་ག་རེ་བསྟར་གྱི་ཡོད་མེད། བསམ་བློ་ག་རེ་བཏང་གི་ཡོད་མེད། གནས་སྟངས་གཉིས་ཆགས་ཀྱི་རེད་བསམ་གྱི་འདུག་ག་རེ་ལབ་པ་ཡིན་ན། རྩ་བའི་གི་དགེ་འདུན་པ་ཚོ་ལ་འོས་ཤོག་གཉིས་ཕུལ་ཡ་དེ། ཨ་ནི་ང་རང་ཚོ་གི་སྤྱི་འཐུས་ཀྱི་འགྲོ་སྟངས་ཀྱི་སྒྲོམ་གཞི་དེ་དེ་འདྲའི་གི་གནས་བབ་ཀྱི་འོག་ནས་ཨ་ནི་ཕུལ་དགོས་ཡ་ཅིག་ཆགས་པ་རེད་མ་གཏོགས། ཅིག་ག་རེ་ཟེར་དགོས་རེད། ག་རེ་ཞུ་དགོས་རེད། ད་ག་རེ་ཟེར་ལབ་པ་ཡིན་ན་འདི་གི་རྩ་བ་དེ་དེད་ནས་ཕྱིན་པ་ཡིན་ན་རྩ་བ་དེ་གཏིང་རིང་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་ཙང་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་རྣམ་པ་ཚོ་གི་གོ་བརྡ་འཕྲོད་པ་ཅིག་དང་། ཨ་ནི་དངོས་གནས་སེམས་ཁམས་ནང་ལོགས་ལ་གཙང་མ་གཙང་རྐྱང་ཅིག་ཆགས་ཡ་ཁག་པོ་ཞེ་དྲག་རེད། དེ་ཡིན་དུས་དེ་ཚོ་ཡོང་ཡ་དེ་གི་དེ་ཚང་མ་ཅིག་ཡོད་རེད་བ། རྒྱུ་མ་ཕུ་འདེད་བྱས་ནས་བཏང་ནས་ཕྱིན་པ་ཡིན་ན་ཁོ་གནས་ཚུལ་མང་པོ་ཅིག་ལ་ཐུག་བསྡད་ཡོད་རེད་མ་གཏོགས། ཁ་ཐུག་ག་རེ་ཁ་ཐུག་དགོངས་པ་བཞེས་པ་ནང་བཞིན་ཅིག་གི་གཅིག་གཅིག་ང་ཚོ་ལ་ཁྱིམ་པ་ཚོ་ལ་གཅིག་མ་གཏོགས་མི་འདུག་བ། དགེ་འདུན་པ་ལ་གཉིས་འདུག་བ་ཟེར་དེ་འདྲས་ཀྱི་ལས་སླ་པོ་ཅིག་ཡོད་མ་རེད། འདི་གི་རྒྱུ་མ་ཕུ་འདེད་བྱས་ནས་དགོངས་པ་བཞེས་དགོས་ཡ་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། གཅིག་གཅིག་དེ་ག་རེ་ཞུ་བ་ཡིན་ན། ལུང་པ་སོ་སོ་མ་འདྲ་ཡོད་རེད། དཔེར་ན་ཆ་བཞག་ན། ང་རང་ཚོ་ཐག་ཉེ་ཤོས་འབྲུག་ལ་ཆ་བཞག་ན་འབྲུག་ལ། ངས་ཉེ་ཆར་ཧ་གོ་བ་རེད། གསལ་པོ་ཧ་གོ་བ་དེ། ཨ་ནི་འབྲུག་ནང་ལོགས་ལ་དགེ་འདུན་པ་ཚོ་གིས་ཆབ་སྲིད་ཀྱི་ཐོག་ལ་འོས་ཤོག་བླུགས་ཅིག་དེ་གནང་གི་ཡོད་མ་རེད། ད་ང་རང་ཚོ་གི་མང་གཙོ་དེ་ད་གིན་ཞུས་པ་ནང་བཞིན་ཡང་དག་པ་སྒང་ལ་ཞེ་དྲག་མ་འགྲོ་ན། དྲང་པོ་ཞུས་ན་ང་འདྲ་ཅིག་ཡིན་ན་རེད་བ། ཨ་ནི་སོ་སོའི་སུ་མ་འགྲོ་ཕུང་ནས་དགོངས་པ་ཞུས་ན་ཡག་ཤོས་རེད། ད་ང་རང་སྒེར་ཆ་བཞག་པ་ཡིན་ན་རྩ་བའི་གི་བོད་དོན་རེད། སྤྱི་འཐུས་རེད། གྲོས་ཚོགས་རེད། འཛིན་སྐྱོང་རེད། ཚང་མ་ལ་དོ་སྣང་ཞེ་པོ་བྱེད་ཀྱི་ཡོད། དུས་ཚོད་མང་པོ་བཏང་གི་ཡོད། ཡིན་ན་ཡང་ པཎ་ཆེན་རིན་པོ་ཆེ་སྲིད་སྐྱོང་བཞེངས་པའི་སྐབས་རང་ནས་བྱས་ང་འོས་ཤོག་བླུག་ག་འགྲོ་མེད། འོས་ཤོག་བླུག་མ་མྱོང་། འོས་བསྡུ་ཐོ་བརྒྱབ་ཡོད་ཟེར་ན་ཐོ་བརྒྱབ་ཡོད། དོ་སྣང་མེད་པ་ཅིག་ཐོ་མ་བརྒྱབ་དེ་འདྲ་མེད། ཐོ་བརྒྱབ་ཡོད། བླུག་ན་བླུག་ཆོག་ཆོག་གྲ་སྒྲིག་ཡོད། དེ་དུས་རང་ནས་བླུག་གི་མེད། ག་རེ་ལབ་ཡིན་ན་མ་འོངས་པ་ལ་ག་ལེ་ག་ལེ་ཆབ་སྲིད་དེ་ག་རེ་ཟེར་ང་རང་ཚོ་དེ་ཡང་དག་པ་མེད་པ་བྱས་ནས་དེ་འདྲ་ཅིག་ཆགས་པ་ཡིན་ན། ད་འདི་ཡག་ཤོས་དེ་ཅིག་ཡོད་རེད་བ། དེའི་ཐོག་ལ་སྐྱིད་ཏག་ཏག་དེ་བསྡད་པ་ཡིན་ན་ཡག་ཤོས་འདྲ་ཞིག་མཐོང་གི་ཡོད། དེ་ཡིན་དུས་ད་རེས་ཀྱི་སྤྱི་འཐུས་དང་སྲིད་སྐྱོང་ལ་འོས་ཤོག་ང་རང་སྒེར་གྱི་ཆ་ནས་ཕུལ་ཡོད་མ་རེད། རེད་བ། ཁོ་རང་གཉིས་ལ་འོས་ཆོས་ཚང་གི་མི་འདུག་ཟེར་ནས་མ་ཕུལ་བ་ཡང་མ་རེད། གཞང་ཉེན་ད་རེས་དངོས་གནས་དྲང་གནས་ང་རང་ཚོ་གྲོས་ཚོགས་ག་རེ་ཟེར་དགོས་རེད། ཆ་བཞག་པ་ཡིན་ན། སུད་སི་ནང་ཆ་བཞག་པ་ན་ཨ་ནི་ཅིག་དངོས་སུ་ཡོངས་གྲགས་ཅིག་ཐོན་ཡ་ནི་སྔ་ཙམ་ཅིག་བཞེངས་པ་རེད། དངོས་གནས་དྲང་གནས་ཚང་མ་ལ་རྗེས་སུ་རང་ཡོད། དངོས་གནས་དྲང་གནས་མངོན་པར་བསྟོད་ཀྱི་ཡོད། ང་ཚོ་རྩ་དོན་གྱི་འགག་འདུག་ས་དེ་ལ་དངོས་གནས་དྲང་གནས་ཅིག་ཕྱི་རྒྱལ་ལུང་པ་ལ་དུས་ཚོད་དགོས་པ་རེད། ཡིན་ནའི་ཚང་མས་ལྷག་བསམ་བྱས་རྗེས་དངོས་གནས་དྲང་གནས་བཞེངས་རྗེས་ང་ཚོ་སྤྱི་པའི་དོན་དག་ལ་ཕྱག་ལས་གནང་གི་ཡིན་ཞེས་ནས་སྔ་བཞེངས་པ་རེད། སྲིད་སྐྱོང་དང་ད་དུང་ང་རང་ཚོ་ལས་ཐོག་གཉིས་འཁེལ་བ་རེད། ཨ་ནི་ཚང་མ་ལ་དངོས་གནས་དྲང་གནས་རྗེས་སུ་ཡི་རང་ཞུ་གི་ཡོད། དེ་ཡིན་དུས་ང་རའི་སྒེར་གྱི་བསམ་བློ་བཏང་སྟངས་དེ་རེད། དེ་ཡིན་དུས་དངོས་སུ་དྲི་བ་རྣམ་པ་ཁྱེད་རང་གིས་དྲི་བ་གནང་བ་དེ་ངས་ཁ་ཐུག་དུས་ཚོད་ཐུང་ཐུང་བྱས་ཨ་ནི་ལན་ཞུ་ཡ་ཁག་པོ་རེད། དེ་ལས་ཡག་ཤོས་དེ་ང་རང་གཉིས་དུས་ཚོད་ཅིག་བཟོས་གསོལ་ཇ་ཅིག་ཞུས། ཨ་ནི་ངས་གང་ཤེས་པ་དེ་གསལ་བཤད་ཞུས་ཆོག་ཐུགས་རྗེ་གནང་། དྲི་བ་གཉིས་པ་དེ་འོས་བསྡུ་གི་སྐོར་ལ་རེད། དེ་གནད་འགག་ཅིག་རེད། བྱེད་དུས་དེའི་ཐོག་ལ་ཡ། ད་ཚ་ཚ་འུར་འུར་གྱི་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། དབུས་ལ་ཡ་འོས་བསྡུ་འགན་འཛིན། བཀའ་བློན། སྤྱི་འཐུས་ལས་གྲུབ་པའི་གི་ཆེས་མཐོའི་ཚོགས་ཆུང་བཙུགས་ནས་ཚོགས་ཆུང་གིས་ཨ་ནི་གསལ་བསྒྲགས་གནང་ཡོད་རེད། གསལ་བསྒྲགས་དེ་ད་འཛམ་བུ་གླིང་རྒྱ་ཁྱབ་ཏུ་ཕྱིན་བསྡད་ཡོད་རེད། དངོས་གནས་བྱས་ན། ལོང་བས་མ་མཐོང་མེད་པ་དང་འོན་པས་མ་གོ་མེད་པ་ཞིག་ཆགས་ཡོད་བསམ་གི། ད་ཡིན་ནའི་ད་ལྟ་དུ་དྲི་བ་གནང་ཡོང་དུས་ད་ནི། འཁོར་བས་བལྟས་ན་མི་ལ་འཁྲུལ། མི་ལས་བལྟས་ན་འཁོར་བ་འཁྲུལ་ཟེར་བ་འདི་འདྲ་བོ་ཆགས་བསྡད་ཤག་ང་ཚོའི་བསམ་པ་ལ་ད་ལྟ་ཆ་ཚང་རྡ་རམ་ས་ལ་ལ་ཕུད་ཚར་བ་རེད། ཆ་ཚང་འཇོག་ཚར་བ་རེད་བསམ་གྱི་ཡོད་རེད། ད་ཡང་འགའ་ཤས་བསམ་ཚུལ་འདུག་བལྟས་ཡོང་དུས་ད་ནི་ད་དུང་འདི་བ་ཅིག་ཏུ་ཕུད་རྒྱུ་བསྡད་མེད་འགྲོ། ད་འདི་བ་ག་རེ་བྱེད་ཀྱི་ཡོད། འོས་བསྡུ་ལས་ཁུངས་ག་རེ་བྱེད་ཀྱི་ཡོད་ཟེར་ཡ་བཟོ་འདྲ་ཅིག་འདི་ང་ཚོ་དེ་འཁྲུག་ཏུ་མེད་འགྲོ་བསམ་གི། སྤྱི་བཏང་བྱས་པ་ཡིན་ན་ཡོངས་ཁྱབ་གསལ་བསྒྲགས་ནང་ལ་ཡང་སྤྱི་ཟླ་8པའི་ཚེས་31གོང་ལ། ད་བསམ་འཆར་ག་རེ་ཕུལ་གྱི་ཡོད་ནའི་ད་བསམ་འཆར་ཕུལ་ཤོག་དྲ་ལམ་ནས་ཕུལ་གྱི་ཡོད་ནའི་ཡིག་ཐོག་ལ་ཡང་ཕུལ་གྱི་ཡོད་པ་ཡིན་ནའི་ད་ཆ་ཚང་ཕུལ་ཤོག་མུ་གེ་སྒོ་ཕྱེ་བསྡད་ཡོད་བྱས་ནས་ཁ་བྱང་ཆ་ཚང་སྤྲད་ནས་ད་དེ་ཡོངས་སུ་རྫོགས་པ་སྤྲད་ནས་གསལ་བསྒྲགས་རྒྱ་ཁྱབ་ཏུ་ཕྱིན་ཡོད་རེད། དོན་གཅོད་ཁང་སོ་སོའི་གི་ཁྱབ་ཁོངས་སོ་སོ་ལ་ཕུལ་ཡོད། ཁྱབ་ཁོངས་སོ་སོའི་བརྒྱུད་ནས་བོད་རིགས་ཚོགས་པའི་གི་སྡེ་ཚན་སོ་སོ་ལ་ཡང་ཕུལ་ཡོད་རེད། སྡེ་ཚན་སོ་སོའི་བརྒྱུད་ནས་ག་ལ་གང་འཚམ་ཅིག་ནི་ཝི་ཆེ་ཊི་ནང་ལ་བཏང་ཤག་ག་ལ་གང་འཚམ་ཅིག་དེའི་ཐོག་ལ་བགྲོ་གླེང་བྱས་ཤག་ད་ག་རེ་དགོས་ཀྱི་ཡོད་རེད། བསམ་འཆར་དེ་གས་དེ་ཆ་ཚང་ལེའུ་རེ་རེ་གི་ཐོག་ལ་ག་རེ་བསམ་ཚུལ་ཡོད་པ་དེ་གས་དེ་ད་རོ་རྒྱས་ས་དུར་ཁྲོད་རེད་ཞུ་མི་ཆོག་ད་དེ་ཕ་གིར་ལ་ཡ་ཆ་ཚང་འཕྲོད་པ་ཅིག་གི་ཕུལ་དགོས་རེད། ད་མདའ་མོ་འབེན་ལ་འཁྱོལ་བ་ཕུལ་ས་ཕ་གི་རེད་མ་གཏོགས་དེའི་གཡས་གཡོན་དེ་བ་ཅིག་ལ་ཕུལ་ས་ཡོད་པ་ཅིག་ད་ང་ཚོས་ཡང་བསྡུ་གི་ཡོད་པ་དེ་འདྲ་རྩ་ཉིད་ནས་ཡོད་མ་རེད། དེ་མེད་ཙང་ང་ཚོས་འདི་ནས་བོད་རིགས་ཚོགས་པ་སོ་སོ་ལ་ཡང་བསྐྱར་གུས་པ་ཞབས་སྐུལ་ཞུས་པ་ཡིན། གསལ་བསྒྲགས་དེ་འདྲས་ཕེབས་ཡོད་རེད། གནད་འགག་ཆེན་པོ་རེད། བསམ་འཆར་དེ་གས་འདི་ལ་ཡ་ད་ག་རེ་ཆགས་བསྡད་ཡོད་རེད། གཅིག་བྱས་ན་བོད་རིགས་ཚོགས་པ་དེ་འདྲས་བརྒྱུད་ནས་བསྡུ་གི་ཡོད་པ་རེད་པས། བསྡུ་ཡ་ཡིན་ན་དུས་རན་པའི་དུས་ཚོད་ཆགས་བསྡད་ཀྱི་འདི་འདྲས་ཇི་ལྟར་ལབ་པ་ཡིན་མ་གཏོགས་གཞུང་གི་ལམ་སྟོན་ཡོད་མ་རེད། ལྷག་པར་དུ་འོས་བསྡུ་ལས་ཁུངས་ཀྱིས་དེ་བས་ཀྱང་ཚིག་གཅིག་གིས་ད་འོས་བསྡུ་དང་འབྲེལ་བ་ཡོད་མ་རེད། འོས་བསྡུ་ཚར་རེ་ཞུ་བ་ནས་ལེའུ་དེ་སྒོ་བརྒྱབ་ཚར་བ་རེད། ད་འདི་ཐོག་འབྲེལ་བ་གང་ཡང་ཡོད་མ་རེད། དེ་ཡིན་དུས་ས་གནས་སོ་སོའི་ནང་ལ་ཡང་བོད་རིགས་ཚོགས་པའི་གི་བརྒྱུད་ནས་ཁ་སང་ས་ཁུལ་སོ་སོ་ནས་གི་ཐོ་བསྡུས་ཤོག་བསམ་འཆར་གང་ཡིན་པ་དེ་སྤྱི་ཚེས་20ལ་འཁྱེར་ཤོག་གསུངས་ཤག་བྱས་ཙང་དེའི་ནང་ལ་གཅིག་གཉིས་རེ་ཡོད་འགྲོ་མེད་འགྲོ་རྒྱུས་མེད། ད་ས་གནས་སོ་སོའི་ནང་ལ་མི་སོ་སོ་གི་བཅའ་ཁྲིམས་གཞི་བཟུང་གཟིགས་ནས་གི་འོས་བསྡུ་གི་སྒྲིག་གཞི་ལ་བལྟས་ནས་བསམ་འཆར་གང་ཡོད་པ་ཕུལ་རྐྱང་གནང་དགོས་རེད། ཕུལ་མེད་ན། ཡང་ས་གནས་སོ་སོའི་ནང་ལ་ཚོགས་པ་སོ་སོས་ཀྱི་འགན་འཁྱེར་བྱས་ནས་སྡོད་ཀྱི་ཡོད་པ་ཡིན་ན་དེའི་ཆ་ཤས་བཞེས་བཞག་ན་འགྲིག་གི་ཡོད་རེད། དེ་མ་གཏོགས་དོན་གཅོད་ལས་ཁུངས་དང་འོས་བསྡུ་གི་ལས་ཁུངས་ལ་སོགས་པ་དེ་ཚོའི་བརྒྱུད་ནས་བསྡོམས་ག་རེ་ཡོད་རེད། གཅིག་ཡོད་རེད། གཉིས་འཁྱེར་ཤོག་གསུམ་འཁྱེར་ཤོག་ལབ་ཡག་གི་དེ་བརྒྱུད་རིམ་ཁོ་རང་ཡོད་མ་རེད། བྱས་ཙང་དེ་ཡིན་དུས་ད་ལྟ་དགོངས་འཆར་ཡོད་པ་ཡིན་ན་ད་དུང་ཕྱི་དྲགས་མི་འདུག་ཚེས་31བར་དུ་ཡོད་རེད། ངེས་པར་དུ་རྡ་རམ་ས་ལ་ཕུལ་རོགས་གནང་། ཕུལ་ས་དེ་ཚོགས་ཆུང་དེ་གི་ཁ་བྱང་དང་ཆ་ཚང་ཡོད་རེད། དེ་ལ་ཕུལ་གནང་དང་། ཨ་ནི་ཇ་ཕོ་ཡིན་ན་སྐད་ཅིག་རྒྱག་གི་རེད། ཇ་མོ་ཡིན་ན་དགོངས་པ་ཞིག་བཏང་གི་རེད་བསམ་གི་ཡོད། ཐུགས་རྗེ་ཆེ། ད་ད་ལྟ་དེ་སྐུ་ངོ་གི་ཨ་ནི་ཕྱག་འགན་གྱི་ཐོག་ནས་ཨ་ནི་སྐུ་ངོ་གི་གསལ་བཤད་ཞུས་ཚར་སོང་། ད་ཡང་ངེད་ཀྱི་མ་གསལ་བཤད་མ་ཞུས་ན་ཕལ་ཆེར་ཡང་དེ་གོང་མའི་གོང་མ་མ་གནང་ཅིག་ངས་བཀག་བཞག་པ་རེད་ཅེས་ཕལ་ཆེར་མཁྱེན་དགོངས་དོགས་བབས་པ་རེད་བསམ་གྱི་འདུག་སོང་ཙང་དང་པོ་དེ་ད་ལྟ་དེ་དགོངས་འཆར་ཡོད་པ་དེ་གས་དེ་ཆ་ཚང་མ་བཏང་རོགས་གནང་ཞེས་བྱས། ཐོག་མ་ཨ་ནི་དོན་གཅོད་ལས་ཁུངས་ནས་ང་ལ་མར་གནང་པ་དེ་ག་ངེད་ཀྱི་འཐུས་མི་ཚོར་མར་ཕུལ་ཡོད། ཕུལ་བ་ནང་བཞིན་བྱས་རྗེས་འཐུས་མི་ཚོར་འབོད་སྐུལ་ཞུས་རྗེས་ཨ་ནི་འོག་ལ་ཕར་ཁ་བྱང་ཡོད་པ་ད་ག་རང་ལ་ཕར་དགོངས་འཆར་དེ་ག་ཕར་བཏང་དགོས་ཀྱི་འདུག་སྤྱི་ཟླ་8པའི་ཚེས་31བར་དུ་གོ་སྐབས་འདུག་ཅེས་བྱས་མར་ཕུལ་ཡོད། དེ་ག་ནང་བཞིན་ཁ་སང་ཕྱི་ཟླ་8པའི་ཚེས་18ཡིན་ན་19ཡིན་ན་གཅིག་ལ་དོན་གཅོད་ལས་ཁུངས་ནས་ཡང་བསྐྱར་མར་དྲན་སྐུལ་གྱི་བཀའ་ཅིག་ཕེབས་སོང་། ཕེབས་པ་ནང་བཞིན་བྱས་རྗེས་ངས་འཐུས་མི་ཚོ་ལ་ཡང་བསྐྱར། གལ་སྲིད་ཡང་ཚོགས་ཆུང་རང་གི་དགོངས་འཆར་ཡོད་པ་ཡིན་ན་ཕྱི་ཟླ་8པའི་ཚེས་20འཐུས་མི་ལ་གནང་ཕེབས་རོགས་གྱིས། དེ་མིན་དོ་བདག་སོ་སོ་གི་ཨ་ནི་དགོངས་འཆར་ཡོད་པ་ཡིན་ན་ཐད་ཀར་མར་རྡ་རམ་ས་ལ་བཏང་ན་འགྲིག་གི་འདུག་དོན་གཅོད་ལས་ཁུངས་ཡར་ཕུལ་ན་འགྲིག་གི་འདུག་ཅེས་ངེད་ཀྱིས་ཚོགས་ཆུང་ཁག་ལ་མར་ཞུས་ཡོད། ཡོད་པ་ཡིན་ན་ཕལ་ཆེར་དམིགས་བསལ་དགོངས་འཆར་མེད་པ་འདྲ་བསམ་གྱི་འདུག་འཐུས་མི་ཚོགས་འདུ་ནང་གསུང་མཁན་བྱུང་མ་སོང་ཞུ་ཡ་ཡིན། དེ་ཡང་ང་རང་ཞྭ་མོ་དུ་མ་ཕུད་ཡ་ཡིན་ད་ཐུགས་རྗེ་ཆེ་གནང་། ད་ལྟ་དེ་བཀྲ་ཤིས་ལགས་བཀའ་འདྲི་གནང་བ་ནང་བཞིན་རེད། དེ་ནས་ད་ལྟ་དེ་སྐུ་ངོ་དོན་གཅོད་དང་ཚོགས་གཙོ་གཉིས་ངོས་ནས་ཀྱི་གསལ་བཤད་ཅིག་གནང་སོང་། དེ་ནས་ད་ལྟ་དཔེར་ན་ད་ལྟ་མི་མང་གི་ནང་ལོགས་ལ་ཡང་འོས་བསྡུ་གི་སྒྲིག་གཞི་ལ་ཡང་བསྐྱར་བཅོས་དགོས་ཀྱི་འདུག་ཟེར་བྱས་བགྲོ་གླེང་དངོས་གནས་མང་པོ་ཞེ་དྲག་བྱུང་ཤག་དཔེར་ན་ད་ང་ད་ལྟ་བར་དུ་འབྱོར་བསྡད་པའི་ཡི་གེ་འདི་འདྲའི་ནང་ལོགས་ལ་ཡང་དཔེར་ན་གྲོས་ཆོད་བཞག་བཞག་པ་འདི་འདྲའི་ད་འགྱུར་བ་དགོས་ཀྱི་འདུག་ཟེར་བྱས་མི་མང་གི་ནང་ཡིག་ཆ་ཁོ་རང་གཏན་འབེབས་བྱས་བྱས། འབོད་སྐུལ་གྱི་ཡིག་ཆ་བཀྲམ་བཞག་པ་འདི་ལ་ཡང་དོན་ཚན་བདུན་བྱས་པ་གཅིག་ཡོང་གི་འདུག་དེ་ནས་ད་ལྟ་བརྒྱད་པ་གཅིག་ནང་ལོགས་ལ་ཡང་འགྱུར་བ་དོན་ཚན་22བྱས་པ་འགྱུར་བ་བཏང་དགོས་ཀྱི་འདུག་ཟེར་གྱི་འདི་འདྲས་ཅིག་འཁོད་བཞག་པ་གཅིག་ཡོང་གི་འདུག་དེ་ནས་ཡང་འདི་མ་ཡིན་པ་གཞན་དག་གཅིག་ནང་ལོགས་ལ་ཡང་འགྱུར་བ་བཏང་དགོས་ཡག་གི་གནད་དོན་འདི་གས་དེ་འདུག་ཟེར་བྱས་ཡང་གནད་དོན་དོན་ཚན་མཐའ་མ་དེ་ཞུ་བ་མཐའ་མ་དེ་11རེད་ཤག་སོང་ཙང་རྒྱས་བསྡུས་མ་འདྲ་བ་གསུམ་ཡིག་ཆ་གཏན་འབེབས་གནང་བཞག་བྱས་འདུག་ཟེར། མི་མང་ནང་ལོགས་ལ་ད་ང་ཚོའི་སུད་སི་གཅིག་པོ་མ་རེད། ད་དེ་ཝི་ཅེཊ་ནང་ལོགས་ལ་གནས་ཚུལ་ཡར་མར་བཏང་བསྡད་པ་ཡིན་དུས་སྒྲིག་གཞི་བསྐྱར་བཅོས་དགོས་ཀྱི་འདུག་ཟེར་བྱས་དོན་ཚན་མ་འདྲ་མ་འདྲ་མ་འདྲ་དེ་འདྲས་བཀོད་བཞག་སོང་ཙང་མི་མང་ནང་ལོགས་ལ་ཡང་བགྲོ་གླེང་མང་པོ་གནང་བསྡད་པའི་གནས་ཚུལ་འདི་ད་ང་རང་གནས་ཚུལ་འདི་གས་འདི་རག་བསྡད་ཡོད། སོང་ཙང་འདི་ཡིན་དུས་ད་རྒན་དབང་ཆེན་ལགས་ང་གཉིས་མགྱོགས་པོ་གྲོས་ཚོགས་ཚོགས་འདུ་ལ་ཡར་ཕར་ཕྱི་ཟླ་9པའི་ཚེས་17ལ་ཐོན་དགོས་ཀྱི་ཡོད་རེད། དེ་ཡིན་དུས་ཁ་སང་ད་ལྟ་ཡུ་རོབ་ཁུལ་ལ་ཡོད་པའི་བོད་རིགས་ཚོགས་པའི་ཚོགས་གཙོ་ཚང་མ་ལ་ཡང་སྤྱི་མོས་དགོངས་འཆར་གྱི་རིགས་ག་རེ་ཡོད་ནའི་ཨ་ནི་ག་ཚོད་མགྱོགས་མགྱོགས་ཀྱི་ཨ་ནི་ཡང་ང་གཉིས་ལ་འདུག་གནང་རོགས་བྱེད་ཟེར་འབོད་སྐུལ་ཡི་གེ་གཅིག་ང་གཉིས་གཉིས་ཀྱི་མིང་ཐོག་ནས་ཕུལ་ཡོད་རེད། ཨ་ནི་ད་ལྟ་མི་མང་ནང་ལོགས་གནས་ཚུལ་འདི་འདྲ་ཡོད་པ་འདི་ང་གཉིས་ལ་ག་ལ་གང་འཚམ་དེ་འདྲའི་རག་གི་འདུག་གསུངས། དེ་ཡིན་དུས་ཡང་གོ་སྐབས་ནམ་བྱུང་ལ་ང་ཚོ་འདིའི་ཐོག་ལ་གནས་ཚུལ་ཡར་ཞུ་ཡག་གི་ཆ་རྐྱེན་ཞུ་དགོས་རེད། གནས་ཚུལ་ཡར་ཞུ་ཐུབ་ཡག་གི་ཨ་ནི་རྒྱབ་ལོགས་ཀྱི་ཡིག་ཆ་དེ་འདྲ་དེ་འདྲ་མཐོང་སོང་ཟེར། འདིའི་ནང་ལོགས་དྲི་བ་གཅིག་ད་ལྟ་བཀྲ་ཤིས་ལགས་གསུངས་ནང་བཞིན་རེད། གྲྭ་པ་དང་ཨ་ནེ་ལ་ཐོབ་ཐང་གཉིས་ཡོད་པ་དེ་རྩ་བ་ནས་འགྲིག་གི་མི་འདུག་གཅིག་ལ་མར་ཕབ་དགོས་ཀྱི་རེད་ཟེར་བྱས་འདུག་བཀོད་པ་དེ་འདྲས་འདིའི་དོན་ཚན་གཅིག་འདི་ནང་འདུག་ཟེར་བྱས་འདི་མཁྱེན་རྟོགས་བྱས་ཞུས་ན་བསམ་སོང་། ཐུགས་རྗེ་ཆེ། ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་ཚོའི་དུས་ཚོད་རྫོགས། དྲི་བ་གཉིས་པ་གོ་སྐབས་ཕུལ་བསམ་སོང་། ད་5དང་50ཟེར་ཚོ་འདི་དུས་ཚོད་རྫོགས་ཟེར་ནས་ཞུ་ཡ་ཡིན། ཨ་ནི་དུས་ཚོད་ཟིན་པ་ཡིན་དུས་ཙམ་པ་ང་ཚོ་འདི་ལ་མཚམས་བཞག་གི་ཡིན། དགོངས་སེལ་ཞུ་ཡ་དང་ཨ་ནི་དེ་རིང་དྲི་བ་བསྐུར་གནང་མཁན་རྣམ་པ་ཚོ་དང་ད་ག་ནང་བཞིན་གྱི་ལྗགས་ལན་ཕུལ་གནང་མཁན་རྣམ་པ་ཚང་མ་ལོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ནས་ཞུ་ཡ་ཡིན། དེའི་རྗེས་ལ་ཨ་ནི་ཆོས་འཁོར་རྡོ་རྗེ་ལགས་ནས་མཇུག་བསྡོམས་གནང་རོགས་ཞེས་ཞུ་གི་ཡིན། ད་རིང་འདི་ལ་ནི་མང་གཙོའི་དུས་དྲན་དང་ང་ཚོ་སྔ་དྲོ་ལ་ཕེབས་པའི་གི་ཨ་ནི་གོང་ལ་བཞུགས་ཀྱི་མཛད་གཙོ་རྣམ་པ་དང་ཨ་ནི་གཤམ་ལ་བཞུགས་ཀྱི་ཨ་ནི་མི་མང་ལྷན་རྒྱས་ཆ་ཚང་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་རིང་ང་ཚོ་གི་དྲི་བ་དྲིས་ལན་གྱི་མཛད་རིམ་འདི་ད་རང་འདི་ནས་མཇུག་བསྡུ་ཡ་ཡིན། སྤྱིར་བཏང་གི་བྱས་ན་ད་ལྟ་གི་ང་ཚོ་ག་རེ་ཟེར་དགོས་རེད། མང་གཙོའི་དུས་དྲན་འདི་ལ་མི་མང་དེ་ང་ཚོ་གལ་ཆེ་བརྩིས་ནས་སྤྱིར་བཏང་གི་དྲི་བ་དྲིས་ལན་དེ་ཆུ་ཚོད་1་མ་གཞི་བཞག་ཡོད་མ་རེད། ཨ་ནི་ང་ཚོ་ངོས་ནས་ད་ལན་དེ་ནང་ཁུལ་གྲོས་བསྡུར་བྱས་རྗེས་ཆུ་ཚོད་ཕྱེད་ཀ་ཅིག་མར་ནར་བྱས་ནས་ཆུ་ཚོད་1་དང་ཕྱེད་ཀ་མི་མང་ལ་གོ་སྐབས་ཕུལ་ཡོད་ཟེར་ཞུ་ཡ་ཡིན། ད་ལྟ་ ལྟ་གི་འོག་ལ་ནི་དྲི་བ་གནང་མཁན་རེད། སོ་སོ་གི་འགན་རང་འཁུར་བྱས་ནི་ལྷག་བསམ་རྣམ་དག་བྱས་སོ་སོ་གི་བསམ་ཚུལ་འདོན་པ་དང་། ཡང་མིན་ན་ད་ལྟ་གི་ང་ཚོ་80ཐམ་པ་ནི་རྒྱུན་ལས་རྣམ་པ་རེད། ཨ་ནི་གོང་ལ་ཞིག་གི་སྤྱི་འཐུས་རེད། ཨ་ནི་གི་དོན་ག་ས་མཁན་རིན་པོ་ཆེ་རེད། ཨ་ནི་འདི་དོན་གཅོད་རེད། དེ་ཚོ་གང་གི་ཐད་ལ་ཡང་སོ་སོ་གི་ལྷག་བསམ་རྣམ་དག་བྱས་ནས་བསམ་ཚུལ་འདོན་པ་དང་ནི་དྲི་བ་དང་འདོན་པ་དེ་ཚོ་ཆ་ཚང་ལོ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གཞན་པའི་གཅིག་དེ་ནི་བཀའ་ལན་གནང་མཁན་གྱི་ས་ནས་ན་ཡང་གསལ་བོ་དང་ཡང་དག་པ། ང་རང་རང་གིས་འདི་ནས་ཉན་པ་ཡིན་ན་ཡང་ད་དངོས་གནས་དེ་ཏག་ཏག་ཅིག་ཆགས་སོང་བསམ་བསམ་འདུག་དེ་འདྲ་གི་འདི་ག་ས་བཀའ་ལན་གནང་སོང་། དེ་གཅིག་དེ་ནི་རྣམ་པ་ཚང་མ་ལོ་ལ་ནི་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། ཨ་ནི་གཞན་པ་གཅིག་དེ་ནི་ད་ལྟ་སྒང་ལ་ནི་འདི་བཀའ་ལན་གནང་མཁན་ཆ་ཚང་གི་རེད། ནི་ད་ད་རེས་ནང་འདི་ང་ཚོ་མང་གཙོ་ཐེངས་56པ་དེ་ཆགས་བསྡད་པ་རེད། མི་མང་གི་ས་ནས་ནི་ཧ་ལས་ཀྱི་ཉུང་ཉུང་རེད་གསུང་གི་འདུག་ང་རང་འདྲ་བོ་ཡིན་ན་ད་རེས་ཐོག་མ་དང་པོ་ཡིན། དེ་འདི་ལ་མ་རེད། ང་རང་འདྲ་བོ་ནས་ཉུང་ཉུང་རོ་ཞིག་མཐོང་གི་འདུག་མི་6000གི་ནང་ལོགས་ལ་འདི་འདྲ་ཟིག་མ་ཞིག་མེད་ན་ཧ་ལས་ཀྱི་ཉུང་ཉུང་རེད་བསམ་གི་འདུག་དེ་ཅི་ལས་ནས་གོང་སྒང་ལ་ནི་ད་ལྟ་གི་རྣམ་པ་འདི་ཚོ་གི་མ་ནི་འབོད་སྐུལ་ཞུ་གི་འདུག་འོག་ལ་ནི་བསམ་ཚུལ་གཏོང་མཁན་ཚོ་གི་ཡ་ནི་ད་རེས་མི་ཉུང་དྲགས་ཤག་ཅིག་མ་ནི་མང་རུ་གཏང་དགོས་འདུག་ཟེར་བསམ་ཚུལ་ཞུ་གི་འདུག་ཨ་ནི་བསམ་ཚུལ་གང་ཡོད་པ་དེ་ནི་ད་ལྟ་མི་མང་རྣམ་པ་ཚོ་འདི་ནས་མར་ཕེབས་དེ་ནི་སོ་སོ་གི་གྲོང་པ་ཁྱིམ་མཚེས་རེད། ཨ་ནི་སོ་སོ་གི་ཕ་མ་སྤུན་ཀྱག་ཡིན་ན་རེད། གྲོགས་པོ་གྲོགས་མོ་ཡིན་ན་རེད། ཆ་ཚང་ལོ་ལ་ནི་འབོད་སྐུལ་ཞུ་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་།